ཀྱིས། འགྲོ་བ་ཐམས་ཅད་སངས་རྒྱས་སུ་གོ་འཕང་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ནི་ང་ཚོ་དུས་བཞིའི་ཕུང་པོ་འདི་འགོ་བཙུགས་རེད་བ། འགོ་བཙུགས་རེད། དུས་བཞིའི་ཕུང་པོའི་དུས་བྱས་ལབ་དགོས་རྒྱུ་མཚན་འདི་ང་ཚོ་ཁ་སང་བཤད་ཚར་རེད་བ། འགྲོ་ཚར་བ་རེད། འགྲོ་ཚར་བ། ཨོ་ལེ། ད་དེ་ནས་མར་སྡེ་ཚན་གཉིས་ཕྱེ་སྟེ་སྤྱིར་བཏང་དུས་བཞིའི་ཕུང་པོ་སྡེ་ཚན་གསུམ་ཕྱེ་ཡོད་ཁ་སང་ཞུས་ཡིན་པ། དུས་བཞིའི་ཕུང་པོ་ལ་ཡང་སྡེ་ཚན་གསུམ་ཕྱེ་དེ་དང་དངོས་པོ་ལ་སྡེ་ཚན་གསུམ་ཕྱེ་གཉིས་གཅིག་པ་རེད། དུས་བཞིའི་ཕུང་པོ་སྡེ་ཚན་གསུམ་ཕྱེ་དེ་གཟུགས་ཀྱི་སྡེ་ཚན་གཅིག་བྱས། ཨ་ནི་ཤེས་པའི་སྡེ་ཚན་གཅིག་བྱས། ལྡན་མིན་འདུ་བྱེད་ཀྱི་སྡེ་ཚན་གཅིག་བྱས་ནས་གསུམ་བཤད་དགོས་ཀྱི་ཡོད་དེ། ད་ལྟ་དེ་ལ་ཡང་གཟུགས་ཀྱི་སྡེ་ཚན་དེ་ཟུར་དུ་བཤད་པ་ཡིན་ཙང་དེ་དུས་བཞིའི་ཕུང་པོ་ནང་བཤད་མ་དགོས་པ་བྱས། ད་ཤེས་པའི་སྡེ་ཚན་ནང་ནས་རྣམ་པར་ཤེས་པ་གཙོ་བོ་གི་རིགས་དེ་ཚོ་དེ་ནང་བཤད་མ་དགོས་པ་བྱས། དེ་ཟུར་དུ་བཤད་ཡོད་རེད། དེ་ནས་ད་དེ་ལྷག་པ་དེ་ག་རེ་སེམས་བྱུང་གི་རིགས། རྣམ་པར་ཤེས་པ་གཙོ་བོ་དེ་ག་དེ་མ་ཡིན་པ། ཨ་ནི་འཁོར་སེམས་བྱུང་གི་རིགས་དེ་ག་དེ་སྡེ་ཚན་གཅིག་བྱས། ཨ་ནི་ལྡན་མིན་འདུ་བྱེད་ལ་སྡེ་ཚན་གཅིག་བྱས་པ་རེད་རོ། ད་འཁོར་སེམས་བྱུང་གི་རིགས་ཀྱི་ནང་ནས་འདི་བཤད་མ་དགོས་རོ། ཚོར་བ་དང་འདུ་ཤེས་གཉིས་བཤད་མ་དགོས་བྱས། ཁོ་རང་གཉིས་ཟུར་དུ་བཤད་པ་ཡིན་ཙང་བྱས། ད་འདི་བྱས། ད་སེམས་བྱུང་གི་སྡེ་ཚན་ནང་ནས་སེམས་བྱུང་འདི་ག་དེ་ང་ཚོ་ད་རེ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 ་མཚན་ཉིད་དང་ངོ་བོ་དང་དབྱེ་བ་དེ་ག་དེ་ང་ཚོ་བཤད་ཐུབ་མ་ལ་དེ་དུས་ལྟ་བ་ཅིག་མ་རེད་བ། ད་དེ་རྡོག་རྡོག་འདྲ་བོ་ཅིག་དོན་བསྡུ་འདྲ་བོ་ཅིག་བཤད་པ་ཡིན་ན་སྔོན་ལ་ཡང་སེམས་དང་སེམས་བྱུང་ལབ་ཡག་གི་རིགས་དེ་ཚོ་ཅིག་རོབ་ཅིག་གོ་ཚོད་ན་བྱ་བ། ད་སེམས་ཤེས་པ་དེ་སེམས་བྱུང་གི་རིགས་དེ་ཚོ་རེད། སེམས་བྱུང་ལ་ཡང་མངོན་པ་ཀུན་བཏུས་ལས་51བཤད་བསྡད་པ་དང་། མཛོད་ནང་ལ་ཡང་46། དེ་ནས་འདུལ་བ་ཕྲན་ཚེགས་ལ་24། ད་མཛོད་ནང་ལ་གསུངས་བསྡད་པའི་46དང་མངོན་པ་ཀུན་བཏུས་ནང་གསུངས་བསྡད་པའི་51གཉིས་བར་ལ་ཁྱད་པར་ཞེ་དྲག་མེད་པ་བྱས། ད་འདུལ་བ་ཕྲན་ཚེགས་ལས་གསུངས་པའི་24དེ་མངོན་པ་མཛོད་དང་ཀུན་བཏུས་གཉིས་ཀ་དང་གྲངས་ཀ་རྩི་སྟངས་དཔེ་མི་འདྲ་བ་24ཅིག་རེད། བྱས་ཙང་དེ་གྲངས་ཀ་ཡར་བསྡོམས་བསྡོམས་རྒྱག་དུས་70་70་དེ་ནང་བཞིན་རེད་འདུག་ཨ། དེ་སྤྱིར་བཏང་ད་གཞུང་གི་ནང་ལ་ཡ། ནང་པའི་གཞུང་གི་ནང་ནས་སེམས་བྱུང་ངོས་འཛིན་བྱེད་སྟངས་དེ་70ཙམ་ཞིག་ཡོང་གི་འདུག་ཨ། ད་ནམ་རྒྱུན་ང་རང་ཚོ་རྒྱུན་ལྡན་མི་ཚེའི་ནང་ལ་ཡ་སེམས་བྱུང་སྐྱེ་སྟངས་བྱས་པ་ཡིན་ན་70ཙམ་ཚད་ཀྱི་མེད་ཡོད་ཀྱི་མ་རེད་བྱས། ཨོ་ད་དེ་ག་དེ་70ཡིན་ན་དེ་50ཡིན་ན་དེ་ཆ་ཚང་རེ་རེ་ནས་ཞུས་མ་དགོས་བྱས། ད་སྤྱིའི་དོན་བསྡུ་འདྲ་བོ་ཅིག་སེམས་དང་སེམས་བྱུང་། སེམས་བྱུང་ལབ་དགོས་རྒྱུ་མཚན་དང་ཨ་ནི་སེམས་ལབ་དགོས་རྒྱུ་མཚན། ཁོ་གཉིས་བར་ལ་ཁྱད་པར་ཡོད་རེད། འོ་དེ་རོབ་ཙམ་ཞུས་ན་བྱས་ད། ད་གཞུང་ནང་གསུངས་པའི་མཚན་ཉིད་ཆ་བཞག་པ་ཡིན་ན་དབྱིག་མཐའ་ནང་གསུངས་པ་ནང་བཞིན་རེད་བ། དབྱིག་མཐའ་ནང་ལ་ཡ། དེ་གསུངས་པ། དབྱིག་མཐའ། དེ་ལ་དོན་མཐོང་རྣམ་པར་ཤེས། འདིའི་ཁྱད་པར་སེམས་ལས་བྱུང་། རྣམ་པར་ཤེས་པ་ལབ་ཡ་དེ་དོན་གྱི་ངོ་བོ་ཙམ་མཐོང་བ་དེ་ལ་ཡང་རྣམ་པར་ཤེས་པ་ལབ་ཀྱི་རེད་ཅེས། དོན་གྱི་ངོ་བོ་དེའི་ཁྱད་ཆོས་མཐོང་བ་དེ། དེའི་ཁྱད་པར་མཐོང་བ་དེ་དེ་ལ་སེམས་ལས་བྱུང་བ་ཟེར་གྱི་རེད་ཅེས། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་དེ། ད་དེ་མ་ཁོ་ནམ་རྒྱུན་གཞུང་ལ་མཚན་ཉིད་མ་རིང་པོ་བཟོས་པ་ཆ་བཞག་ན་དེ་རང་ཡུལ་གྱི་ངོ་བོ་རང་སྟོབས་ཀྱིས་མཐོང་བའི་ཆ་ནས་བཞག་པ། སེམས་དང་རྣམ་པར་ཤེས་པ་ལ་དེ་ཡུལ་ག་རེ་ཡིན་ནའི་རེད། ཡུལ་དེ་ལ་ཡང་ང་ཚོ་ད་མང་ཆེ་དཔེ་བཞག་དུས་གཟུགས་ཅན་གྱི་དཔེ་བཞག་དུས་ཡོད་རེད། ཡུལ་ལ་ཡང་སོ་སོའི་མིག་གིས་མཐོང་བའི་ཡུལ་ཡིན་རེད། ཨམ་ཅོག་གིས་ཐོས་པའི་ཡུལ་ཡིན་རེད། ཡང་མིག་གིས་མཐོང་བ་དང་ཨམ་ཅོག་མཐོང་བ་སོགས་མ་ཡིན་པ། བསམ་བློའི་ནང་ལ་ཡང་ཅིག་ཡང་འཆར་བསྡད་པའི་འདྲ་ཡོད་རེད་བ། ཡུལ་ག་རེ་ཡིན་ནའི་ཡུལ་ཁོ་རང་རང་གི་ངོ་བོ་དེ། ངོ་བོ་དེ་མཐོང་གི་རེད་མ་གཏོགས་ཁྱད་ཆོས་དེ་གས་དེ་མ་མཐོང་བ་བྱས། རེད་བ། དཔེར་ན་ཡུལ་དེ་ལ་ཡང་ང་རང་ཚོ་མདུན་ལ་ཡོད་བསྡད་མཁན་གྱི་ཀམ་པུ་ཊར་དེ། ཡོད་རེད་བ། དེ་གློག་ཀླད་དེ་ང་ཚོ་མིག་གིས་མཐོང་ཡག་གི་ཡུལ་རེད། ད་དེ་ལ་ཡང་ཁྱད་ཆོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་མིག་འདི་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ཕ་གིའི་གློག་ཀླད་འདི་མཐོང་ཙམ་མ་གཏོགས་འདིའི་ཁྱད་ཆོས་འདི་གི་འདི་ལ་ཞིབ་འཇུག་བྱེད་ཀྱི་མེད་རེད། ད་ཁྱད་ཆོས་འདི་གི་མགོ་ཚོས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད་ལབ་ན། ཤེས་ཀྱི་ཡོད་རེད་ལབ་ན་ཤེས་ཀྱི་ཡོད་རེད། ད་ཤེས་ལུགས་ཤེས་སྟངས་འདི་ཡང་མིག་ཁོ་རང་གི་རང་གི་ནུས་པ་གི་ཐོག་ནས་མིག་གི་ཤེས་པ་དེ་མཉམ་དུ་འཁོར་སེམས་བྱུང་གཞན་དག་མེད་པ་ཡིན་ན། ཨ་ནི་ཁྱད་ཆོས་དེ་ག་དེ་ཤེས་ཐུབ་ཀྱི་ཡོད་མ་རེད། ད་ཁྱད་ཆོས་དེ་ག་དེ་མིག་གིས་ཤེས་ཡ་དེ་ག་རེ་ལབ་ན་འཁོར་སེམས་བྱུང་གཞན་དག་དེ་ག་དེ་ཐོག་ཕྱིན། བྱས་ཡོང་དུས་མིག་གིས་ཕ་གིའི་གློག་ཀླད་ཡིན་ནའི་རེད། མེ་ཏོག་ཡིན་ནའི་རེད། གང་ཡིན་ནའི་ཁོ་མཐོང་ཙམ་ད་ག་རང་རེད། ད་འདིར་མེ་ཏོག་དེ་ལ་ཁྱད་ཆོས་ཚོན་མདོག་འདྲ་མ་འདྲ་ཡོད་རེད། བཟོ་ལྟ་འདྲ་མ་འདྲ་ཡོད་རེད། ད་འདི་ལས་ཁྱད་ཆོས་དེ་གཏིང་ཟབ་འགྲོ་བ་ཡིན་ན། མེ་ཏོག་ཁྱད་ཆོས་མི་རྟག་པ་ཡོད་རེད། མེ་ཏོག་དེ་ཉིད་ཀྱི་ཁྱད་ཆོས་དེ་ལ་ཡང་བདག་མེད་པ་ཡོད་རེད། མང་པོ་ཡོད་རེད་བ། ད་དེ་ཁྱད་ཆོས་དེ་གི་ཆ་ཚང་ཤེས་པ་བྱེད་མཁན་དེ་སེམས་བྱུང་དེ་གི་བྱེད་ཀྱི་ཡོད་རེད། བྱས་ཙང་ད་ཡུལ་གྱི་ཁྱད་པར་རང་སྟོབས་ཀྱིས་མཐོང་བའི་ཆ་ནས་བཞག་པ། སེམས་བྱུང་དེ་ལ་ཡང་ཡུལ་ག་རེ་ཡིན་ནའི་ཁོ་རང་གི་ཁྱད་ཆོས་དེ་ཨ་ནི་མཐོང་བའི་ཆ་ནས་མཐོང་བ་བྱེད་མཁན་དེ་ལ་ཡང་སེམས་བྱུང་བྱས། ཡུལ་ག་རེ་ཡིན་ནའི་ཁོ་རང་གི་ངོ་བོ་གཅིག་པུ་མ་གཏོགས་ཁྱད་ཆོས་མཐོང་བ་མ་མཐོང་བ་ཞིག་ངོ་བོ་དང་པོ་མཐོང་བ་བྱེད་མཁན་དེ་ལ་ཡང་ཨ་ནི་སེམས། སེམས་དང་སེམས་བྱུང་ཁྱད་པར་དེ་རེད་བ། ད་འདིའི་དོན་དཔེའི་སྟེང་ནས་གོ་སླ་རུ་བཏང་བ་ཡིན་ན་ལ་རེད། མེ་ཏོག་མཐོང་བའི་མིག་གི་ཤེས་པ་དེས་མེ་ཏོག་རང་གི་ངོ་བོ་ཙམ་མཐོང་བ་ལས། དེ་གཟུགས་མཛེས་མི་མཛེས། མེ་ཏོག་དེ་སྙིང་རྗེ་པོ་འདུག་ལབ་ཡ་དེ་མིག་གིས་ག་རེ་བྱེད་ཀྱི་ཡོད་རེད། དང་པོ་དེ་ལ་མིག་གིས་མེ་ཏོག་མཐོང་གི་ཡོད་རེད། མེ་ཏོག་མཐོང་བ་ཙམ་དག་རེད། ད་མེ་ཏོག་མཐོང་བ་དང་མཉམ་དུ་ད་མིག་གི་ཤེས་པ་དེ་མཉམ་དུ་སེམས་བྱུང་མང་པོ་ཡོད་རེད་བ། མིག་གི་ཤེས་པ་དེ་མཉམ་དུ་སེམས་བྱུང་མང་པོ་ལབ་ནས་འདི་རེད་བ། མིག་གི་ཤེས་པ་དེ་གི་ལས་ཀ་བྱེད་སྟངས་མང་པོ་ཡོད་རེད་བ། རེད་བ། བྱས་ཙང་མིག་གི་ཤེས་པ་གཙོ་བོ་དེ་གིས་མེ་ཏོག་རྡོག་རྡོག་དེ་མཐོང་བ་བྱས། ད་འདིའི་ནང་ནས་མིག་གི་ཤེས་པའི་ཆ་གཅིག་ག་རེ་ཅིག་ཡོད་ལབ་ན། མེ་ཏོག་འདི་མཛེས་པོ་འདུག་མཛེས་པོ་མི་འདུག་ལབ་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་འདི་ལ་རེག་པ་ལབ་ཡོད་རེད་བ། འདི་མིག་གི་ཤེས་པའི་ཆ་གཅིག་རེད་དེ། འདི་ལ་མིང་ག་རེ་བཏགས་རེད། རེག་པ་ལབ་རེད། ད་འདི་སེམས་བྱུང་འཁོར་སེམས་བྱུང་། མིག་གི་ཤེས་པའི་དང་པོ་མེ་ཏོག་དེ་མ་མཐོང་བ་ཡིན་ན་འདིའི་བསམ་བློ་དེ་སླེབས་སྟངས་ཡོད་མ་རེད། སྙིང་རྗེ་པོ་འདུག་སྙིང་རྗེ་པོ་མི་འདུག་ལབ་ཡག་བསམ་བློ་དེ་སླེབས་སྟངས་ཡོད་མ་རེད་བ། ད་དེ་སྙིང་རྗེ་པོ་འདུག་མི་འདུག་བསམ་བློ་དེ་སླེབས་ཡ་ལ་གནས་དང་པོ་དེ་ལ་མིག་གི་ཤེས་པས་མཐོང་། མཐོང་བའི་རྗེས་ལ་ཡང་ཨ་ནི་འགྲེལ་བཤད་རྒྱག་གི་འདུག་སེམས་ལས་བྱུང་བ་ལབ་ཡ་དོན་ཚན་དེ་རེད། མིག་གི་ཤེས་པའི་རྗེས་ལ་ཡང་ཨ་ནི་གཞི་ནས་འདི་མཛེས་མི་མཛེས་འགྲེལ་བཤད་རྒྱག་དེ་ལ་ཡང་རེག་པ་ཟེར་ནི། མཛེས་མི་མཛེས་ལ་མེ་ཏོག་དེ་སྙིང་རྗེ་པོ་ལ་བརྟེན་ནས་ཨ་ནི་གང་ཟག་རང་ཉིད་ལ་ཡང་བདེ་བའི་བདེ་བ་བདེ་སྣང་འདྲ་པོ་ཞིག་བྱས། ཡང་གང་ཟག་རང་ཉིད་ལ་ཡང་ཅིག་ག་ལབ་དགོས་རེད། སྐྱིད་པོ་ཅིག་ལས་འདི་ལ་ཡང་ཚོར་བ་ཟེར་མིང་བཏགས་པ། ཚོར་བ་དེ་འདྲའི་དེ་ག་དེ་ད་ཚོར་བ་དང་རེག་པ་དེ་ག་དེ་སེམས་བྱུང་། འདི་མིག་གི་ཤེས་པ་མཉམ་དུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་ག་བཤད་རོགས། ད་ཡང་གཟུགས་མཛེས་མི་མཛེས་དེ་ཤིང་སྡོང་མ་ཡིན་པར་མེ་ཏོག་རང་ཡིན་པའི་འགྲེལ་བཤད་གང་ཡང་བྱེད་ཀྱི་མེད་ཅེས། ད་མིག་གི་ཤེས་པ་དེ་གིས་མེ་ཏོག་མཐོང་ཡོང་དུས་ཁོ་མེ་ཏོག་མཐོང་བ་རེད་མ་གཏོགས་མེ་ཏོག་དེ་སྙིང་རྗེ་པོ་འདུག་མི་འདུག་འགྲེལ་བཤད་རྒྱག་གི་ཡོད་མ་རེད། མེ་ཏོག་དེ་ཤིང་སྡོང་མ་རེད་ཤག་མེ་ཏོག་རང་རེད་ཤག་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་མ་རེད། མེ་ཏོག་དེ་ལ་བརྟེན་པའི་གི་དགའ་སྣང་དེ་འདྲའི་གང་ཡང་བྱེད་ཀྱི་ཡོད་མ་རེད། མིག་གི་ཤེས་པ་དེ་མེ་ཏོག་མཐོང་ཙམ་རེད་ད། ད་མེ་ཏོག་མཐོང་བའི་རྗེས་ལ་ཡ། ཨོ་ད་དེ་མེ་ཏོག་དེ་སྙིང་རྗེ་པོ་འདུག་མེ་ཏོག་དེ་སྙིང་རྗེ་པོ་མི་འདུག་འོ་དེ་ལ་ཡ་འགྲེལ་བཤད་ཡིན་སེམས་བྱུང་རེག་པ་ལབ་ཡིན། ད་དེ་སེམས་བྱུང་རེག་པ་ལབ་ཡིན་ཟེར་བ། ད་དེ་མེ་ཏོག་མཐོང་བའི་རྗེས་ལ་ཟེར་བ། ཨ་ནི་དེ་ཤིང་སྡོང་མ་རེད་མེ་ཏོག་རང་རེད་ལབ་འགྲེལ་བཤད་རྒྱག་འདུ་ཤེས་ལབ་ཡིན། མིག་གི་ཤེས་པ་དང་མཉམ་དུ་ཡོད་བསྡད་པའི་འདུ་ཤེས་དེ། རེད་བ། མིག་གི་ཤེས་པ་དང་མཉམ་དུ་ཡོད་བསྡད་པའི་འདུ་ཤེས་དེ་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་མེ་ཏོག་རང་རེད་ཤག་ཤིང་སྡོང་རེད་མི་འདུག་ཤིང་སྡོང་མ་ཡིན་པ་ལས་ལོགས་སུ་མེ་ཏོག་རང་ཡིན་པ་རེད། འདུ་ཤེས་དེ་གིས། ད་མིག་གི་ཤེས་པ་འདི་གིས་འགྲེལ་བཤད་རྒྱག་གི་ཡོད་མ་རེད། འདུ་ཤེས་འདི་གིས་འགྲེལ་བཤད་རྒྱག་པ་ལ་བརྟེན་ནས་ཨ་ནི་མིག་གི་ཤེས་པས་ཧ་གོ་གི་ཡོད། ད་ལྟ་མིག་གི་ཤེས་པས་འོ་འདི་མེ་ཏོག་རེད་ཤག་ལབ་ཤེས་ཀྱི་ཡོད་རེད། མིག་གི་ཤེས་པས་འདི་མེ་ཏོག་རེད་ཤག་ལབ་ཤེས་ཡ་དེ་ག་འདྲ་ཤེས་པ་རེད་ན་འདུ་ཤེས་འདི་གིས་འགྲེལ་བཤད་རྒྱག་པ་ལ་བརྟེན་ནས་ཤེས་པ་རེད་བ། མིག་གི་ཤེས་པས་འདི་སྙིང་རྗེ་པོ་རེད་ཤག་ལབ་ཤེས་ཀྱི་ཡོད་རེད་དེ་ཤེས་ཡ་དེ་ག་འདྲ་ཤེས་པ་རེད་ན་རེག་པ་འདི་གིས་འགྲེལ་བཤད་རྒྱག་པ་ལ་བརྟེན་ནས་ཤེས་པ་རེད། ད་མིག་གི་ཤེས་པ་འདིའི་མཉམ་དུ་རེག་པ་དང་འདུ་ཤེས་གཉིས་དེ་མེད་པ་ཡིན་ན། ཨ་ནི། འདུག་བྱས་ནས་ཕ་གིར་ལྐུགས་པ་ལྷ་ཐོབ་པ་ནང་བཞིན་འཐོམ་བསྡད་མཁན་འདྲ་བོ་ཆགས་ཀྱི་རེད་མ་གཏོགས་དེར་ཟུར་དུ་འགྲེལ་བཤད་རྒྱག་མཁན་དེ་ཡོད་མ་རེད། སྙིང་རྗེ་པོ་རེད་མ་རེད་དང་ དེ་མེ་ཏོག་རང་རེད་མ་རེད་དང་དེ་འདྲས་ཀྱི་དེ་ལ་བརྟེན་པའི་ཚོར་བ་སླེབས་དེ་འདྲས་ག་གེ་ཡོད་མ་རེད། བྱས་ཙང་སེམས་གཅིག་ལ་ཡ་དེ་གའི་དེ་རེག་པ་དང་ཀུན་འགྲོ་ལྔ་ལ་ཡ་བྱུང་ན་ཚོར་བ་དང་འདུ་ཤེས་དེ་གའི་ཚང་དགོས་ཡ་དེ། འོ་དེ་བྱས། ད་སེམས་བྱུང་གཞན་མེད་ན་མིག་གི་ཤེས་པ་ཁོ་རང་རང་གི་ཁྱད་ཆོས་དེ་ཚོ་ཚང་མ་མཐོང་ཐུབ་ཀྱི་མ་རེད་བྱས། མིག་གི་ཤེས་པ་མེད་ན་རེག་པ་དང་འདུ་ཤེས་ཀྱི་ཁྱད་ཆོས་དེ་གའི་དེ་མཐོང་ཐུབ་ཀྱི་མ་རེད་བྱས། རེད་བ། དེ་ལ་སེམས་དང་སེམས་བྱུང་གི་འབྲེལ་བ་བྱེད་སྟངས་དེ། རེད་བ། སེམས་དང་སེམས་བྱུང་གི་འབྲེལ་བ་བྱེད་སྟངས་དེ་ལ་ཡང་། གཙོ་བོ་དང་འཁོར་ལབ་ཀྱི་རེད་བ། གཙོ་བོ་དང་འཁོར་གྱི་འབྲེལ་བ་འདྲ་བོ་ཞིག་བཞག་གི་འདུག་བ། གཙོ་བོ་དང་འཁོར་ལབ་དུས་གཙོ་བོ་གི་ལས་ཀ་ག་རེ་ཡིན་ནའི་འདི་འགོ་བཙུགས་བཀའ་བཏང་། བཀའ་བཏང་བ་བྱས་ལ་ཨ་ནི་འཁོར་འདི་ག་འདི་ཕར་འགྲོ་ཅིག་ལས་ཀ་བྱེད་ཟེར་བ། དེ་ནང་བཞིན་གཙོ་བོ་མིག་གི་རྣམ་པར་ཤེས་པ་དེ་གིས་ཕ་གིའི་མི་མེ་ཏོག་ཅིག་མཐོང་། མེ་ཏོག་མཐོང་བ་ལ་བརྟེན་ནས་ཨ་ནི་འཁོར་སེམས་བྱུང་འདི་གིས་རེག་པ་དང་ཚོར་བ་དང་འདུ་ཤེས་འདི་ཚོ་གིས་ཨ་ནི་ཇི་སོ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 འི་ལས་ཀ་བྱེད་ཀྱི་འདུ་ཤེས་བརྒྱབ་ནས་ཨ་ནི་དོན་དག་རྡོག་རྡོག་ཆ་ཚང་ཅིག་འཛོམས་ཡོང་དུས་ཨ་ནི་ཕ་གིའི་མེ་ཏོག་རེད་ཤག་སྙིང་རྗེ་པོ་རེད་ཤག་འདི་ལ་བརྟེན་ནས་ཚོར་བ་སྐྱིད་པོ་འདུག་ཨ་ནི་འོ་འདི་གའི་དེ་ཚང་མ་སླེབས་ཡ་དེ། ཁོ་རྣམ་པར་ཤེས་པ་མཉམ་དུ་སེམས་བྱུང་མང་པོ་རིགས་མང་པོ་ཅིག་གིས་ལས་ཀ་མཉམ་དུ་བྱེད་ཀྱི་ཡོད་ཙང་དེ་ཤེས་མ་རེད་ལ་ཡིན་པ། བྱས་ཙང་གཙོ་བོ་དང་འཁོར་གྱི་འབྲེལ་བ་འདྲ་བོ་ཅིག་བཞག་ཡོད་དོ། ད་དེ་ང་ཚོ་མིག་གི་ཤེས་པ་དེ་གཙོ་བོ་ལ་ཤེས་པ་ལ་བཞག་ཨ་ནི་ཀུན་འགྲོ་ལྔ་དེ་འཁོར་སེམས་བྱུང་ལ་བཞག་པའི་གི་འགྲེལ་བཤད་འདྲ་བོ་ཞིག་ཡང་ཡིད་ཀྱི་ཤེས་པ་དེ་ཁོ་གཙོ་བོ་ལ་བཞག་རོ། ཡིད་ཀྱི་རྟོག་པ་གཙོ་བོ་ལ་བཞག་ཨ་ནི་གཞན་དག་ཚོ་འགྲེལ་བཤད་རྒྱབ་སྟངས་དེ་ཡང་འདི་འདྲ་ཞིག་ཡོད་རེད། ཡིད་ཀྱི་རྟོག་པ། སངས་རྒྱས་ཀྱི་སྐུ་ཞིག་སྣང་བ་འཆར་བ་ན་ས། སངས་རྒྱས་ཐུགས་བསམ་བློ་བཏང་ཡོང་དུས་བསམ་བློའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་སྐུ་ཞིག་ཤར་ཡོང་བ། ད་སངས་རྒྱས་ཀྱི་སྐུ་ཤར་ཡོང་ཡག་གི་སྣང་བ་དེ་ཡུལ་དེ་རེད། ཡུལ་ཅན་དེ་ག་རེ་ལབ་ན་སྣང་བ་ཤར་མཁན་གྱི་རྟོག་པ་དེ་རེད། རྟོག་པ་དེ་ཡུལ་ཅན་བྱས། དེ་ལ་སངས་རྒྱས་ཀྱི་སྐུ་སྣང་བ་ཤར་བསྡད་པ་དེ་ཡུལ་རེད། དེ་བཞིན་ཡུལ་ཅན་རྟོག་པ་དེ་ཡིད་ཀྱི་ཤེས་པ་རེད། གཙོ་བོ་སེམས་རེད། ད་སྐུ་སྣང་ཙམ་དེ་ལས། ཡིད་ཀྱི་ཤེས་པ་རྟོག་པ་འདི་གིས་སྐུ་སྣང་བ་ཙམ་རེད་མ་གཏོགས་འདི་སྐྱབས་ཡུལ་རེད་དམ་མ་རེད། འདི་དབང་ཕྱུག་གི་སྐུ་མ་ཡིན་པ་སངས་རྒྱས་ཀྱི་སྐུ་རང་ཡིན་པ་དང་། འོ་འདི་གས་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད་ཅེས། ད་འདི་སྐྱབས་ཡུལ་རེད་དམ་མ་རེད་ལབ་ཡ་དེ་ཡིད་ཀྱི་རྟོག་པ་འདི་དང་མཉམ་དུ་ཡོད་མཁན་གྱི་དད་པ་དེ་གིས། ཁོ་ལ་ཡང་དེ་སྐུ་དེ་ལ་དམིགས་པའི་རྩ་ཆེན་པོ་མཐོང་དེ་དག་སྣང་ཞིག་འདུ་ཤེས་དེ་གིས་དེ། འདུ་ཤེས་དེ་གིས་ག་རེ་འགྲེལ་བཤད་རྒྱབ་རེད། དེ་སངས་རྒྱས་ཀྱི་སྐུ་རང་རེད། དབང་ཕྱུག་གི་སྐུ་མ་རེད། དེ་རྩ་ཆེན་པོ་རེད་ལ་འགྲེལ་བཤད་རྒྱབ་རོགས། དེ་ལ་བརྟེན་ནས་དད་པས་དེ་གི་སྐྱབས་ཡུལ་ཡིན་པ་ཅིག་འོ་དེ་ལ་དག་སྣང་ལས། འོ་ད་དེ་འདྲ་བྱས་ན་འདུ་ཤེས་དང་དད་པ་དང་དེ་ཚོ་གིས། ཡིད་ཀྱི་ཤེས་པ་དེ་ལ་ཡང་འགྲེལ་བཤད་ཐོས་པ་བརྒྱབ་ཡོང་དུས་ཨ་ནི་སངས་རྒྱས་ཀྱི་སྐུ་དེ་རྩ་ཆེན་པོ་ཆགས་ཡ་དང་སངས་རྒྱས་ཀྱི་སྐུ་དེ་ཨ་ནི་རྩ་ཆེན་པོ་ཡིན་པ་དང་དེ་སྐྱབས་ཡུལ་ཡིན་པ་དེ་གས་དེ་ཆ་ཚང་ངོས་འཛིན་ལས་ཡ་དང་སེམས་ལ་ཡ་ཚོར་བ་ལས་ཡ་དང་དེ་ལ་བརྟེན་པའི་གི་བདེ་སྡུག་ལས་ཡ་དང་ཨ་ནི་བདེ་སྡུག་དེ་ལ་བརྟེན་པའི་གི་ཨ་ནི་ག་ལབ་དགོས་རེད། སོ་སོའི་མྱོང་བ་ལས་ཡ་དང་དེ་གས་དེ་ཚང་མ་སེམས་བྱུང་དེ་གས་དེ་གི་སངས་རྒྱས་སྐུ་ཡིད་ཀྱི་ཤེས་པ་དེ་ལ་སངས་རྒྱས་ཀྱི་སྐུ་འགྲེལ་བཤད་རྒྱབ་པ་དེ་ལ་སླེབས་འདུག་འོ་འདི་མི་འདྲ་ར་བ་ཞིག་རེད་ད། སེམས་དང་སེམས་བྱུང་གི་འགྲེལ་བཤད་རྒྱབ་སྟངས་ཤིག་ད་ལྟ་ཡོངས་འཛིན་རིན་པོ་ཆེ་གིས་ཨ་མདའ་འདིའི་ག་ས་སེམས་སེམས་བྱུང་རྣམ་གཞག་བློ་གསལ་མགུལ་རྒྱན་ནང་ལ་ཡང་དེ་འདྲས་གསུངས་ཡོད་རེད། དཔེ་དེ་འདྲས་བཞག་ཡོད་རེད། སེམས་དང་སེམས་བྱུང་གཉིས་ཀྱི་ལས་ཀ་བྱེད་སྟངས་དཔེ་རེད་ད། སེམས་དང་སེམས་བྱུང་གཉིས་མཉམ་དུ་ལས་ཀ་བྱེད་སྟངས། དེ་ཡང་གསལ་བར་བཤད་ན། ཡུལ་གཟུགས་ལྟ་བུ་ཞིག་ལ། གོང་ལ་ཡང་འདི་དྲན་པ་སྐྱེས་པའི་ཚེ་འདི་ད་ག་དང་དྲང་ན་དྲན་པའི་ཕྱིར་རོ། ཡུལ་གཟུགས་ལྟ་བུ་ཞིག་ལ་དྲན་པ་སྐྱེས་པའི་ཚེ། གཙོ་བོ་སེམས་དང་། ཡིད་འཁོར་དྲན་པ་གཉིས་ཡུལ་གཟུགས་ལ་དམིགས་པ་མཚུངས་རེད། དྲན་པ་ལ་ཡང་འདི་སེམས་བྱུང་བྱས། ཡུལ་གཟུགས་མཐོང་མཁན་གྱི་ཡུལ་གཟུགས་མཐོང་མཁན་གྱི་མིག་ཤེས་པ་དེ་སེམས་བྱས། དྲན་པ་དེ་སེམས་བྱུང་བྱས། སེམས་དང་སེམས་བྱུང་གཉིས་ཀ་དྲན་པ་དང་མིག་རྣམ་པར་ཤེས་པ་གཉིས་ཀ་གཟུགས་ལ་ལྟ་བ་མཚུངས་པ་རེད། མིག་གཉིས་ཀ་གཟུགས་ལ་ལྟ་བ་མཚུངས་པ་རེད་དེ། སོ་སོར་འཇོག་པ་ནི། སོ་སོར་བཞག་ཡ་དེ་ག་རེ་བཞག་ལབ་ན། ཡུལ་གཟུགས་ཀྱི་ངོ་བོ་ཙམ་རེག་པ་དེ་ལ་སེམས། ཡུལ་གཟུགས་ཀྱི་ངོ་བོ་ཙམ་མཐོང་བ་དེ། གཟུགས་ཙམ་མཐོང་བ་དེ་ལ་ཡང་སེམས་ལབ་རེད། ད་འདིར་དྲན་པ་གི་སྐད་ཆ་མི་འདུག་ཨ། སེམས་དེ་གི་སྐད་ཆ་ག་རེ་ཞིག་ལས་ག་རེ་ཞིག་འདུག་ཡུལ་གཟུགས་མཐོང་བ་རེད་ད། སེམས་ལབ་ན་ད་མིག་གི་རྣམ་པར་ཤེས་པ་དེ་ལ་ཡང་མིག་གི་རྣམ་པར་ཤེས་པ་དེ་ཡུལ་གཟུགས་མཐོང་བ་རེད་བ། ཡུལ་གཟུགས་མཐོང་བ་རེད་མ་གཏོགས་འདི་ལས་ལྷག་པའི་གི་དྲན་ཅིག་མ་བརྗེད་པ་བྱེད་ཡ་དང་དྲན་པ་ནང་ཉར་དེ་སྐད་ཆ་ཡོད་མ་རེད་ད། ད་མཐོང་བ་ལ་བརྟེན་ནས་སླར་མི་བརྗེད་པར་བྱེད་པའི། སླར་མི་བརྗེད་པར་བྱེད་པའི་བྱེད་ལས་ཀྱི་ཆ་ནས་དྲན་པ་ཞེས་བརྗོད། ད་ཡུལ་གཟུགས་མཐོང་མཁན་གྱི་ཤེས་པ་ཁོ་རང་ལ་ཡང་ལས་ཀ་ཆ་གཅིག་ག་རེ་ཡོད་ལབ་ན་རྗེས་མ་ཡང་བསྐྱར་དྲན་མ་བརྗེད་པ་བྱས་ནས་ཡང་བསྐྱར་དྲན་བཅུག་ཡས་ལས་ཀ་ཅིག་བྱེད་ཡོད་རེད། བྱས་ན་མ་བརྗེད་པ་བྱས་ནས་ཡང་བསྐྱར་དྲན་བཅུག་ཡས་ཀྱི་ལས་ཀ་བྱས་ཏེ། ཤེས་པ་དེ་ཡུལ་གཟུགས་མཐོང་བ་ལ་བརྟེན་ནས་སླེབས་པ་རེད། དེ་ཙང་ཤེས་པ་དེ་ཡུལ་གཟུགས་མཐོང་བ་ཙམ་དེ་ལ་ཡང་སེམས་བྱེད། སླར་མ་བརྗེད་པ་བྱས་ནས་ཡང་བསྐྱར་དྲན་བཅུག་མཁན་དེ་ལ་ཡང་དྲན་པ་ཟེར་མིང་བཏགས་པ་རེད། ཡིན་ནའི་འདི་སེམས་ཀྱི་ལས་ཀ་ཅིག་རེད། ཡིན་གྱི། ཀ་བུམ་ལྟར་ངོ་བོ་སོ་སོ་ཡོད་པ་ནི་མ་ཡིན་ནོ་ཞེས་གསུངས་ཤིང་། མུ་གེ་བསམ་གཏན་རྒྱ་མཚོའི་བློ་གསལ་རིགས་སྒོའི་ནང་དེ་འདྲས་གསུངས་ཡོད་རེད། སྒོ་ལྔའི་རྣམ་ཤེས་ཀྱི་འཁོར། སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་ཀུན་འགྲོ་ལྔ་དང་། སྒོ་ལྔའི་རྣམ་ཤེས་ཧ་གོ་བ། སྒོ་ལྔའི་རྣམ་ཤེས་ཧ་གོ་བ། ཡིད་ཀྱི་ཤེས་པ་ཕར་ཕུད་པའི་མིག་ནས་རྣ། སྣ་ལྕེ་ལུས་ཡིད་སྣ་དེ་གའི་དེ་ལ་དབང་པོ་ལྔ་ལབ་ཡོད་དུས་དང་སྒོ་ལྔའི་ཤེས་པ་ལབ་ཡོད་དུས་དང་ཨ་ནི་འཇུག་ཤེས་ལབ་ཡོད་དུས་གཅིག་པ་རེད་བ། སྒོ་ལྔའི་ཤེས་པའི་འཁོར་དུ་ཀུན་འགྲོ་ལྔ་དང་རྟོག་དཔྱོད་གཉིས་ལས་གཞན་སེམས་བྱུང་མེད། སེམས་བྱུང་འགྱོད་པ་དང་རྩ་ཉོན་དྲུག་དང་ཉེ་ཉོན་རྟོག་བཅས། ཉེ་ཉོན་20་ལ་རྟོག་བཅས་ཁྱབ་པ། ཡུལ་ངེས་ལྔ་དང་དགེ་བ་11་དང་གཞན་འགྱུར་གཉིས་ཀྱང་དྲན་རྟོག་ཅན་ཡིན་པས་སྒོ་ལྔའི་ཤེས་པ་ལ་རྟོག་བཅས་དང་དྲན་རྟོག་ཅན་མེད། ད་དེ་བྱེད་ཡོང་དུས། སེམས་བྱུང་51་གི་ནང་ནས། སྒོ་ལྔའི་ཤེས་པ་དེ་མཉམ་དུ་འགྲོ་མཁན་སེམས་བྱུང་དེ་ཀུན་འགྲོ་ལྔ་དེ་ཡིན་པ་བྱས། ཀུན་འགྲོ་ལྔ་དེ་སེམས་ཐམས་ཅད་ཀྱི་འཁོར་དུ་འགྲོ་གི་ཡོད་ཙང་སྒོ་ལྔའི་ཤེས་པའི་འཁོར་དུ་འགྲོ་གི་རེད། རྟོག་པའི་འཁོར་དུ་འགྲོ་གི་རེད། རྟོག་མེད་འཁོར་དུ་འགྲོ་གི་རེད་བ། ཀུན་འགྲོ་ལྔ་དེ་ཡིན་པ་བྱས། ད་ཀུན་འགྲོ་ལྔ་དེ་ལ་སྒང་ལ་ཡང་རྟོག་པ་དང་དཔྱོད་པ་གཉིས་བརྒྱབ་ནས་དེ་ཚོ་བདུན་མ་གཏོགས། སྒོ་ལྔའི་ཤེས་པའི་འཁོར་དུ་འགྲོ་མཁན་སེམས་བྱུང་བདུན་མ་གཏོགས་ཡོད་མ་རེད་གསུངས། སེམས་བྱུང་གཞན་དག་གི་རིགས་ཚང་མ་མང་ཆེ་རྟོག་པའི་རིགས་སུ་གྱུར་པ་རེད། རྟོག་པ། དྲན་པ་ལ་དཔེར་ན་དྲན་པ་ལབ་ཡ་དེ་རྟོག་པ་རེད་བ། དྲན་པ་ལབ་ཡ་དེ་ཡུལ་ཐོག་ཁའི་དངོས་སུ་མཐོང་བའི་སྐད་ཆ་མ་རེད་བ། ཡུལ་སྔར་མཐོང་བཞག་པ་དེ་མ་བརྗེད་པ་ཅིག་སེམས་ལ་བཞག་འདི་ཡང་བསྐྱར་དྲན་པ་དང་དྲན་པ་ལབ་ཡོད་བ། དེ་ལ་རྟོག་པ་རེད། ཁོ་དྲན་ཡ་གི་ཡུལ་དེ་དངོས་སུ་ཡོད་ནའི་རེད་མེད་ནའི་རེད། དྲན་བསྡད་པ། ཡུལ་དེ་དྲན་བསྡད་པ། ད་དྲན་ཡ་གི་ཡུལ་དེ་ཁོ་སྣང་བ་དེ་རེད་མ་གཏོགས་དངོས་སུ་མཐོང་བསྡད་ཡ་གི་དེབ་དང་གང་ཡིན་དེ་མ་རེད་བ། བྱས་ཙང་སྣང་བ་དེ་མཐོང་བསྡད་ཡ་དེ་རྟོག་པ་ལ་རེད་བ། བྱས་ཙང་སེམས་བྱུང་གི་རིགས་གཞན་དག་ད་མང་ཆེ་འདི་རེད། ས་རྟོག་པའི་རིགས་ཡིན་དུས། ཨ་ནི་སྒོ་ལྔའི་ཤེས་པ་དེ་གའི་ཚང་མ་མངོན་སུམ་རེད། སྒོ་ལྔའི་ཤེས་པ་མངོན་སུམ་ཡིན་དུས་དེ་མཉམ་དུ་དེ་གའི་དེ་ཡོང་མ་རེད་ཁ་ས། སེམས་བྱུང་གཞན་དག་དེ་གའི་དེ་ཡོང་མ་རེད། ཀུན་འགྲོ་ལྔ་དང་རྟོག་དཔྱོད་གཉིས་མ་གཏོགས་ཡོང་མ་རེད། འོ་དེ་གསུང་གི་འདུག་ད་རྒྱུ་མཚན་དེ་ག་ལ་ན་རྟོག་པ་ཡིན་པའི་རྒྱུ་མཚན་རེད། རྟོག་བཅས་དང་དྲན་རྟོག་ཅན་ཡིན་པའི་ཕྱིར་ལ་དེ། གང་ཅི་གང་ལྟར་ཡང་ནི་རྟོག་པ་ཡིན་པའི་རྒྱུ་མཚན་གྱིས། སེམས་བྱུང་གཞན་དག་དེ་གའི་དེ་སྒོ་ལྔའི་ཤེས་པའི་འཁོར་དུ་འགྲོ་མ་རེད་ཅེས། རྟོག་པའི་རིགས་ཡིན་ཙང་། སྒོ་ལྔའི་ཤེས་པའི་འཁོར་དུ་འགྲོ་མཁན་དེ་ཀུན་འགྲོ་ལྔ་དང་རྟོག་དཔྱོད་གཉིས་བདུན་མ་གཏོགས་ཡོད་མ་རེད། འོ་དེ་འདི་འདྲ་ཞིག་གསུངས་འདུག་ད་འདུ་ཤེས་དེ་རྟོག་པ་རེད་རང་རེད་ལབ་ཡ་མི་འདུག་ཨ། ཀུན་འགྲོ་ལྔ་ནང་འདུ་ཤེས་ཡོད། འདུ་ཤེས་དེ་དཔེར་ན་ཕ་གི་ག་འདི་མེ་ཏོག་རེད། འདི་དམར་མོ་རེད། འདི་སེར་པོ་རེད་ལབ་ནས། དེ་བཞིན་ཀྱང་འདི་སེམས་ནང་ལོགས་ཀྱི་ཡིད་ཀྱི་ཤེས་པ་གཅིག་པོ་བསམ་བློ་བཏང་མྱོང་མི་འདུག་ཨ། མིག་གི་ཤེས་པའི་འདུ་ཤེས་དེ་གས་འདི་འགྲེལ་བཤད་རྒྱག་གི་ཡོད་དོ། ད་འདི་ཏག་ཏག་ཅིག་ང་ཚོ་ངོས་འཛིན་ཐུབ་མི་འདུག་འོ་དེ་རེད། ད་གང་ལྟར་ས་སེམས་ལ་སེམས་བྱུང་ཞེས་མིང་སོ་སོ་ནས་བཏགས་རུང་ས། རེད་བ། སེམས་དེ་ལ་རྣམ་པར་ཤེས་པ་དྲུག་དང་སེམས་བྱུང་དེ་ལ་51་ལ་ནི། ད་སེམས་བྱུང་དང་སེམས་ལ་ནི་སོ་སོའི་མིང་བཏགས་པ་རེད། བཏགས་པ་ནང་བཞིན་ཐ་སྙད་སོ་སོ་ནས་བཞག་སོ། དོན་གྱི་ངོ་བོ་ཙམ་མཐོང་བ་དེ་ལ་ཡང་སེམས་བྱེད། ངོ་བོ་དེའི་ཁྱད་ཆོས་རིགས་མང་པོ་དེ་གི་མཐོང་བ་དེ་ལ་སེམས་བྱུང་། འོ་དེ་ཐ་སྙད་བཞག་སོ། ཡིན་ནའི་གོ་བ་ལེན་སྟངས་དེ་ལ་ཡང་དེ་འདྲ་ལེན་རྒྱུ་ཡོད་མ་རེད། སེམས་བྱུང་འདི་སེམས་ལས་ལོགས་སུ་དང་ངོ་བོ་ཐ་དད་ཡོད་པ་འདི་གོ་ནི་མ་རེད། སེམས་དང་སེམས་བྱུང་གཉིས་མཚན་ཉིད་ཁ་ཁ་བཞག་སོང་། སེམས་དང་སེམས་བྱུང་མིང་ཡང་ཁ་ཁ་རེད། ད་མིང་ཁ་ཁ་དང་མཚན་ཉིད་ཁ་ཁ་བཞག་པ་ནང་བཞིན་གྱི་སེམས་དང་སེམས་བྱུང་གཉིས་རྦད་ཀ་བ་དང་བུམ་པ་ནང་བཞིན་གྱི་རྦད་ཁ་ཁ་རེད་པས། ཤིང་དང་མེ་ཏོག་ནང་བཞིན་གྱི་རྦད་ཁ་ཁ་རེད་པས་ལབ་ན་དེ་མ་རེད། དེ་འདྲའི་གོ་བ་ལེན་རྒྱུ་ཡོད་མ་རེད་ཟེར། དེ་ལ་ག་རེ་ལབ་ཡིན་ལབ་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་སྐད་ཆ་རེད། ངོ་བོ་གཅིག་རེད། ད་སེམས་སེམས་བྱུང་ལ་ནི་མིང་ཁ་ཁ་བཏགས་རེད། བྱས་ཙང་ལྡོག་པ་ཐ་དད་ཆགས། ང་ཚོ་གི་དོན་དག་ལ་ངོ་བོ་གཅིག་རེད། རེད་བ། ཡང་ན་སེམས་བྱུང་རྣམས་སེམས་ཀྱི་བྱེད་ལས་མི་འདྲ་བ་ཙམ་ཡིན། ད་དཔེ་བཞག་པ་ཡིན་ན། དཔེར་ན་གདོང་པ་གཅིག་ལ་དགའ་སྡུག་གི་རྣམ་འགྱུར་མི་འདྲ་བ་སྟོན་པའི་སྐབས་ལ་ཁོང་ཁྲོ་ཟ་བ་དེ་སྐྱིད་པོ་བྱུང་འདུག་ཟེར་བ་དང་། རེད་བ། མི་དེ་གདོང་པ་དྲག་པོ་སྟོན་པའི་གདོང་པ་རྣམ་འགྱུར་དྲག་པོ་སྟོན་པའི་སྐབས་ལ་ཡ། མི་དེ་ཁོང་ཁྲོ་ཟ་ཤག་གདོང་པ་རྣམ་འགྱུར་དཔེ་ཚེ་གད་མོ་ཚེ་ཚེ་སྟོན་པའི་སྐབས་ལ་མི་དེ་སྐྱིད་པོ་བྱུང་ཤག་ཡིན་རྒྱུ་གདོང་པ་ད་ག་རང་རེད་བ། གདོང་པ་ད་ག་རང་རེད། ད་གདོང་པ་དེ་བྱེད་ལས་དེ་ཏོག་ཙམ་དྲག་པོ་སྟོན་པ་རེད། བྱས་ཙང་ཁོང་ཁྲོ་ཟ་ཤག་ལབ་ཡ་སྐད་ཆ་དེ་རེད། གདོང་པ་དེ་ཏོག་ཙམ་གད་མོ་ཚུགས་ཚུགས་ཤིག་སྣང་བ་སྐྱིད་པོའི་རྣམ་འགྱུར་སྟོན། དེ་ནི་སྐྱིད་པོ་བྱུང་ཤག་སྐྱིད་པོ་བྱུང་ཤག་ལབ་ཡ་དེ་དང་ཁོང་ཁྲོ་ཟ་ཤག་ལབ་ཡ་གཉིས་དེ་ཁྱད་པར་ག་འདྲ་ཕྱེ་སོང་། གདོང་པ་དེ་གི་རྣམ་འགྱུར་ལ་བལྟས་ནས་ཁ་ཁ་ཕྱེ་སོང་ཨ། ད་རྣམ་འགྱུར་མི་འདྲ་བ་གཉིས་སྟོན་མཁན་གྱི་གདོང་པ་དེ་མི་འདྲ་བ་གཉིས་ཡོད་རེད་པས་ལབ་ན། ཡོད་མ་རེད། རྣམ་འགྱུར་མི་འདྲ་བ་གཉིས་སྟོན་མཁན་གདོང་པ་མི་འདྲ་བ་གཉིས་ཡོད་མ་རེད། གདོང་པ་གཅིག་རང་རེད། གདོང་པ་གཅིག་དེ་གི་རྣམ་འགྱུར་མི་འདྲ་བ་གཉིས་སྟོན་པ་ཡིན་ཙང་དེ་ལ་བརྟེན་ནས་ཁོང་ཁྲོ་ཟ་ཤག་དང་སྐྱིད་པོ་བྱུང་ཤག་ལབ་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ནི་སེམས་ཁོ་རང་དང་སེམས་བྱུང་ངོ་བོ་གཅིག་རེད། གདོང་པ་གཅིག་ནང་བཞིན་གྱི་ནི་ངོ་བོ་གཅིག་རེད་དེ། སེམས་བྱུང་དེ་གི་རྣམ་འགྱུར་མི་འདྲ་བ་ནང་བཞིན་བྱས། བ། ཁོ་རང་ཕ་གི་ཡུལ་གྱི་ཁྱད་ཆོས་མང་པོ་ཅིག་ཡུལ་གྱི་ཁྱད་ཆོས་མང་པོ་ཅིག་སོ་སོ་སོ་ནས་རིག་འགྲོ་བ་ཡིན་ཙང་། ཡུལ་གྱི་ཁྱད་ཆོས་རིག་མཁན་འདི་གའི་དེ་ལ་ཡ་སེམས་བྱུང་ལ་མིང་བཏགས་པ་རེད་མ་གཏོགས་དོན་དག་དངོས་པོའི་གནས་ཚུལ་ལ་ཡ་སེམས་ཁོ་རང་རང་གི་བྱེད་ལས་མི་འདྲ་བ་ཅིག་སེམས་ཁོ་རང་རང་གི་རྣམ་འགྱུར་མི་འདྲ་བ་ཅིག་རེད་བ། སེམས་དེ་ག་རང་གི་བྱེད་ལས་མི་འདྲ་བ་ཅིག་ཆགས་བསྡད་རེད། སེམས་དེ་ག་རང་གི་བྱེད་ལས་མི་འདྲ་བ་དཔེར་ན། སེམས་འདི་གི་མིག་གི་ཤེས་པ་འདི་གིས་མེ་ཏོག་མཐོང་། མེ་ཏོག་མཐོང་འདི་མེ་ཏོག་རེད་ཤག་ལབ་མཁན་འདི་སེམས་ཁོ་རང་གི་ཆ་གཅིག་སེམས་ཁོ་རང་གི་འདི་མིག་གི་ཤེས་པ་ཁོ་རང་གི་བྱེད་ལས་མི་འདྲ་བ་ཅིག་དེ་ལ་ཡང་མིང་འདི་སེམས་བྱུང་ཟེར་མིང་བཏགས། རེད་བ། བྱས་ཙང་བྱེད་ལས་མི་འདྲ་བ་མང་པོ་ཡོད་པ་ཧ་གོ་ཡ་ཆེད་དུ་སེམས་བྱུང་ཟེར་ནས་མིང་བཏགས་པ། བྱས་ཙང་བྱེད་ལས་གཅིག་མ་གཏོགས་མེད་ན་ཕ་གི་མཐོང་བ་ད་ག་རང་གི་བྱེད་ལས་ད་ག་རང་མིག་གི་ཤེས་པའི་བྱེད་ལས་ཡིན་ན་ནི་ཨ་ནི་དེར་སེམས་བྱུང་ལབ་ཡ་དེ་མིང་བཏགས་དགོས་ཀྱི་ཡོད་མ་རེད། དེ་གི་བྱ་བ་ཆ་ཚང་རྫོགས་ཀྱི་ཡོད་ན། མིག་གིས་ཕ་གི་མཐོང་བ་ཙམ་གྱིས། མཐོང་བའི་བྱ་བ་ཆ་ཚང་རྫོགས་ཀྱི་ཡོད་པ། མཐོང་བའི་བྱ་བ་ཆ་ཚང་རྫོགས་པ་ལ་མཐོང་བ་ནང་བཞིན་གྱི་ཕ་གི་ག་རེ་ཡིན་མིན་ངོས་འཛིན་ཐུབ་ཡ་དང་ངོས་འཛིན་ཐུབ་པ་ནང་བཞིན་གྱི་ཕ་གི་ག་རེ་ཡིན་མིན་ལ་བརྟེན་པའི་ཚོར་བ་སླེབས་ཐུབ་ཡ་དང་དེ་འདྲའི་ཆ་ཚང་ཅིག་ཡོང་བ་ལ། ཨ་ནི་སེམས་འདི་གི་ལས་ཀ་མང་པོ་ཅིག་བྱེད་དགོས་ཡོད་རེད། སྤྱིར་སེམས་འདི་གི་ལས་ཀ་རེ་རེ་བྱེད་སྟངས་མི་འདྲ་བ་རེ་རེ་ལ་ཡ་མིང་མི་འདྲ་བ་རེ་རེ་ད་འདི་ག་དེ་ལ་སེམས་བྱུང་ཟེར་ལབ་རེད། དོན་དག་དངོས་པོའི་གནས་ཚུལ་ལ་ཁོ་སེམས་དང་ངོ་བོ་གཅིག་པ་རེད། བྱེད་ལས་རྣམ་འགྱུར་མི་འདྲ་བ་དང་གདོང་པ་རྣམ་འགྱུར་མི་འདྲ་བ་གཉིས་བཞག་ནས་བྱས་རེད་ལབ་ནས། ཡང་ན་ས་མི་གཅིག་ལས་ཁུངས་ལ་ཡོད་པའི་སྐབས་ལས་བྱེད་པ་ཟེར། འཛིན་གྲྭར་ཡོད་དུས་དགེ་རྒན་ཟེར། ནང་ལ་ཡོད་པའི་སྐབས་ལ་པཱ་ལགས་ཞེས། ཞེས་མི་གཅིག་ལས་ཀ་བྱེད་སྟངས་མི་འདྲ་བའི་ཆ་ནས་མིང་སོ་སོར་བཏགས་པ་ལས་དོན་ལ་མི་གཅིག་རང་ཡིན་པ་གོ་བ་ལེན་དགོས། འོ་འདི་ལ་ག་རེ་ལབ་ཀྱི་ཡོད་རེད་གཞུང་ནས། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་གྱི་རེད། འོ། ཁོ་ལས་བྱེད་པ་ལབ་ཡ་དེ་དང་དགེ་རྒན་ལབ་ཡ་མིང་གཉིས་ཀྱི་ཁ་ཁ་རེད་དོ། ལས་བྱེད་པ་ལབ་ཡ་དེ་དང་དགེ་རྒན་ལབ་ཡ་མིང་གཉིས་ཁ་ཁ་བཏགས་དགོས་ཡ་རྒྱུ་མཚན་དེ་ཁོ་བྱ་ལས་མི་འདྲ་བ་གཉིས་ཡོད་རེད་བ། ཡིན་ནའི་ལས་བྱེད་ལས་ཁུངས་འགྲོ་དུས་ལས་བྱེད་བྱེད་མཁན་གྱི་མི་དེ་དང་ཨ་ནི་འཛིན་གྲྭར་འགྲོ་ནས་དགེ་རྒན་གྱི་བྱེད་མཁན་གྱི་མིང་དེ་དང་ཨ་ནི་ནང་ལ་པཱ་ལགས་ཀྱི་མིང་བྱེད་མཁན་མི་གསུམ་དེ་མི་གསུམ་མི་འདྲ་བ་གསུམ་རེད་མི་འདུག་མི་གཅིག་རང་གཅིག་རེད་དོ། མི་གཅིག་རང་གཅིག་ལ་མིང་མི་འདྲ་བ་གསུམ་བཏགས་ཟེར། མི་གཅིག་རང་གཅིག་ལ་མིང་མི་འདྲ་བ་གསུམ་བཏགས་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན་མི་ད་ག་རང་གིས་ལས་ཀ་མི་འདྲ་བ་གསུམ་བྱེད་པ་ཡིན་ཙང་མིང་མི་འདྲ་བ་གསུམ་བཏགས་རེད། ངོས་འཛིན་མི་འདྲ་བ་གསུམ་ལས་རེད། དོན་དག་དངོས་པོའི་གནས་ཚུལ་ལ་མི་ཁོ་རང་གི་མི་ཁོ་རང་རང་རེད་བ། འོ་དེ་ནང་བཞིན་བྱས་ནས་སེམས་ཁོ་རང་རང་གི་ལས་ཀ་བྱེད་སྟངས་མི་འདྲ་བ་ཅིག་ཆ་ཅིག་ལ་ཡང་སེམས་བྱུང་ཟེར་ལབ་རེད། རེད་བ། ང་ཚོས་གཙོ་བོ་དང་འཁོར་ལབ་དུས་ཡང་དེ་གོ་ཐུབ་ཡག་གི་ཚིག་ཅིག་ཡོད་རེད། གཙོ་བོ་དང་འཁོར་ལབ་དུས་གཙོ་བོ་ལབ་དུས་ཡར་ཟེར་བ་དེ་མ་གི་བཀའ་བཏང་མཁན་འདྲ་བོ་ཅིག་བྱས། འཁོར་ལབ་དུས་མ་གི་བ་དེ་བ་ལས་ཀ་བྱེད་མཁན་འདྲ་བོ་ཅིག་ཡིན་དུས་ཁོ་གཉིས་ཁ་ཁ་ཡིན་པའི་གི་ཚོར་སྣང་ཞིག་སླེབས་ཡོང་བ། གཙོ་བོ་དང་འཁོར་ལབ་དུས་ཁ་ཁ་ཡིན་པའི་ཚོར་སྣང་ཞིག་སླེབས་ཡོང་བ། ད་སེམས་དང་སེམས་བྱུང་སྐད་ཆ་བཤད་ཡོང་དུས་སེམས་དེ་ལ་གཙོ་བོ་ལབ་ཀྱི་ཡོད་རེད། སེམས་བྱུང་དེ་ལ་འཁོར་ལབ་ཀྱི་ཡོད་རེད། འོ་དེ་འདྲའི་ང་ཚོའི་བསམ་བློ་འཁོར་བ་ནང་བཞིན་བྱས་གཙོ་བོ་དང་འཁོར་གྱི་ཁ་ཁ་གི་བསམ་བློ་དེ་འཁོར་གྱི་མི་འདུག་ཨ། གཙོ་བོ་དང་འཁོར་ལབ་དུས་སེམས་དེ་གི་དང་པོ་མཐོང་བ་བྱས་ནས་ཨ་ནི་དེ་ནས་གཞི་ནས་སེམས་དེ་གི་ལས་ཀ་མང་པོ་ཞིག་འགོ་ཚུགས་ཀྱི་འདུག་ཨ། དང་པོ་མཐོང་བ་བྱེད་ཀྱི་བྱེད་པ། དེ་ལ་ཡང་སེམས་ལ་མིང་བཏགས། གཙོ་བོ་མཐོང་བ་བྱེད་མཁན་དང་པོ་མཐོང་བ་བྱེད་མཁན་དེ་ལ་སེམས་ལ་མིང་བཏགས། དེ་ནས་གཞི་ནས་ལས་ཀ་མང་པོ་དེ་གའི་དེ་མཉམ་དུ་བྱེད་ཡ་དེ་གའི་དེ་ལ་ཡང་སེམས་བྱུང་ལ་མིང་བཏགས། ཁོ་བྱེད་ལས་མི་འདྲ་བའི་ཆ་ནས། རེད་བ། རྣམ་འགྱུར་མི་འདྲ་བའི་ཆ་ནས། ཨ་ནི་རེད་མ་གཏོགས་དོན་ལ་ཡང་སེམས་དང་སེམས་བྱུང་ངོ་བོ་ཁ་ཁ་ཡོད་མ་རེད། ངོ་བོ་ཁ་ཁ་ཡོད་མ་རེད། ད་ཡིན་ནའི་འདི་འདྲ་ཅིག་ཡོད་རེད་བ། བྱེད་ལས་མ་འདྲ་བ་མང་པོ་ཡོད་པའི་ནང་ནས་བྱེད་ལས་ཁ་ཤས་རྦད་ཁོ་རང་ང་ཚོས་དེ་སྤང་དགོས་ཡ་རིགས་དེ་ནི་མང་པོ་ཡོད་རེད་བ། དཔེར་ན། སེམས་ཀྱི་བྱེད་ལས་དེ་ལ་ཉོན་མོངས་ཀྱི་བྱེད་ལས་མང་པོ་ཡོད་རེད་བ། ཆགས་པ་ལབ་ཡ་དེ་དང་། ཁོང་ཁྲོ་ལབ་ཡ་དེ་དང་གཏི་མུག་ལབ་ཡ་དེ་ཚོ་སེམས་བྱུང་རེད། སེམས་ཀྱི་བྱེད་ལས་མི་འདྲ་བ་ཅིག་རེད། ད་འདི་གའི་དེ་སེམས་ཁོ་རང་དང་རྦད་ཁ་ཁ་བཟོ་དགོས་ཡ་ཅིག་རེད་བ། ངོ་བོ་གཅིག་པ་རེད་དེ། ངོ་བོ་གཅིག་པ་རེད་ད་ནི་ད་དེ་ཁ་དབྱེ་བ་ཕྱེ་ཡ་མེད་མཁན་དེ་མ་ཁོ་གཉིས་ཁ་ཁ་བཟོ་ཡ་ཡོད་ད་དེ། དེ་གའི་དེ་ནི་མར་བཏོན་བྱས། ཉོན་མོངས་རིགས་དང་བདག་འཛིན་གྱི་རིགས་དེ་གའི་དེ་མར་བཏོན་བྱས། ད་བདག་འཛིན་འདི་སེམས་བྱུང་རེད་དམ་མ་རེད། ད་འདི་སྐད་ཅིག་ད་འདི་གའི་དེ་མར་ཉོན་མོངས་རིགས་འདི་གའི་དེ་མར་བཏོན་བྱས་རེད་བ། ཨ་ནི་ཁོ་སྤང་དགོས་ཡ་དང་། ཡང་སེམས་ཁོ་རང་མཉམ་དུ་སེམས་བྱུང་རིགས་མང་པོ་ཅིག་མཉམ་དུ་བཞག་བྱས་དེ་གའི་ངོ་བོ་གཞན་དག་བསྒྱུར་དགོས་ཡ་དང་དེ་འདྲའི་རིགས་དེ་འདྲའི་ཅིག་མང་པོ་འདུག་ད་ལྟ་ཡང་ཉིད་འོ་དེ་བསམ་བློ་བཏང་དགོས་རེད། སེམས་དང་སེམས་བྱུང་ལ་དེ་རྦད་དེ་ངོ་བོ་ད་དེ་སྤྱི་ཡོངས་ཀྱི་གྲུབ་མཐའ་སྤྱི་ཡོངས་ཀྱི་ཁས་ལེན་སྟངས་རེད། འདི་ནང་པ་སངས་རྒྱས་པའི་ནང་ལ་ཡང་སེམས་དང་སེམས་བྱུང་ངོ་བོ་ཐ་དད་ཁས་ལེན་མཁན་ཡོད་རེད། འོ་ད་དེ་ང་ཚོ་དེ་སེམས་དང་སེམས་བྱུང་གི་སྡེ་ཚན་འདི་བྱས་རེད་བ། སེམས་ལབ་ན་ག་རེ་ལབ་ཀྱི་ཡོད་རེད། སེམས་བྱུང་ལབ་ན་ག་རེ་ཞིག་ལབ་ཀྱི་ཡོད། གཅིག་བྱས། ཨ་ནི་སེམས་དང་སེམས་བྱུང་གཉིས་ཀྱི་མིང་སོ་སོ་བཏགས་དགོས་པའི་གི་མ་གཞི་ཅིག་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། གཉིས་བྱས་རེད་བ། ཨ་ནི་ལས་ཀ་སོ་སོ་ནས་ཕྱེ་བ་ནང་བཞིན་བྱས་ནས་སེམས་དང་སེམས་བྱུང་རྦད་ཐ་དད་དང་ཁ་ཁ་རེད་ལབ་ན། མ་ཡིན་པ་དེ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན། འོ་འདི་གསུམ་འདི་རྡོག་རྡོག་འདི་བློར་ངེས་དགོས། ད་ལྟ་འདི་སྐད་སྒང་ལ་ཡང་བསྐྱར་བསམ་བློ་བཏང་བ་ཡིན་ན་དེ་ཞིག་གོ་ཚོད་མ་རེད། ད་འདི་ནས་སྡེ་ཚན་གཉིས་པ་དེ་ལྡན་མིན་འདུ་བྱེད། རེད་བ། ལྡན་པ་མ་ཡིན་པའི་འདུ་བྱེད། རིགས་ལུགས་ལྟར་ན་ལྡན་ལྡན་མ་ལྡན་ལབ་དེ། ལྡན་པ་དང་མ་ལྡན་པ་ལབ་དེ་ཡོད་དང་མེད་ཀྱི་སྐད་ཆ་རེད་བ། ཁོ་ལ་ལག་པ་ལྡན་ཤག་ལབ་དུས་ཁོ་ལ་ལག་པ་ཡོད་པ་རེད་ལབ་ཡོད། ཁོ་ལ་ལག་པ་མི་ལྡན་པ་རེད་ལབ་དུས་ཁོ་ལ་ལག་པ་མི་འདུག་ལབ་ཡོད་རེད། ད་ཡོད་པ་དང་མེད་པའི་སྐད་ཆ་དང་ལྡན་དང་མི་ལྡན། ལྡན་དང་མི་ལྡན་གྱི་སྐད་ཆ་དེ་རེད། དེ་ལ་ལྡན་པ་མ་ཡིན་པའི་འདུ་བྱེད་ལབ་ཀྱི་འདུག་བ། ལྡན་པ་མ་ཡིན་པའི་འདུ་བྱེད་ལབ་ཡོང་དུས། ད་ག་རེ་ལྡན་ཡོད་མ་རེད། ལབ་ཡོད། འདུ་བྱེད་ཡིན་པ་འདུ་བྱེད་ཅིག་འདུག་འདུ་བྱེད་དེ་ལ་ག་རེ་ཚང་མི་འདུག་ལབ་པ་ད། གཅིག་ཚང་མི་འདུག་ལབ་པ་ད། ག་འདྲས་མ་ཚང་མཁན་གྱི་འདུ་བྱེད་དེ་རེད་ཤག་དེ་བྱེད་དུས་མ་ལྡན་དེ་གཟུགས་དང་ཤེས་པ་གཉིས། གཟུགས་མེད་པ། ཤེས་པ་ཡང་མི་ལྡན་པ། གཟུགས་དང་ཡང་མི་ལྡན་པའི་འདུ་བྱེད་ཅིག་འདུག་ལབ་ཡོད་ད། འོ་དེ་ལ་ཡང་ལྡན་པ་མ་ཡིན་པའི་འདུ་བྱེད་རེད་ཟེར་ལབ་ཡིན་པ་ཡིན། ཡང་གཞུང་ནས་གསུང་ཡ་ཡོང་དུས་ཡང་སྐབས་རེ་ཡང་འདི་ཡོད་རེད། ལྡན་པ་མ་ཡིན་པ་དེ་ལ་མཚུངས་པར་ལྡན་པ་མ་ཡིན་པ། སེམས་དང་ལྡན་པ་མ་ཡིན་པ་ལ་སྐད་ཆ་བཤད་གཅིག་པུ་ཞིག་རེད། སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད། སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་ལབ་ཡོང་དུས། གཟུགས་དང་མི་ལྡན་པ་དེ་འོ་སེ་བདེ་པོ་ཞིག་སྟོན་གྱི་ཡོད་མ་རེད། ཇི་ལྟར་སེམས་མ་ཡིན་པ་དེ་ལ་ཡང་གཟུགས་དང་ཨ་ནི་སེམས་བྱུང་གཉིས་ཡོད་རེད་དེ། གཟུགས་མ་ཡིན་པ་དེ་འོ་སེ་བདེ་པོ་ཞིག་སྟོན་གྱི་མི་འདུག་དེ་ལས་གཟུགས་དང་གཟུགས་ཤེས་གང་རུང་མ་ལྡན་པའི་འདུ་བྱེད་ལབ་པ་ཡིན་ན། འདུ་བྱེད་ཡིན་པ་གང་ཞིག་ལ་ཡང་གཟུགས་ཡང་མ་ཡིན་ཤེས་པ་ཡང་མ་ཡིན་ཁ་གསལ་པོ་ཞིག་སྟོན་ཡོང་དུས་ཁོ་དེ་ལྡན་མིན་འདུ་བྱེད་ལ་དེ་མགོ་ཚོས་ཡ་ལ་ཡ། གོ་བ་ལེན་ཡ་ལ་ཡག་ག་གཅིག་དེ་ཡག་ག་རེད་ཟེར་བ། བྱས་ཙང་མང་ཆེ་འདྲ་བོ་མཚན་ཉིད་བཞག་ཡ་དེ་ནང་ལ་ཡ། གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད་ཟེར་ལབ་ཀྱི་རེད། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་འདུ་བྱེད། གཟུགས་ཡང་མ་ཡིན་པའི་འདུ་བྱེད་མ་གང་ཞིག་ལ་གཟུགས་ཡང་མ་ཡིན་པ་ཤེས་པ་ཡང་མ་ཡིན་པ་ཟེར་ལབ་ཀྱི་རེད། ད་མཚུངས་ལྡན་མ་ཡིན་པའི་འདུ་བྱེད་སེམས་དང་མི་ལྡན་པའི་འདུ་བྱེད་ལབ་ན། ལྡན་མིན་འདུ་བྱེད་གོ་བ་ཆ་ཚང་ཅིག་ལེན་ཐུབ་ཀྱི་མེད་ཙང་ད་འདི་འདུག་ཟེར་ན་ཡག་མེད་འགྲོ་དྲན་གྱི། མཚན་ཉིད་མང་ང་བཞག་ཡ་དེ་ན་གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད་ཟེར་ལབ་པ། འོ་དེ། ད་གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད་ཀྱི་མགོ་ཚོས་དགོས་གོ་ད་འདི་ག་འདྲ་ཞིག་འདུག་མཚན་གཞི་གཅིག་བཞག་མཚན་གཞི་འདི་གཟུགས་ཡང་མ་ཡིན་པ། ཤེས་པ་ཡང་མ་ཡིན་པ། གཟུགས་དང་ཤེས་པ་མ་རེད་དེ་འདུ་བྱེད་ཡིན་པ། རྒྱུས་བསྐྱེད་པ། སྐད་ཅིག་སྐད་ཅིག་གིས་འཇིག་པ། འདུ་བྱེད་ལ་འདུ་བྱེད་རེད་བ། རྒྱུས་བསྐྱེད་པ། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ། སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་གཅིག་ཡིན་པ། ཡིན་ན་ཡང་གཟུགས་དང་ཤེས་པ་གང་ཡང་མ་ཡིན། ད་འདི་ང་ཚོས་ནམ་རྒྱུན་ཧ་ལམ་བསམ་སྟངས་མ་རེད་བ། ལྡན་མིན་འདུ་བྱེད་རིགས་ཅིག་ཡོད་པ་དེ། ང་ཚོའི་བསམ་བློའི་ནང་མང་ཆེ་འདྲ་པོ་དེ། མིག་དེ་ལས་ཀ་ཤུགས་ཆེ་ཤོས་འདྲ་པོ་ཅིག་ཐོབ་ཀྱི་མིག་དེ་ལས་ཀ་ཤུགས་ཆེ་ཤོས་འདྲ་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་བྱེད་དུས། ལམ་སང་འགྲེལ་བཤད་གང་བརྒྱབ་ཡོང་དུས་ནས། ཚང་མ་གཟུགས་ཡིན་པའི་བསམ་བློ་འཁོར་འགྲོ་ཡ། གཟུགས་ཅན་ཅིག་ཡིན་པའི་བསམ་བློ་འཁོར་འགྲོ་ཡ། གཟུགས་ཅན་གྱི་ནང་ནས་རྡུལ་ཕྲན་བསགས་པའི་གཟུགས་ཅན་ཅིག་ཡིན་པ་བསམ་བློ་འཁོར་འགྲོ་ཡ་དེ། མིག་འདི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་རྟགས་དེ་ཡིན་པ། ད་འདི་མ་ཡིན་པ་དེ། རྡུལ་ཕྲན་བསགས་པའི་གཟུགས་ཅན་མ་ཡིན་པ་དེ་ག་ཚོད་ང་ཚོ་ཡི་གེ་གང་ནས་གཟུགས་11་དང་དེ་གྲངས་ཀ་ཚིག་གི་མང་པོ་ཅིག་དབྱེ་བ་ཕྱེ་སོང་། གཟུགས་ཚང་མ་རྡུལ་ཕྲན་བསགས་པའི་གཟུགས་རེད་མི་འདུག་ཨ་ནི། རྡུལ་ཕྲན་བསགས་པའི་གཟུགས་ལ་ནས་མིག་གིས་མཐོང་བསྡད་པའི་གཟུགས་དེ་རེད་མི་འདུག་གཟུགས་ཚང་མ་མིག་གིས་མཐོང་བསྡད་པའི་གཟུགས་དེ་རེད་མི་འདུག་འོ་དེ་དབྱེ་བ་ཕྱེ་སོང་། ད་ལྡན་མིན་འདུ་བྱེད་ལབ་ན། ད་དེ་ལས་ཀྱང་ང་ཚོ་བསམ་བློ་འཁོར་མྱོང་ཡོད་ད། ད་དེ་འདི་རེད་ག་ས། འགྲིག་གི་འདུག་ད་འདི་མར་ཀློག་ཡིན་ན་ཀློག་མེད་ན་འདི་མ། ད་དུང་ད་གཟུགས་དེ་ལ་ཡ་གཟུགས་ལ་ཁ་ས། འདུ་བྱེད་དེ་ལ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་འདུ་བྱེད་ཅིག་ཡོད་པ་བྱས། དེ་འདྲའི་འདུ་བྱེད་དེ། ད་གྲུབ་མཐའ་སོ་སོའི་སྐད་ཆ་བཤད་སྟངས་བྱས་ན་མི་འདྲ་བ་གཉིས་འདུག་དེ་འདྲའི་འདུ་བྱེད་དེ། ཕར་བཏགས་ཙམ་རེད་ལབ་ཡ་འདྲ་བོ་གཅིག་བྱས། དེ་འདྲའི་འདུ་བྱེད་དེ། ཁོ་ཕ་གིའི་གཟུགས་དང་ཤེས་པ་ལས་ལོགས་སུ་ཡོད་པ་ནང་བཞིན་གྱི་ཁོ་རང་གི་རྫས་གཅིག་ཡོད་རེད་ལབ་གཅིག་བྱས། སྐད་ཆ་གཉིས་ཡོང་འདུག་ཨ། ད་སེམས་ཙམ་པ་ཡན་ཆད་ཀྱི་གྲུབ་མཐའ་དེ་གས་དེ། ལྡན་མིན་འདུ་བྱེད་ལབ་ཡ་གི་འདུ་བྱེད་དེ་ཡོད་རེད། རྒྱུས་བསྐྱེད་པ་རེད། ཡིན་ནའི། གཟུགས་དང་སེམས་ལས་ལོགས་སུ་རྫས་སུ་གྲུབ་པ་ཅིག་ཡོད་མ་རེད། གཟུགས་དང་སེམས་ཀྱི་གནས་སྐབས་དེ་འདྲའི་གི་མ་འདྲ་བ་ཅིག་ལ་བཏགས་བཞག་པའི་ཆོས་ཅིག་རེད། ད་གྲུབ་མཐའ་འོག་མའི་ཕྱི་ཡོང་དུས། འོ་ད་དེ་ལྡན་མིན་འདུ་བྱེད་ལབ་དེ་གཟུགས་དང་ཤེས་པ་ལས་ལོགས་སུ་རྫས་སུ་གྲུབ་པའི་ཆོས་ཅིག་ཡོད་རེད། ཁོ་གཟུགས་དང་ཤེས་པ་ལ་བཏགས་ཙམ་རེད་ལབ་ན་འགྲིག་གི་མ་རེད། ཁྱེད་ཁོ་དུས་ཚོད་མི་འདྲ་བ་གཉིས་འདུག་ཨ། དཔེ་བཞག་པ་ཡིན་ན་གཟུགས་ཀྱི་སྐྱེ་བ་ལབ་ཡོང་དུས་གཟུགས་དཔེར་ན་མེ་ཏོག་སྐྱེ་བ་ལབ་དུས་སྐྱེ་བ་དེ། ད་ལྟ་གྲུབ་མཐའ་གོང་མའི་ལབ་ཡོང་དུས་སྐྱེ་བ་ལབ་ཡ་དེ། ཁོ་འདུ་བྱེད་ཅིག་རེད། ཁོ་ཡོད་དེ་སྐྱེ་བ་དེ་ཡོད་རེད་བ། ཡར་ཡར་ཡར་གོང་འཕེལ་འགྲོ་ཡ་དེ་ཡོད་རེད་བ། དང་པོ་རྩ་བ་ཉིད་ནས་མེད་པ་ནས་ཡར་གསར་དུ་སྐྱེ་དེ་ནས་ཡར་ཡར་གོང་འཕེལ་འགྲོ་ཡ་དེ་སྐྱེ་བ་དེ་ཡོད་རེད་བ། སྐྱེ་བ་དེ་མེ་ཏོག་ཁོ་རང་རང་རེད་པས། མ་རེད་བ། མེ་ཏོག་ད་ག་རང་སྐྱེ་བ་དང་མེ་ཏོག་ད་ག་རང་གཅིག་པ་ཡིན་ན་ཨ་ནི་བྱ་བ་དང་བྱེད་བྱེད་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་གཅིག་ཏུ་འགྲོ་གི་འདུག་བ། མེ་ཏོག་དེ་གང་སྐྱེ་མཁན་དེ་རེད་བ། དེ་སྐྱེ་བར་བྱེད་ཡ་དེ་རེད་བ། ཨ་ནི་སྐྱེ་ལབ་དུས་མེ་ཏོག་སྐྱེ་ལབ་དུས་མེ་ཏོག་ལས་ལོགས་སུ་ཁོ་བྱ་བ་ཅིག་སྐྱེ་ཤེས་ཡོད་རེད་བ། བྱེད་དུས་སྐྱེ་ལབ་ཡ་དེ་མེ་ཏོག་དེ་མ་རེད། མ་རེད་བ། ད་ཡང་སྐྱེ་ལབ་ཡ་དེ་མ་གི་མེ་ཏོག་སྐྱེ་ས་གི་ས་དེ་མ་རེད། ད་དེ་བཞིན་དུ་ཤེས་པ་ནི་མ་ཡིན་པ་ཐག་ཆོད་རེད་བ། དེ་གཟུགས་མ་རེད། ཤེས་པ་མ་རེད། ད་ག་རེ་རེད་ལབ་ཡོང་དུས་ཨ་ནི་གྲུབ་མཐའ་གོང་མའི་འདི་ལ་འོ་དེ་སྐྱེ་ལབ་ཡ་དེ་མེ་ཏོག་ཁོ་རང་གོང་འཕེལ་ཡར་འགྲོ་བའི་ཆ་གཅིག་ལ་བཏགས་ཙམ་རེད། སྐྱེ་ལབ་ཡ་དེ་འདུ་བྱེད་རེད། ཡིན་ནའི་ཁོ་རང་རྒྱུ་རྐྱེན་ཁོ་སྐྱེ་བ་དེ་གི་རྒྱུ་རྐྱེན་ལོགས་སུ་ཡོད་མ་རེད། འདུ་བྱེད་ཁོ་མེ་ཏོག་སྐྱེ་རྒྱུ་གང་ཡིན་པ་ད་ག་རང་གིས་སྐྱེ་བ་རེད། རེད་བ། ཨ་ནི་ཁོ་མེ་ཏོག་ཡར་གོང་འཕེལ་འགྲོ་བའི་ཆ་གཅིག་ལ་ཡང་ཨ་ནི་སྐྱེ་བ་ཟེར་མིང་བཏགས་བཞག་པ་རེད། རེད་བ། ཨ་ནི་གྲུབ་མཐའ་འོག་མ་ཚོ་གིས་འོ་སྐྱེ་བ་ལབ་ཡ་དེ་མེ་ཏོག་གོང་འཕེལ་འགྲོ་བ་ལས་ལོགས་སུ་ཁོ་རྫས་ཅིག་ཡོད་རེད། ད་ཡང་བསྐྱར་དཔེ་བཞག་པ་ཡིན་ན། ང་ཚོའི་གཟུགས་ལུས་འདུག་ཨ། ང་ཚོའི་ལུས་འདི་ལ་ཡ། ཨ་ནི་དང་པོ་སྐྱེ་བ་སྔ་མའི་ལས་ཀྱིས་འཕངས་བཞག་རྒྱུ་ལུས་གཅིག་བྱས། ཡང་ཚེ་འདི་ལ་ཡ་གཅིག་ཟས་དང་དེ་ཚོ་ཟ་ནས་འཚར་ལོངས་ཅིག་བྱས་པའི་ལུས་གཅིག་བྱས། ཡང་ལུས་འདིའི་ནང་ནས་ང་ཚོ་དཔེར་ན་ཕྱག་འཚལ་བ་དང་སྒོམ་པ་རྒྱག་པའི་སྐབས་ཀྱི་རྣམ་འགྱུར་སྟོན་ཡག་གི་ལུས་གཅིག་བྱས། དེ་འདྲའི་གསུམ་མི་འདྲ་བ་བཞག་ཡོད་རེད། ད་ལྟ་ཅན་གྲུབ་མཐའ་འོག་མ་ཚོ་ཡིན་ན། ངས་སྐྱེ་བ་སྔ་མའི་འཕངས་བཞག་པའི་གི་རྣམ་སྨིན་གྱི་ལུས་འདི། དཔེར་ན་བྱེ་མའི་ནང་ཆུ་བླུགས་པ་ནང་བཞིན་བྱས་ནས་བྱེ་མའི་ནང་ཆུ་བླུགས་བཞག་པ་ཡིན་ན་ཕོར་པ་གཅིག་ནང་བྱེ་མ་ཡོད་པ་འདི་ནང་ཆུ་བླུགས་བཞག་པ་ཡིན་ན། འོ་ཙི་བདེ་པོ་མཐོང་བསྡད་དེ་ཤུགས་ཆེན་པོ་མཐོང་བསྡད་དེ་བྱེ་མ་མཐོང་གི་འདི་ནང་ཆུ་ཡོད་མ་རེད་ལབ་ཐུབ་ཡོད་མ་ཁོ་རྦད་དེ་འདྲེས་བསྡད་ཡོད་རེད་བ། འོ་ཅེ་དཔེར་ན་གྲོ་རྩམ་ནང་ལ་ཡང་ནས་རྩམ་ལུང་འདྲེས་བཏང་བཞག་པ་ནང་བཞིན་བྱས་ནས་ལབ་ཀྱི་ཡོད་ད། ལུས་འདི་རྣམ་སྨིན་གྱི་ལུས། སྐྱེ་བ་སྔ་མའི་ལས་གཞན་གྱིས་འཕངས་པའི་གི་རྣམ་སྨིན་གྱི་ལུས་ཅིག་ལོགས་སུ་ཡོད་རེད། ཁོ་རྣམ་སྨིན་གྱི་ལུས་ལ་དེ་ལོགས་སུ་མེད་ན་ཁོ་རྣམ་སྨིན་གྱི་ལུས་ལབ་ཐུབ་ཡོད་མ་རེད། ཡིན་ནའི་ཚེ་འདི་ལ་ཁ་ལག་ཟ་ནས་ཡར་གོང་ཡར་རྒྱས་པར་འགྲོ་ཡས། ཆེར་ཆེར་འགྲོ་བའི་གི་དེ་ལ་ཡང་རྒྱས་བྱུང་གི་ལུས་ལ་ལུས་ཅིག་ཡོད་རེད། འདི་ཡང་རྣམ་སྨིན་གྱི་ལུས་དེ་ལས་ལོགས་སུ་ཡོད་རེད། ཡང་ལུས་འདི་གི་ཕྱག་འཚལ་བ་དང་སྒོམ་པ་རྒྱབ་པའི་གནས་སྐབས་ཀྱི་རྣམ་འགྱུར་ཅིག་འདིའི་ལུས་འདི་ཡང་རྣམ་སྨིན་དང་རྒྱས་བྱུང་གི་ལུས་གཉིས་ལས་ལོགས་སུ་ཡོད་རེད་དོ། དེ་གྲུབ་མཐའ་འོག་མའི་ཚོ་གི་དཔེ་ག་རེ་མཛུབ་གུ་བཙུགས་ནས་ཁོ་ཕ་གི་རྫས་ཅིག་ཡོད་པ་ཅིག་ག་མཛུབ་གུ་བཙུགས་པ་འགྲོ་བྱས་ལོགས་སུ་ལོགས་སུ་ཡོད་པ་བཞག་གི་ཡོད་རེད་བ། ད་གྲུབ་མཐའ་གོང་མ་གི་བཏགས་ཡོད་མང་མང་མང་འགྲོ་གི་ཡོད་རེད་བ། གྲུབ་མཐའ་འོག་མའི་གི་རྫས་ཡོད་ཤུགས་ཆེན་པོ་བྱས། གྲུབ་མཐའ་གང་གང་འགྲོ་དེ་བཏགས་ཡོད་མང་མང་འགྲོ་བྱས། མིང་གི་ཆ་བཏགས་ཙམ་ཙམ་བཏགས་ཙམ་དེ་མང་མང་མང་འགྲོ་བྱས། ཨ་ནི་མཐའ་མའི་མཐའ་མཇུག་ཐལ་འགྱུར་བའི་གྲུབ་མཐའ་སྒང་སླེབས་ཚར་ཡོང་དུས་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་སྒང་སླེབས་སོང་། ད་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་གྱི་ཧ་གོ་ཡ་དེ་ལ་ཡ་གྲུབ་མཐའ་འོག་མའི་གི་སོ་སོ་སོ་གི་སྐབས་ཀྱི་བཏགས་ཡོད་དེ་ཚོ་ཧ་གོ་ཡ་དེ་ཚོ་རོགས་པ་ཞེ་པོ་བྱེད་ཀྱི་རེད་ལབ་ཡོད་རེད། ད་དཔེར་ན་ད་རིང་འདིར་ཆ་བཞག་པ་ཡིན་ན། སྐྱེ་བ་ལབ་ཡ་དེ་ཁོ་གོང་འཕེལ་དུ་འགྲོ་བའི་ཆ་ཅིག་ལ་བཏགས་ཙམ་རེད་མ་གཏོགས་ཁོ་རྫས་ལོགས་སུ་ཡོད་མ་རེད་ལབ། སེམས་ཙམ་པ་ཡན་ཆད་ཀྱི་གྲུབ་མཐའ་གསུང་གི་འདུག་བ། དེ་ནས་བཏགས་ཡོད་མང་ཕྱིན་པ་རེད། འོ་ད་གྲུབ་མཐའ་འོག་མའི་གི་ད་རྫས་ཡོད་ཡོད་པ་ཞིག་ཁས་ལེན་གྱི་ཡོད་རེད། ལྡན་མིན་འདུ་བྱེད་ལབ་ཡ་དེ་ལྡན་མིན་འདུ་བྱེད་ལབ་པ་ནང་བཞིན་གྱི་ཁོ་རྫས་ལོགས་སུ་ཡོད་པ་ཞིག་ཁས་ལེན་གྱི་ཡོད་རེད། གྲུབ་མཐའ་གོང་མའི་ཚོས་ཀྱི་ལྡན་མིན་འདུ་བྱེད་ལབ་ཡ་དེ། གཟུགས་དང་སེམས་དང་སེམས་བྱུང་གི་གནས་སྐབས་མ་འདྲ་བ་དང་བྱེད་ལས་མི་འདྲ་བ་ཅིག་ཆ་ལ་བཏགས་ཙམ་བཏགས་པ་ཞིག་ལ་བཞག་ཡོད་རེད། མ་གཏོགས་པའི་རྫས་ལོགས་སུ་ཡོད་པ་ཅིག་ཁས་ལེན་ཡོད་མ་རེད། ད་འདི་མ་མ་དེ་ཅིག་ཟེར་ཏེ། ད་འདི་བདེན་མི་བདེན་ཅིག་ཟེར་འདུག་ལོ་ཆེན་དཔལ་བརྩེགས་ཀྱི་མི་བདེན་པ་དེ་འདུག་ཅིག་ད་འདི་རེད། ལྡན་མིན་འདུ་བྱེད་དེ་ད་དུང་གོ་དོན་གསལ་རུ་བཏང་ན། ད་གིན་ལབ་ཡ་དེ་ནས་འབྲུ་སྐྱེ་བ་ཟེར་དུས། སྔར་མེད་གསར་དུ་སྐྱེ་བའི་ཆ་དེ་རེད། རེད་བ། ནས་དང་འབྲུ་སྐྱེ་གི་འདུག་ལབ་དེ་སྐྱེ་ལབ་ཡ་དེ། སྔ་དང་པོ་རྩ་བ་ཉིད་ནས་མེད་པ་དེ་དེ་ནས་ཡང་གསར་དུ་སྐྱེ་བ་དེ་ལ་སྐྱེ་ལབ་ཡ་ཅིག་རེད་བ། སྐྱེ་བའི་བྱ་བ་དེ་ནས་འབྲུའི་བྱ་བ་ཡིན་པས་ནས་འབྲུ་རང་ཉིད་མ་ཡིན་པ། ནས་དང་འབྲུ་རང་ཉིད་མ་ཡིན་ཙང་གཟུགས་མ་རེད། ཨ་ནི་སྐྱེ་བའི་བྱ་བ་དེ་འདི་ས་ནས་འབྲུ་སྐྱེད་བྱེད་ཀྱི་རྒྱུ་ལས་བྱུང་བའི་འདུ་བྱེད་ཡིན་པས་ཡོད་པ་ཡིན་དགོས་བྱས། ཤེས་པ་མ་ཡིན་པ་ཐག་ཆོད་བྱས། ད་འདིའི་བསམ་བློ་བཏང་ཡོང་དུས་ཨ་ནི་ལྡན་མིན་འདུ་བྱེད་མ་གཏོགས་འགྲོ་ས་མི་འདུག་བསམ་བློ་བཏང་ན་འདུག་བསམ་གྱི་ཡོད། ད་ལྡན་མིན་འདུ་བྱེད་ཚེ་གྲངས་འདྲ་པོ་བཟོ་བ། སྐྱེ་བ་གནས་པ་རྒ་བ། འདི་ནང་བཞིན་གྱི་ནི་གང་ཟག་གང་ཟག་ཟེར་དུས། ང་ཚོ་ནང་གི་གང་ཟག་ཟེར་དུས་ག་རེ། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བཏགས་པའི་སྐྱེས་བུ་གཅིག་སྐད་ཤེས་ཡོད། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་རེད་མ་གཏོགས་ཕུང་པོ་ལྔ་རེ་རེ་ནི་མ་རེད་བ། གཟུགས་འདི་གང་ཟག་མ་རེད་བ། རེད་བ། གང་ཟག་ལབ་དེ་གཟུགས་འདི་གང་ཟག་མ་རེད། བྱས་ཙང་གང་ཟག་ལབ་དེ་ཡང་མིག་གིས་རྒྱ་ཆེ་དང་མིག་གིས་མཐོང་ཡ་ཡོད་ན་ནས་མ་རིག་པའི་བཟོ་རེད་བ། ཨ་ནི་ཤེས་པ་འདི་གང་ཟག་མ་རེད། རེད་བ། བྱས་ཙང་ང་ཚོས་ཕུང་པོ་ལྔ་རེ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 ་བརྩིས་ཡོང་དུས་གང་ཟག་མ་ཡིན་པ་གང་ཟག་ང་མ་ཡིན་པ་ཆགས་འགྲོ་གི་ཡོད་བ། ག་ཚོད་སྐད་ཤེས་ཡོང་དུས་ཕུང་པོ་ལྔ་རེ་རེ་རེ་བརྩིས་ཡོང་དུས་ང་མ་ཡིན་པ་ཆགས་འགྲོ་གི་ཡོད་བ། རེད་བ། བྱས་ཙང་ང་ལབ་ཡ་དེ་དང་གང་ཟག་ལབ་ཡ་དེ། གཟུགས་དེ་མ་རེད། ཤེས་པ་དེ་མ་རེད། ཚོར་བ་དེ་མ་རེད། འདུ་ཤེས་དེ་མ་རེད། རེད་བ། ཨ་ནི། ད་གང་ཟག་ལབ་ཡ་དེ་འདུ་བྱེད་ཅིག་ཡིན་དགོས་ད། རྒྱུ་རྐྱེན་གྱིས་སྐྱེས་པ་ཡིན་ཙང་འདུ་བྱེད་ཡིན་དགོས། རེད་བ། ད་འདུ་བྱེད་སྤྱི་བཏང་གི་སྐད་ཆ་དེ་འདུ་བྱེད་ནང་ལོགས་ནས་ཡང་ཞིབ་ཚགས་པོ་འཚོལ་ག་འགྲོ་ན་གང་ཡང་མ་རེད། འདུ་བྱེད་ནང་ལོགས་ནས་སེམས་བྱུང་དེ་ག་དེ་རེད་ནི་རེད་པས་མ་རེད། ལྡན་མིན་འདུ་བྱེད་དེ་ག་དེ་རེད་ནི་རེད་པས་མ་རེད། རེད་བ། ཡིན་ནའི་གང་ཟག་དེ་སྤྱི་ཡོངས་ཀྱི་ཆ་ནས་འདུ་བྱེད་ཡིན་ལབ་རེད་བ། ད་འདུ་བྱེད་ཡིན་ལབ་དུས་གང་ཟག་དེ་གཟུགས་ནི་རེད་མི་འདུག་ཤེས་པ་ནི་རེད་མི་འདུག་ད་གང་ཟག་དེ་ག་རེད། འདུ་བྱེད་ཡིན་ན་ད་ལྡན་མིན་འདུ་བྱེད་མ་གཏོགས་འགྲོ་ས་མི་འདུག་ལབ་ཡོང་ད། ད་ལྡན་མིན་འདུ་བྱེད་ལབ་ཡ་དེ། ཡང་ལྡན་མིན་འདུ་བྱེད་ལ་འགྲོ་ས་མི་འདུག་ལབ་ཡོང་དུས། ཡང་གང་ཟག་ལབ་ཡ་དེ་ཕ་གི་མཛུབ་གུ་བཙུགས་ས་ཞིག་འདུག་བ་བསམ་གྱི་ཡོད་རེད། དེ་མ་རེད་བ། ཡང་ལྡན་མིན་འདུ་བྱེད་ལབ་ཡ་དེ་གྲུབ་མཐའ་གོང་མའི་གི་ཕ་གི་གང་ཡང་རུང་བ་ལ་བཏགས་ཙམ་གྱི་ཆ་ཅིག་ལས་ལྡན་མིན་འདུ་བྱེད་ལབ་རེད་བ། ད་ལྡན་མིན་འདུ་བྱེད་གང་ཟག་དེ་ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་ཡིན་ཙང་ལྡན་མིན་འདུ་བྱེད་ལབ་རེད། འདི་ དབྱེ་བ་ཕྱེ་ཐུབ་དེ། འོ་ད་ལྡན་མིན་འདུ་ང་ཚོ་གང་ཚེ་ད་ལྟ་ལྡན་མིན་འདུ་བྱེད་ལབ་དེ་རྩད་གཅོད་བྱེད་དགོས་རེད་ད། ལྡན་མིན་འདུ་བྱེད་ལབ་དེ། ལྡན་མིན་འདུ་བྱེད་ཡིན་ད་གཟུགས་དང་ཤེས་པ་གང་ཡང་མ་ཡིན་པ་ཅིག་ལ་འདུ་བྱེད་ག་འདྲ་ཞིག་འདུག་དེ་རྩད་གཅོད་བྱེད་དགོས་པ། ད་སྐྱེ་བ་དང་རྒ་བ་དང་དུས་འདི་ག་དེ་ཚང་མ་ད་ལྟ་ང་རང་ཟེར་བ་ནང་བཞིན་རེད་བ། གང་ཟག་དང་། ཨོ་དེ་རེད། ད་ལུས་སེམས་ཀྱི་གནས་སྐབས་ལ་བརྟག་ལ་ཞུ་བ། ལུས་དང་སེམས་ཀྱི་གནས་སྐབས་ལ་བརྟག་ལུགས་ཀྱང་ལུས་དང་སེམས་ཀྱི་རང་བཞིན་ཡིན་པའི་ཆ་ནས་བརྟགས་སམ། ལུས་སེམས་ལས་ལོགས་སུ་ཐ་དད་དུ་ཡོད་པའི་ཆ་ནས་བརྟགས། ད་གྲུབ་མཐའ་འོག་མའི་གི་དྲི་བ་དྲིས་ཀྱི་ཡོད། ད་གྲུབ་མཐའ་གོང་མ་ལ། ཁྱེད་རང་ཚོས་ཀྱི་ལྡན་མིན་འདུ་བྱེད་ལབ་ཡ་དེ་ལུས་དང་སེམས་དང་སེམས་བྱུང་གི་གནས་སྐབས་དེ་འདྲའི་ཅིག་ལ་དེ་འདྲའི་ཅིག་ལ་ཡ་བཏགས་པ་ཙམ་རེད་ལབ་ཀྱི་འདུག་དེ་འདྲའི་བཏགས་པ་ཙམ་ཡིན་ན་གང་བཏགས་པ་དེ། ལུས་དང་སེམས་དཔེར་ན་ལུས་ལ་བཏགས་པའི་གི་ལྡན་མིན་འདུ་བྱེད་དེ་ལུས་རང་གི་ངོ་བོ་རེད་ལབ་པ་རེད། ལུས་དང་ཐ་དད་ཡིན་ལབ་པ་རེད། ལུས་དང་ཐ་དད་ཡིན་ལབ་ན་ནི་དེ་ལོགས་སུ་བཞག་དགོས་ཡ་རང་འཇགས་རེད་དོ། ལུས་རང་གི་ངོ་བོ་ཡིན་ལབ་ན་བཏགས་ག་ཡིན་བཏགས་ག་མི་འདུག་ལུས་ཁོ་རང་རང་རེད་བ། སེམས་བཏགས་ལབ་ཡ་སྐད་ཆ་དེ་མི་འདུག་ཨ་ལབ། ལུས་ཁོ་རང་གི་ངོ་བོ་རང་ཡིན་ལབ་ནའི་འགྲིག་གི་ཡོད་མ་རེད། ད་ལུས་ཁོ་རང་རང་གི་ངོ་བོ་ཡིན་ལབ་ན་དེ་ལ་བཏགས་ལབ་ཡ་དེ་ཆགས་ཀྱི་ཡོད་མ་རེད། ཡང་ལུས་ཀྱི་ངོ་བོ་ལས་ལོགས་སུ་ཡོད་ལབ་ན་ཨ་ནི་རྫས་སུ་གྲུབ་པ་ལོགས་སུ་ཡོད་པ་ཆགས་འགྲོ་གི་ཡོད། དེ་ཁོས་ཁས་ལེན་གྱི་ཡོད་མ་རེད། བཏགས་ཙམ་ཡིན་ལབ་ཀྱི་རེད། ད་འདི་དྲི་བ་དྲིས་ཡོང་དུས་ལན་འདི་ལ། དེ་གཉིས་དང་གཞན་དུ་མི་གདགས་སོ། གཉིས་ཀ་མ་ཡིན་པར་གསུངས་རེད། བཏགས་ལབ་ཡ་དེ་ལུས་དང་སེམས་ཀྱི་གནས་སྐབས་ལ་བཏགས་པ་དེ་ལུས་དང་སེམས་ཀྱི་རང་བཞིན་ཡང་མ་རེད། ལུས་དང་སེམས་ལས་ལོགས་སུ་ཡང་ཡོད་མ་རེད། ད་ཁོ་རང་ཚོ་དཔེ་དེ་བཞག་ཡོད་ར། ཁུ་ཚུར་དང་སེན་མོ་ལབ་ཡོང་དུས་དཔེར་ན་ཁུ་ཚུར་ལབ་ན་ང་ཚོ་མོ་ཛོག་ལབ་ཡོད་ར། མོ་ཛོག་ལབ་ཡ་དེ་ག་འདྲ་ཆགས་རེད་ལབ་ན་མཛུབ་གུ་ལྔ་ཡར་རུག་རུག་བྱས་ཏེ་གི་དེ་ལ་མོ་ཛོག་ཆགས། ཁུ་ཚུར་ལབ་ད། ད་ཁུ་ཚུར་ལབ་ཡ་དེ་མཛུབ་གུ་རེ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 ་དང་གཅིག་པ་རེད་པས་ལབ་ན། མ་རེད། རེད་བ། ཁུ་ཚུར་ལབ་ཡ་དེ་མཛུབ་གུ་རེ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 ་གཅིག་པ་མ་རེད། མཛུབ་གུ་རེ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 ་ལས་ལོགས་སུ་ཡོད་རེད་པས་ལབ་ན། ལོགས་སུ་མི་འདུག་ཨ། ཁུ་ཚུར་ལབ་ཡ་དེ་མཛུབ་གུ་ཚང་མ་རུག་རུག་བྱས་བསྡུས་བཞག་ཡོད། བསྡུས་བཞག་པ་དང་ལ་ལོགས་སུ་མི་འདུག་ཨ། མཛུབ་གུ་རེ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 ་ལས་ལོགས་སུ་ཡོད་མ་རེད། མཛུབ་གུ་རེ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 ་དང་གཅིག་པ་ཡང་མ་རེད། ད་ལོགས་སུ་ཡང་ཡོད་མ་རེད། གཅིག་པ་ཡང་མ་རེད། ཡིན་ནའི་ཁུ་ཚུར་ལབ་ཡ་གཅིག་ཡོད་རེད། ད་འདི་བཏགས་ཙམ་ཡིན་པ་འདི་ག་རེ་ན་མཛུབ་གུ་ལྔ་དེ་ཚུར་རུག་རུག་བྱས་ནས་རྡོག་རྡོག་བཟོས་པ་དེ་ལ་ཡང་ཁུ་ཚུར་ལ་མིང་བཏགས་ཙམ་རེད། མ་གཏོགས་པའི་མཛུབ་གུ་ལྔ་དང་རེ་རེ་དང་གཅིག་པ་རེད་འདུག་པས། མཛུབ་གུ་ལྔ་རེ་རེ་དང་ལོགས་སུ་ལྔ་ལས་ལོགས་སུ་འདུག་པས་དེ་འདྲའི་རྩོད་གཞི་བྱུང་བ་མ་རེད། ཁོ་མིང་བཏགས་ཙམ་རེད། འདི་གསུངས་ཡོད་རེད། དེ་འདྲའི་རྩོད་གཞི་བྱེད་ཀྱི་འགྲོ་གི་ཟེར་ན་ཁུ་ཚུར་ལབ་དེ་དཔེར་ན་བྱེ་བྲག་སྨྲ་བ་འདྲ་བ་ཡིན་ན་ཁུ་ཚུར་ལབ་ན་མཛུབ་གུ་ལྔ་ཁ་ས་འདི་མཛུབ་གུ་ལྔ་རེ་རེ་ལས་ལོགས་སུ་ཡོད། རྫས་སུ་གྲུབ་པ་ཞིག་ཡོད་ལབ་དགོས་མདོག་ཁ་པོ་རེད། བ། བྱས་ཙང་ཁོ་ལ་བཏགས་པ་ཡིན་ན་ཡིན་གཅིག་མིན་གཅིག་བཏགས་ཡ་དེ་དང་བཏགས་གཞི་གཉིས་དེ་ངོ་བོ་གཅིག་པ་ཡིན་དགོས་མི་འདུག་དེ་ལས་ལོགས་སུ་ཡོད་དགོས་མི་འདུག་བ། འོ་དེ་ནང་བཞིན་རེད་ལབ་ནས་ད། ལྡན་མིན་འདུ་བྱེད། དེ་མགོ་ཚོས་སོང་ཡ། ལྡན་མིན་འདུ་བྱེད་ལབ་ཡ་དེ། དཔེར་ན་དུས་ལབ་ཡ་དེ་ང་ཚོས། དུས་ཚོད་ལབ་ཡ་ཞིག་འདུག་བ། དུས་ཚོད་ལབ་ཡ་དེ་ལྡན་མིན་འདུ་བྱེད་རེད་བ། དུས་ཚོད་ལབ་ཡ་དེ། ཉི་མ་ཕ་ནས་ཤར་ནས་ཕ་གི་ནུབ་ཀྱི་ཕ་རོལ་གྱི་བྱེད་ལས་གཅིག་ལ་ཡ་དུས་ཚོད་ལབ་ནས་མིང་བཏགས་རེད་མ་གཏོགས། དེ་ལས་ལོགས་སུ་དུས་ཚོད་ཅིག་འདུག་ཐུབ་པ་ཡོད་རེད་པས་ལབ་ན། ཁག་པོ་ཡོད་རེད་ལབ་པ། ད་དེ་ལས་ལོགས་སུ་དུས་ཚོད་ལབ་ཡ་འདུག་ཐུབ་ཡོད་མ་རེད། བྱས་ཙང་དུས་ཚོད་ལབ་ཡ་དེ་གཟུགས་ཡང་མ་རེད། གང་ཡིན་ཟེར་ན་ཕ་ནས་ཉི་མ་དང་ཟླ་བ་ཤར་ནུབ་བྱེད་ཡ་གི་ཉི་མ་དང་ཟླ་བ་དེ་ཡང་མ་རེད། ཕ་གི་རི་དེ་ཡང་མ་རེད། འགྲོ་ས་གི་ནམ་མཁའ་དེ་ཡང་མ་རེད། ཨ་ནི་དུས་ཚོད་ལབ་ཡ་དེ་གང་ཡང་མ་རེད། དུས་ཚོད་ལབ་ཡ་དེ་གཟུགས་ཡང་མ་རེད། ཤེས་པ་ཡང་མ་རེད། དེ་ནི་དུས་ཚོད་ལབ་ཡ་དེ་ཡོད་ལབ་ར། ཞིབ་ཚགས་པོ་བསམ་བློ་བཏང་ན་ད་དོན་དམ་པའི་བསམ་བློ་བཏང་ན་གང་ཡང་ནི་མེད་པ་རེད་བ། ད་ང་ཚོས་ཀྱི་སྟོང་པ་ཉིད་ཀྱི་བསམ་བློ་བཏང་སྟེ་དོན་དམ་པའི་གནས་ཚུལ་བསམ་བློ་བཏང་ན་གང་ཡང་མེད་པ་རེད་བ། ད་ལྟ་དེ་དུས་ཚོད་དེ་ཕྱི་རྒྱལ་ཚོ་ལ་ཡ་སྟོང་པ་ཉིད་དཔེ་བཞག་ཡ་ཡག་པོ་འདུག་ཁོ་རང་ཚོས་ཀྱི་དུས་ཚོད་རྡོག་རྡོག་ཅིག་བཞག་ཤེས་ཀྱི་མི་འདུག་ཨ། ཁ་ཤས་དུས་ཚོད་ལ་ཡོད་མ་རེད་ལབ་ཡོད་པ། མེད་ན་སང་ཉིན་ནམ་ལངས་ཡོད་མ་རེད་པས། ཉིན་གུང་ཁ་ལག་ཟ་གི་མིན་པས། དགོང་དག་ཉལ་གི་མིན་པས། དགོང་དག་དང་ཉིན་གུང་དང་ནམ་ལངས་ལ་ཚང་མ་དུས་ཚོད་རུ་སྐད་ཆ་བཤད་དགོས་ར། ཡོད་མ་རེད་ཡང་དུས་ཚོད་ཡོད་པ་ཁས་ལེན། ད་ག་དུས་རེད་ལབ་དུས་བཞག་མ་ཤེས། ག་ཡིན་ཟེར་ན་ཁོ་དུས་ཚོད་ལ་དེ་ཉི་མ་དྲོ་ནུབ་ཀྱི་ཆ་ལ་ཡ་བཏགས་ཙམ། ཉི་ཟླ་རྒྱུ་སྐར་འགྲོ་འདུག་གི་ཆ་དེ་ལ་ཡ་བཏགས་ཙམ་ཅིག་དེ་བྱེད་དུས། ཆོས་རྟོག་པས་བཏགས་ཙམ་ཡིན་པ་དེ་དཔེ་ཡག་པོ་དང་ཡིན་ཞུ། ཁོ་ཚོས་དེ་འདྲའི་བཏགས་ཙམ་ཡིན་པ་མ་གཏོགས་དུས་ཚོད་ལ་ཡོད་མ་རེད་ལབ་ཡོང་དེ་འདྲ་ཡོད་རེད། ང་ཚོ་བགྲོ་གླེང་མང་པོ་བྱུང་སོང་། བྱས་ཙང་། དེ་ཡིན་དུས་དུས་ཚོད་ང་ཚོས་ད་ནང་པའི་གཞུང་ལ་བཤད་དུས་ཚོད་ལབ་དུས་ཡོད་རེད། ཡོད་པ་ནང་ནས་གཟུགས་དང་ཤེས་པ་གང་ཡང་མ་ཡིན་དངོས་པོ་ཅིག་རེད། དུས་ཚོད་དེ་ཡོད་པ་མ་ཟད་དུས་ཚོད་དེ་རྟག་པ་དང་མི་རྟག་པ་གཉིས་ཀྱི་ནང་ནས་མི་རྟག་པའི་རང་བཞིན་ཅིག་རེད། འགྱུར་བ་འགྲོ་ཡ་ཡོད་མཁན་གྱི་རང་བཞིན་ཅིག་རེད། འགྱུར་བ་འགྲོ་ཡ་ཡོད་མཁན་གྱི་རང་བཞིན་ནང་ལ་ཡང་གཟུགས་ལྡན་མིན་འདུ་བྱེད་ཤེས་པ་གསུམ་གྱི་ནང་ནས་ཨ་ནི་ལྡན་མིན་འདུ་བྱེད་ཅིག་རེད། གཟུགས་དང་ཤེས་པ་མ་རེད་ཟེར་གྱི་རེད། འོ་ད་དུས་ཚོད་དེ་ལ་བསམ་བློ་བཏང་དང་། འོ་དེ་ལྡན་མིན་འདུ་བྱེད་ལ་འདི་འདྲ་ཞིག་བསམ་དང་། ཨ་ནི་དཔེར་ན་ཤར་ཕྱོགས་ནུབ་ཕྱོགས། ང་ཚོ་དཔེར་ན་ཤར་ཕྱོགས་ནུབ་ཕྱོགས་ལྷོ་ཕྱོགས་བྱང་ཕྱོགས་ལབ་སྐད་ཆ་དེ། དེ་ཤར་ལབ་དེ་ཤར་ཕྱོགས་ཡིན་པ་དེ་ག་རེ། ཤར་ཕྱོགས་ལབ་དེ་གཟུགས་རེད་ལབ་པ་རེད། ཤེས་པ་རེད་ལབ། ཤར་ཕྱོགས་ལབ་དེ་ཡོད་ནི་ཡོད་རེད་བ། ཡོད་རེད་དེ། ད་དེ་ཤར་ཕྱོགས་དེ་གཟུགས་རེད་ལབ་པ་རེད། ཤེས་པ་རེད་ལབ། འོ་དེ་བསམ་བློ་བཏང་། ད་དེ་གཟུགས་རེད་ལབ་ན་ཤར་ཕྱོགས་ཀྱི་གཟུགས་ག་འདྲ་ཅིག་ཡོད་རེད། དབྱིབས་ག་འདྲ་ཅིག་ཡོད་རེད། ཁ་དོག་ག་འདྲ་ཅིག་ཡོད་རེད། བྱས་ཙང་ཁོ་ཕ་གི་ཕྱོགས་ཆ་ནུབ་ཕྱོགས་ལ་བལྟས་ནས་ཕ་གི་ཉི་མ་ཤར་ཡས་ཀྱི་ཆ་དེ་ལ་ཡང་ཤར་ཕྱོགས་ཟེར་མིང་བཏགས། ཉི་མ་ནུབ་འགྲོ་བའི་ཆ་དེ་ལ་ཡང་ནུབ་ཕྱོགས་ཟེར་མིང་བཏགས། བྱས་ཙང་ཉི་མ་ནུབ་འགྲོ་བའི་ཆ་དེ་ང་ཚོ་འདི་ནས་མཐོང་བ་དང་ཕ་ནས་མཐོང་བ་གཉིས་རྦད་ཁ་ཁ་ཡིན་ནོ། རེད་བ། མི་དེ་ལུང་པ་དེར་བསྡད་མཁན་མི་གི་ཤར་དང་ནུབ་ལྟ་ས་དེ་དང་ལུང་པ་གཞན་དག་ཅིག་བསྡད་མཁན་གྱི་ཤར་དང་ནུབ་ལྟ་ས་ཁ་ཁ་ཆགས་ཡོད། བྱས་ཙང་ཤར་ཕྱོགས་ནུབ་ཕྱོགས་ལ་ཡོད་དེ་ཁོ། ཉི་མ་ཤར་ས་དང་ནུབ་ཕྱོགས་ནུབ་ས་ཀྱི་ཆ་ལ་ཡང་ཏག་ཙམ་ཆ་ནས་ཉི་མ་ཤར་ཕྱོགས་དང་ནུབ་ཕྱོགས། དེ་ནས་བྱང་ཕྱོགས་དང་ལྷོ་ཕྱོགས་ལ་བལྟས་མི་འདུག་ཚང་མ་ལྡན་མིན་འདུ་བྱེད་ཁོངས་ཀྱི་རེད། རེད་བ། འོ་དེ་བྱས། ད་དེ་ནས་མ་ད་ལྡན་མིན་འདུ་བྱེད་ཀྱི་དབྱེ་བ་དེ་23ཡིན་པ་དེ་མང་ང་འདྲ་ཞིག་འདུག་བ། དེ་གཞི་བཞག་བྱས་ནས་བཤད་པ་ཡིན་ན། དང་པོ་དེ་ལ་ཐོབ་པ་ལབ་ཡ་དེ་རེད། མཛོད་ནང་ཡིན་ན་ཐོབ་པ་དང་མ་ཐོབ་པ་གཉིས་ཀྱི་དབྱེ་བ་ཁ་ཁ་བྱས་ནས། ཐོབ་པ་ལབ་ཡ་དེ། དཔེར་ན་ས་དང་པོ་ཐོབ་སོང་། ང་ས་དང་པོ་ཐོབ་ཡོད། ང་ལ་ཡ་ང་རྟོགས་པ་ཐོབ་ཡོད། རེད་བ། ཨ་ནི་ང་ལ་ཚོགས་ལམ་ཐོབ་ཡོད། འོ་དེ་ཐོབ་སོང་ལབ་ཡ་སོ། འོ་དེ་ཐོབ་དེ་རེད། སྔར་མ་རྙེད་པ་གསར་དུ་རྙེད་པ། དེ་འདྲ་ཅིག་ལ་ཐོབ་པ། ལྡན་པ་ལབ་ཡ་དེ། རྙེད་ནས་སྔར་མ་རྙེད་པ་གསར་དུ་དང་པོ་རྙེད་པ་དེ་ལ་ཡང་ཐོབ་པ་ལབ་ཡོད། ད་དེའི་སྐད་ཅིག་གཉིས་པ་ཕན་ཆད་ནས་ཁོ་མུ་མཐུད་ནས་སོ་སོ་མཉམ་དུ་ཡོད་བསྡད་པ་དེ་ཡིན་ན་ལྡན་པ་ལབ་ཡོད་རེད་བ། དཔེར་ན་ཚོགས་ལམ་རྩ་བ་ཉིད་ནས་ཐོབ་མ་མྱོང་བ་ཅིག་ཚོགས་ལམ་ད་ལྟ་སྐད་ཅིག་དང་པོ་དེ་ལ་ཡང་ཚོགས་ལམ་དང་པོ་ཐོབ་པ་ཡིན་ན་དེ་ཐོབ་པ་བྱེད། དེ་ནས་སྦྱོར་ལམ་མ་ཐོབ་བར་དུ་ཚོགས་ལམ་རང་བཞིན་བསྡད་ཆོག་པ་དེ་ལྡན་པ། ཐོབ་པ་དང་ལྡན་པ་གཉིས་དབྱེ་བ་དེ་ཕྱེ་དགོས། སྔར་མ་རྙེད་པ་གསར་དུ་རྙེད་པ་ལ་ཐོབ་པ་བྱེད། རྙེད་ནས་ཡོད་པ་ལ་ལྡན་པ། ད་འདི་ཐོབ་མ་ཐོབ་ལབ་ཡ་དེ་འདི་བརྩི་རྒྱུ་མ་རེད། དཔེར་ན་ང་ལ་ང་གཉིས་རྒྱན་བཞག་ནས་ང་ཐོབ་སོང་ལབ་ཡ་ཆོག་རེད་བ། ཅི་ལྟར་ང་གཉིས་རྒྱན་བཞག་ནས་ང་ཐོབ་སོང་ལབ་ཡ་དེ་ཡང་ལྡན་མིན་འདུ་བྱེད་ཀྱི་ཆ་ཅིག་རེད། ད་ལྟ་ཡིན་ནའི་དེ་ལ་ཐོབ་མ་ཐོབ་ལབ་ཡ་དེ་འདི་མ་རེད་ཟེར་གྱི་འདུག་ཨ། དཔེར་ན་དངུལ་རྒྱན་བཞག་ནས་ང་ཐོབ་སོང་ལབ་ནས་དངུལ་དེ་ཡར་ལེན་འགྲོ་ཡ་བྱེད་པ། འོ་ད་འདི་མ་འདི་ཡིན་ན་ད་འདི་ཐོབ་པ་དེ་གང་ཟག་གི་རྒྱུད་ལ་གང་ཟག་སོ་སོ་རང་ཉིད་ཀྱི་རྒྱུད་ལ་ཐོབ་མ་ཐོབ། ད་ཇི་སྲིད་ས་དང་ལམ་ཐོབ་མ་ཐོབ་ཟེར་ཡ་དང་རྟོགས་པ་ཐོབ་མ་ཐོབ་ཟེར་ཡ་དང་དེ་འདྲའི་རིགས་ཡིན་འདུག་ད་འདི་ཐོབ་དང་མ་ཐོབ་ལབ་ཡ་དེ། གཟུགས་ཡང་མ་རེད། ཤེས་པ་ཡང་མ་རེད། བྱས་ཙང་ཐོབ་དང་མ་ཐོབ་ལབ་ཡ་དེ་ལྡན་མིན་འདུ་བྱེད་ཀྱི་ཆ་ཞིག་རེད། དཔེར་ན་ང་ལ་ཡ་ཚོགས་ལམ་ཐོབ་སོང་ལབ་ཡོང་དུས་གང་ཐོབ་ཡ་གི་ཚོགས་ལམ་དེ་ཤེས་པ་རེད། ལམ་དེ་ཤེས་པ་རེད་བ། ད་དེ་ཐོབ་སོང་ལབ་ཡོང་དུས། ཚོགས་ལམ་རྒྱུད་ལ་སྔར་མ་སྐྱེས་པ་གསར་དུ་སྐྱེས་པའི་གི་ཆ་གཅིག་ལ་ཡ་ཐོབ་སོང་ལབ་མིང་བཏགས་པ་དེ་ལྡན་མིན་འདུ་བྱེད་པར་བཞག་པ་རེད་ལབ་པ། དེ་ལྡན་མིན་འདུ་བྱེད་ནང་ནས་དང་པོ་དེ་རེད་བ། ད་མ་ཐོབ་པ་དེ་ཡང་ད་ཐོབ་པ་དང་མ་ཐོབ་པ་དེ་ལ་ཡང་སྐད་ཆ་མང་པོ་ཡོད་རེད་མཛོད་ནང་ལ། ད་དེ་ནས་འདུ་ཤེས་མེད་པའི་སྙོམས་འཇུག་ལྡན་མིན་འདུ་བྱེད་ཅིག་བཞག་གི་འདུག་འདུ་ཤེས་མེད་པའི་སྙོམས་པར་འཇུག་པ། འདུ་ཤེས་མེད་པའི་སྙོམས་པར་འཇུག་པ་ལ་ཡང་འདི་ཁོ་སྙོམས་འཇུག་ལ་ནི་མཉམ་བཞག་སེམས་ཀྱི་སྐད་ཆ་ཞིག་ཡོད་རེད། སེམས་ཀྱི་སྐད་ཆ་ཞིག་ཡོད་རེད། ག་རེ་ལ་མཉམ་པར་བཞག་པ་རེད། སེམས་དེ་ག་འདྲ་ཅིག་ལ་མཉམ་པར་བཞག་པ་རེད། འདུ་ཤེས་མེད་པ་ཅིག་ལ་མཉམ་པར་བཞག་པ་རེད། ཟེར་འདུ་ཤེས་མེད་པའི་སྙོམས་པར་འཇུག་པ། འདུ་ཤེས་མེད་པ་ལ་སྙོམས་པར་འཇུག་མཁན་དེ། ད་ད་ལྟ་དེ་མངོན་པ་ཀུན་བཏུས་ནང་ད་དེ་འདི་ཚིག་འདི་ཚོ་ཀུན་བཏུས་གཞི་བཞག་རེད། འདུ་ཤེས་མེད་པའི་སྙོམས་འཇུག་གང་ཞེ་ན། རྒྱས་རྒྱས་ཀྱི་འདོད་ཆགས་དང་བྲལ་ལ། སྟེང་མའི་འདོད་ཆགས་དང་མ་བྲལ་བའི་ འབྱུང་བའི་འདུ་ཤེས་སྔོན་དུ་བཏང་བ་ཡིད་ལ་བྱེད་པས། སེམས་དང་སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་རྣམས་འགོག་པ་ལ་འདུ་ཤེས་མེད་པའི་སྙོམས་པར་འཇུག་པ་ཞེས་གྲགས་སོ། ད་འདི་མངོན་པ་ཀུན་ལྡན་གྱི་ཚིག་འདུག་བ། དེ་སྐད་ཀྱི་འདོད་ཆགས་དང་བྲལ་ལབ་ཡོང་དུས། སྐད་ཆ་མང་པོ་ཞིག་ཆགས་ཡོད་ས་ཡིན་འདུག་གཟུགས་ཁམས་གནས་རིས་17། གཟུགས་ཁམས་གནས་རིས་17་འདི། དེ་སྐད་ལབ་དེ་གཟུགས་ཁམས་ཀྱི་གནས་གཅིག་གི་མིང་རེད། གནས་རིས་17་གྱི་ནང་ནས་ད་འདི་རེད་བ། བསམ་གཏན། གཟུགས་ཁམས་དེ་ལ་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་བྱས། ཨ་ནི་བསམ་གཏན་རེ་རེ་ལ་ཡང་རང་རང་གི་གནས་མི་འདྲ་བ་རེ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 ་བྱས་ནས། བསམ་གཏན་དང་པོ་ལ་གནས་གསུམ། གཉིས་པ་ལ་གནས་གསུམ་དེ་བྱས། བསམ་གཏན་བཞི་པ་དེ་ལ་གནས་ལྔ། སོ་སྐྱེའི་གནས་གསུམ། འཕགས་པའི་གནས་ལྔ་ལ་ནི་འདི་འདྲ་བཞག་ཡ་དེ་འདྲ་འདུག་བ། གཟུགས་ཁམས་གནས་རིས་17། འོ་ད་འདི་ནང་ནས་བསམ་གཏན་གསུམ་པའི་གི་གནས་ཅིག་ལ་ཡང་དེ་སྐད་ཀྱི་དེ་ལ་འདོད་ཆགས་དང་བྲལ། སྟེང་མ་ལ་དུས་བསམ་གཏན་བཞི་པ། བསམ་གཏན་བཞི་པ་ལ་འདོད་ཆགས་དང་མ་བྲལ་བས། འབྱུང་བའི་འདུ་ཤེས་སྔོན་དུ་བཏང་བའི་ཡིད་ལ་བྱེད་པ། འབྱུང་བའི་འདུ་ཤེས་ལ་འདུ་ཤེས་དེ་ག་འདྲ་ཞིག་གོ་དགོས། འདུ་ཤེས་མེད་པའི་སྙོམས་པར་ཞུགས་མཁན་དེ་གིས་འབྱུང་བའི་འདུ་ཤེས་ལ་ཡོང་དུས། འདི་རེད་ག་ས། ཐར་པ་ཅིག་ཐོབ་དགོས་བསམ། ཐར་པ་ཅིག་འབྱུང་དགོས་བསམ་བྱས་པ། ཐར་པ་ཅིག་ཐོབ་དགོས་བསམ་པའི་བསམ་བློ་ཅིག་སྔོན་དུ་བཏང་ནས་ཨ་ནི་དེ་ལ་སྙོམས་པར་ཞུགས་པ་རེད། འདུ་ཤེས་མེད་པ་དེ་ལ་ཡང་ཐར་པར་འདུ་ཤེས། ཨ་ནི་འདི་མངོན་དུ་བྱེད་པ་ལ་ཡང་ཨ་ནི་ཐར་པ་ཐོབ་དགོས་བསམ་ནས། འབྱུང་བའི་འདུ་ཤེས་ལ་ནི་འདི་རེད། འདི་ཐར་པ་ཐོབ་དགོས་བསམ་དེ་རེད། ཨ་ནི་འདུ་ཤེས་དེ་མངོན་དུ་བཏང་ནས་ཁོ་ལ་མཉམ་པར་བཞག་པ་ཡིན་ཙང་འབྱུང་བའི་འདུ་ཤེས། འདུ་ཤེས་དེ་མངོན་དུ་བཏང་ནས་དངོས་གཞི་ག་རེ་ལ་མཉམ་པར་བཞག་དགོས་འདུག་ལབ་ན། ནང་ལོགས་ཀྱི་སེམས་དང་སེམས་བྱུང་གི་ཆོས་མི་བརྟན་པ། མི་བརྟན་པ་ལབ་ཡོང་དུས། མི་བརྟན་པ་ལབ་དེ་ག་འདྲ་ཅིག་ལབ་དགོས་རེད། དཔེར་ན་རྣམ་པར་ཤེས་པའི་ཚོགས་དྲུག་དེ། ང་ཚོ་རྣམ་པར་ཤེས་པའི་ཚོགས་དྲུག་དེ་མི་བརྟན་པ་ལ་བརྩི་གི་ཡོད་རེད། བརྟན་པོ་མེད་པ། རེད་བ། རྣམ་པར་ཤེས་པའི་ཚོགས་དྲུག་དེ་བརྟན་པོ་མེད་པ། ཨ་ནི་ད་རྣམ་པར་ཤེས་པའི་ཚོགས་དྲུག་འཁོར་དུ་གྱུར་པའི་སེམས་བྱུང་དེ་ག་དེ་ཡང་བརྟན་པོ་མེད་པ། དེ་ག་དེ་མི་བརྟན་པ་ཟེར་གྱི་ཡོད་རེད་བ། རྣམ་པར་ཤེས་པའི་ཚོགས་དྲུག་དེ་ག་རེ་བྱས་ནས་བརྟན་པོ་མེད་པ་རེད་ལབ་ན། གང་ཟག་ཡིན་ཕྱིན་ཆད་ག་དུས་ཡིན་ནའི་རྣམ་པར་ཤེས་པའི་ཚོགས་དྲུག་དེ་ཡོད་པ་ཅིག་ནི་ཡོད་མ་རེད། ད་རྒྱུ་མཚན་དེ་ཞིག་ཡོད་རེད། སེམས་མེད་པའི་གནས་སྐབས་གཉིས་བཞག་ཡོད་རེད། འགོག་པ་ལ་མཉམ་པར་བཞག་པ་དང་འདུ་ཤེས་མེད་པ་མཉམ་པར་བཞག་པ། ཡང་ན་འདུ་ཤེས་མེད་པ་དང་འགོག་པའི་སྙོམས་འཇུག་འོ་འདི་གའི་འདི་སེམས་མེད་པའི་གནས་སྐབས་སུ་ཡོད་རེད། རྣམ་པར་ཤེས་པའི་ཚོགས་ལྔ་གང་ཡང་ཡོད་མ། རྣམ་པར་ཤེས་པའི་ཚོགས་དྲུག་གང་ཡང་མེད་པའི་གནས་སྐབས་སུ་ཡོད། ཡང་ང་ཚོས་དྲན་པ་བརྒྱལ་བ་ལ་སྦྱོར་བརྒྱལ་བ། དྲན་པ་བརྒྱལ་བ་དེ་སེམས་མེད་པའི་གནས་སྐབས་སུ་ཡོད། གཉིད་སྟུག་པོའི་གནས་སྐབས། གཉིད་སྟུག་པོ་ཞེ་པོ་ཅིག་གཉིད་སྟུག་པོ་ཞེ་པོ་ཅིག་གི་སྐབས་ལ་ཡང་སེམས་མེད་པའི་གནས་སྐབས་སུ་ཡོད། འདི་དག་གི་སྐབས་ལ་རྣམ་པར་ཤེས་པའི་ཚོགས་དྲུག་དེ་རྒྱུན་ཆད་འགྲོ་གི་ཡོད་རེད། དེ་རྣམ་པར་ཤེས་པའི་ཚོགས་དྲུག་དེ་ག་དུས་ནས་ཡོད་པ་ཅིག་ནི་ཡོད་མ་རེད། བྱས་ཙང་བརྟན་པོ་མེད་པ་ཟེར་གྱི་རེད། བྱས་ཙང་ད་འདི་གའི་འདུ་ཤེས་མེད་པའི་སྙོམས་འཇུག་འདི་གིས་སེམས་དང་སེམས་བྱུང་བརྟན་པོ་མེད་པའི་རིགས་ཚང་མ་ཕར་བཀག་ཡོང་དུས། འགོག་ཡོང་དུས་ད་གང་བྱེད། ག་འདྲས་བརྗོད་ས། ང་ཚོས་ད་འདི་འདྲ་པོ་བརྗོད་ས་རེད་བ། ཁ་ས། ཨན་ཁོན་ཤེས་ལབ་པ་རེད། ད་མི་དེ་འཐོམ་དེ་གི་འགྲོ་ས་ཁྱོད་ནི་དྲན་རྒྱུ་ཚོར་རྒྱུ་གང་ཡང་མེད་མཁན། འོ་དེ་འདྲས་ཀྱི་ཅིག་གི་འདི་ལས་ཡོད་ས་རེད་བ། སེམས་དང་སེམས་བྱུང་ཕར་ཚང་མ་བཀག་ཡོང་དུས། བྱས་ཙང་འདི་ལ་བ་ད་བྱུང་། འདིའི་ཀུན་སློང་གི་བསམ་པ་ནི་སྡུག་བསྔལ་ལ་ངེས་པར་འབྱུང་ཞིང་ཐར་པར་འདོད་པ་སྟེ་ཀུན་སློང་དགེ་བ་ཡིན་ལ་ཞེས། ཁོ་སྡུག་བསྔལ་གྱི་ཚོར་བ་དང་འདུ་ཤེས་དེ་ཚོ་དྲག་པོ་ཡོང་དུས་སྐྱིད་པོ་མེད་པ་དང་། དེ་ལ་བརྟེན་པའི་གི་དཀའ་ངལ་མང་པོ་སྡུག་བསྔལ་མང་པོ་ཡོད་པ་ཡོང་གི་ཡོད་པ་ཧ་གོ་ནས་སྡུག་བསྔལ་ལ་ཡང་སྡུག་བསྔལ་ལས་ཐར་པ་འདོད་ཀྱི་བློ་དེ་སྐྱེ་གི་རེད། སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་སྐྱེ་གི་རེད། སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་སྐྱེས་ནས་ཐར་པ་དེ་ག་རེ་རེད་འདུག་ལབ་ན། དེ་གས་དེ་ཚང་མ་བཀག་པ་རེད། དྲན་རྒྱུ་ཚོར་རྒྱུ་གང་ཡང་མེད་པ་དྲན་རྒྱུ་ཚོར་རྒྱུ་ཚང་མ་བཀག་པ་དེ་དེ་ལ་ཡང་ཞི་བ་རེད་ཤག་འདི་ཞི་བདེ་རེད་ཤག་འོ་ད་ཐར་པ་ལ་འདི་རེད་ཤག་བསམ་པའི་བསམ་བློ་འདི་ཁྱེར་ནས་སྙོམས་པར་ཞུགས་པ་རེད། སྙོམས་པར་ཞུགས་ནས་ཨ་ནི་འདི་ལབ་ཡོད་ར། ཀུན་སློང་སྙོམས་པར་ཞུགས་པའི་ཀུན་སློང་གི་ཆ་ནས་དགེ་བ་རེད་དེ་ཡོད་རེད། གང་ཡིན་ཟེར་ན་ཁོ་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ཅིག་གི་ཐོག་ནས་འདུ་ཤེས་མེད་པ་ལ་སྙོམས་པར་ཞུགས་རེད། འོན་ཀྱང་འདུ་ཤེས་མེད་པ་ལ་ཐར་པར་འདུ་ཤེས་པ་ཀུན་སློང་ལོག་པ་རེད། འདུ་ཤེས་ཀུན་སློང་ལོག་པ་ཡིན་ན་འདུ་ཤེས་ལོག་པ་རེད། འདུ་ཤེས་ལོག་པ་རེད་དེ། བསམ་བློ་བཏང་སྟངས་ཀྱི་ཆ་ནས་ཁོ་དགེ་བ་འགྲོ་བའི་ཆ་འདུག་ལབ་ཡོད་རེད། བྱས་ཙང་ད་དེ་གཉིས་མཉམ་དུ་ཞུ་ན་ཡག་པོ་འདུག་འདུ་ཤེས་མེད་པ་བ་དང་འདུ་ཤེས་མེད་པའི་སྙོམས་འཇུག་གཉིས་འདུག་འདུ་ཤེས་མེད་པ་བ་ལབ་ན་གང་ཟག་དེ་རེད། འདུ་ཤེས་མེད་པའི་སྙོམས་འཇུག་ལབ་ན་གང་ཟག་དེ་གིས་གང་ལ་མཉམ་པར་བཞག་པའི་མཉམ་བཞག་དེ། མཉམ་པར་འཇུག་པ་དེ་ལ་ཡང་འདུ་ཤེས་མེད་པའི་སྙོམས་འཇུག་ཟེར་བ། ག་རེ་ལ་སྙོམས་པར་འཇུག་པ་ལབ་ན་འདུ་ཤེས་མེད་པ་ལ་སྙོམས་པར་འཇུག་འདུ་ཤེས་མེད་པ་ལ་སྙོམས་པར་འཇུག་ལབ་ཡ་དེ་འདུ་ཤེས་གཅིག་པུ་བཀག་པ་མ་ཡིན་པ། སེམས་དང་སེམས་བྱུང་མི་ལྡན་པའི་རིགས་ཚང་མ་བཀག་པ་དེ་ལ་ཡང་འདུ་ཤེས་མེད་པའི་སྙོམས་འཇུག་ཅེས། ད་འདུ་ཤེས་མེད་པའི་སྙོམས་པར་འཇུག་ཡ་དེ་ཡིན་གཅིག་མིན་གཅིག་ས་གོང་མ་དེ་ལ་སྐྱེ་བ་མ་རེད། ང་ཚོ་འདོད་པའི་ཁམས་ལ་ཡོད་བཞིན་པའི་གནས་སྐབས་ལ་ཡང་སྡུག་བསྔལ་མང་པོ་དེ་གི་སུན་སྣང་སྐྱེས་བྱས། ཨ་ནི་འདུ་ཤེས་མེད་པ་ལ་སྙོམས་པར་འཇུག་འདུ་ཤེས་མེད་པ་ལ་མཉམ་པར་གཅིག་འཇུག་ཚར་ན་ཨ་ནི་ཡུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་ལབ་པ་རེད། ད་འདུ་ཤེས་མེད་པ་ལ་མཉམ་པར་འཇུག་ནས་དེ་ནས་མར་འཆི་འཕོས་སོང་ན་སྐྱེ་བ་རྗེས་མ་དེ་འདུ་ཤེས་མེད་པ་བ་ལ་ས་ཆ་དེར་སྐྱེས་འགྲོ་རེད་ལབ་པ་རེད། འདུ་ཤེས་མེད་པ་བ་ལ་ས་ཆ་དེ་ག་རེ་རེད། གཟུགས་ཁམས་ཀྱི་ནང་ནས་རེད། གཟུགས་ཀྱི་ཁམས་ཀྱི་ནང་ནས་ཕ་གི་བསམ་གཏན་གསུམ་པ། སོ་སོ་སྐྱེ་བོའི་ས། བསམ་གཏན་བཞི་པ། བསམ་གཏན་བཞི་པ་དེ་ལ་ཡང་གནས་མི་འདྲ་བ་ལྔ་འདུག་ཨ། བསམ་གཏན་བཞི་པ་དེ་ལ་གནས་མི་འདྲ་བ་ལྔ་ཡོད་རེད། སོ་སོའི་སྐྱེ་བོའི་གནས་གསུམ་དང་འཕགས་པའི་གནས་ལྔ་ལ་གནས་མི་འདྲ་བ་ལྔ་ཡོད་རེད། དེའི་ནང་ནས་ཨ་ནི་གནས་གཅིག་ལ་ཡང་། ལྷ་ཚེ་རིང་པོ་ལབ་ཡ་དེ། ལྷ་ཚེ་རིང་པོ་ལབ་ཡ་དེ་ད་བསམ་གཏན་བཞི་པའི་ནང་ནས་གནས་གཅིག་རེད་ལ། ང་ཚོ་དེ། དལ་འབྱོར་གྱི་ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་སྐད་ཆ་བཤད་ཡོང་དུས་མི་ཁོམ་པ་བརྒྱད་ཀྱི་གྲངས་ཀ་ཐིག་ཡོད། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། ཨ་ནི་ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། བྱས་ཙང་། དེ་གས་དེ་ལྷ་ཚེ་རིང་པོར་སྐྱེ་བ་དེ་མི་ཁོམ་པ་ཟེར་གྱི་ཡོད་རེད། ཨ་ནི་ངན་འགྲོ་ལ་སྐྱེ་བ་དེ་མི་ཁོམ་པ་ཟེར་གྱི་ཡོད་རེད། དབང་པོ་མ་ཚང་ན་ཡང་མི་ཁོམ་པ། ཆོས་བྱེད་པ་ལ་མི་ཁོམ་པ་རེད་བ། བྱས་ཙང་ལྷ་ཚེ་རིང་པོ། མི་ཁོམ་པ་བརྒྱད་ཀྱི་ནང་ནས་ལྷ་ཚེ་རིང་པོ་སྐྱེ་བ་དེ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ་ལབ་དེ། ལྷ་ཚེ་རིང་པོ་སྐྱེ་བ་དེ་མི་ཁོམ་པ་གཅིག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་ལྷ་ཚེ་རིང་པོ་ལ་སྐྱེས་སོང་ན། ཁོང་ལ་ཡང་བསམ་བློ་བཏང་ཡ་གང་ཡང་ཡོད་མ་རེད་ད། ང་ཚོས་ལྷག་པར་དུ་ཐམས་ཅད་མཁྱེན་པ་དེ་ཚོ་ཉིན་ཉིན་དེ་ནི་མ་མཐའ་ལ་བསམ་བློ་བཏང་ཡ་ཞེ་ཅིག་དགོས་རེད་བ། ཞིབ་འཇུག་བྱེད་ཡ་དང་བསམ་བློ་བཏང་ཡ་སྒོམ་རྒྱག་ཡ་ཞིག་དགོས་རེད་བ། ད་འདུ་ཤེས་ལྷ་ཚེ་རིང་པོ་ལ་སྐྱེས་སོང་ན་འདུ་ཤེས་ཚང་མ་འགག་སེམས་དང་སེམས་བྱུང་མི་ལྡན་པ་དེ་གའི་ཚང་མ་འགག་ཚར་ཡིན་ན་ཁོ་ལ་བསམ་བློ་བཏང་དང་བསམ་བློ་འཁོར་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད་བ། ད་དེའི་དེ་ལས་འདས་པ་དེ་ཡུན་རིང་པོ། ང་ཚོས་དཔེར་ན་ལོ་60 ལོ་100་ལ་ཡོད་པ། ཁོ་ཚོ་ལོ་བསྐལ་པ་ང་ཚོས་ཆ་བཞག་ན་བསྐལ་པ་དེ་འདྲའི་གི་དེ་འདྲ་སྐྱེ་གི་ཡོད་པ། དཔེར་ན་བསྐལ་པ་ཁོ་རང་དཔེ་དེ་ཆོས་བྱེད་ཡ་ལ་མི་ཁོམ་པ་དང་ཆོས་བྱེད་ཡ་གི་བསམ་བློ་མེད་པ་དེ་འདྲའི་ཅིག་སྐྱེ་བསྡད་ཡོང་དུས་ཨ་ནི་སངས་རྒྱས་དང་ཐར་པ་ཐོབ་པ་དེ་ལས་ཀྱང་རིང་བ་ཡོད་རེད་ལབ་པ་དེ་ཆ་ནས་མི་ཁོམ་པ་དེ་ཡོད་པ། དེ་ན་འདུ་ཤེས་མེད་པ་བ་ལ་དེ། ལྷ་ཚེ་རིང་པོའི་གནས་ལ་སྐྱེ་བསྡད་མཁན་གྱི་གང་ཟག་དེ་གི་ལ་འདུ་ཤེས་མེད་པ་བ་བྱས། འདུ་ཤེས་མེད་པ་བ་སྐྱེ་སྟངས་དེ་ག་འདྲ་སྐྱེ་གི་ལབ་ན། སྔར་འདོད་པའི་ཁམས་ལ་ཡང་འདུ་ཤེས་མེད་པའི་སྙོམས་པར་འཇུག་འདུ་ཤེས་མེད་པའི་སྙོམས་པར་འཇུག་འདུ་ཤེས་མེད་པའི་སྙོམས་པར་འཇུག་ནས། དེ་ནས་ཚེ་འཕོས་ཡོང་དུས་ཨ་ནི་འདུ་ཤེས་མེད་པ་བ་སྐྱེ་འགྲོ། ད་འདུ་ཤེས་མེད་པར་སྙོམས་པར་འཇུག་པའི་རྒྱུ་མཚན་དེ་ཡང་ཨ་ནི་སྡུག་བསྔལ་ལ་ཡིད་སུན་བྱས། ཨ་ནི་ག་ས་འདུ་ཤེས་མེད་པར་ཐར་པ་འདུ་བྱས་ནས་དེ་ཐོབ་དགོས་འདུག་བསམ་པས་ཨ་ནི་འདུ་ཤེས་མེད་པར་སྙོམས་པར་འཇུག་དགོས། ཨ་ནི་འདུ་ཤེས་མེད་པར་སྙོམས་པར་འཇུག་འཇུག་ལ་དེ་སེམས་དང་སེམས་བྱུང་གི་ཆོས་འགྱུར་བ་དེ་གའི་ཚང་མ་བཀག་ཡ་དེ་རེད་དོ། འོ་དེ་རེད། ད་འདུ་ཤེས་མེད་པ་བ་དང་འདུ་ཤེས་དེ་གཉིས་གཉིས་ཀ་ལྡན་མིན་འདུ་བྱེད་ཡིན་ལ་བ། འདུ་ཤེས་མེད་པ་བ་ལ་ནི་གང་ཟག་དེ་ལྡན་མིན་འདུ་བྱེད་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་ལབ་དེ། སྙོམས་འཇུག་ལབ་དེ། ཁོ་མཉམ་པར་བཞག་མཁན་གྱི་སེམས་དེ་སྐད་ཆ་མ་རེད། གང་མཉམ་པར་བཞག་ཡུལ་དེ་སྐད་ཆ་མ་རེད། སེམས་དེ་གིས་གང་ཞིག་ལ་མཉམ་པར་འཇུག་པའི་བྱེད་ལས་ཀྱི་ཆ་བྱས་རེད། བྱས་ཙང་འདི་ལྡན་མིན་འདུ་བྱེད་ཡིན་ལ། སེམས་ཡང་མ་རེད། གཟུགས་ཡང་མ་རེད། ལྡན་མིན་འདུ་བྱེད་ཡིན་ལ། འདི་ཡང་དེ་འདྲའི་གི་འཇུག་པའི་ཆ་གཅིག་ལ་ཡང་། གང་ཟག་སེམས་གཅིག་གིས་འདུ་ཤེས་མེད་པ་ཡུལ་གཅིག་ལ་ཡང་སྙོམས་པར་འཇུག་པའི་ཆ་གཅིག་ལ་ཡང་འདུ་ཤེས་མེད་པའི་སྙོམས་འཇུག་ལ་མིང་བཏགས་པ། བཏགས་པའི་ལྡན་མིན་འདུ་བྱེད་ཅིག་འོ་དེ་རེད། འདུ་ཤེས་མེད་པ་ལ་སྐྱེས་དེ་གང་ཟག་དེ་ལ་ཡང་འདུ་ཤེས་མེད་པ་བ་ལ་ནི་ཨ་ནི་མིང་བཏགས་བྱ་བ་དེ་འདྲའི་གང་ཟག་ཞིག་ཡིན་ཞིང་། ད་འགོག་པའི་བཞི་པ་དེ་འགོག་པའི་སྙོམས་འཇུག་རེད་པ། ད་འགོག་པའི་སྙོམས་འཇུག་དང་འདུ་ཤེས་མེད་སྙོམས་འཇུག་གཉིས་འདྲ་པོ་ཡོད་རེད་དེ། ད་ལྟ་ཁྱེད་རང་ཚོས་སློབ་དཔོན་ས་ཡ་ཏ་ལགས་ཀྱི་འགྲེལ་པ་དེ་ཕུང་པོ་ལྔའི་བཤད་པ་དེ་མར་ཀློག་སོང་ན་ཁྱད་པར་ལྔ། འགོག་པའི་སྙོམས་འཇུག་དང་འདུ་ཤེས་མེད་པའི་སྙོམས་འཇུག་བར་ལ་ཁྱད་པར་ལྔ་བཞག་བྱས་གསུངས་བཞག་དེ་ནས་རོབ་ཅིག་ཧ་གོ་ཡ་ག་རེ་རེད་ན། འོ་ད་འདི་འདུག་འགོག་པའི་སྙོམས་འཇུག་ཨ་ཙམ་པོ་འདིར་བཤད། འགོག་པའི་སྙོམས་འཇུག་གང་ཞེ་ན། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་འདོད་ཆགས་དང་བྲལ། སྲིད་པའི་རྩེ་མོ་ལ་གྱེན་དུ་བསྐྱོད་པས་ཞི་བར་གནས་པའི་འདུ་ཤེས་སྔོན་དུ་བཏང་བ། གནས་པའི་འདུ་ཤེས་སྔོན་དུ་བཏང་བ་ཡིད་ལ་བྱེད་པ། རེད་བ། ད་འདི་ས་ཆ་དེ་གང་རེད་འདུག་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་འདི་དང་འདུ་ཤེས་མེད་པ། འདུ་ཤེས་མེད་པའི་སྙོམས་འཇུག་འདི་འདོད་པ་ལ་ཡོད་པ་བྱས། འདུ་ཤེས་མེད་པ་འདི་གཟུགས་ཁམས་གནས་རིས་17གྱི་ནང་ནས་བསམ་གཏན་བཞི་པའི་གནས་གཅིག་ལ་གནས་བྱེད་ཀྱི་འདུག་བ། ད་འགོག་པའི་སྙོམས་འཇུག་ལབ་ཡ་དེ། གཟུགས་མེད་བཞིའི་ནང་ནས། གཟུགས་མེད་བཞིའི་ནང་ནས་གཟུགས་མེད་དང་པོ་དེ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ལ་བཞི་ཡིན་པ། ད་ཅི་ཡང་མེད་ཀྱི་སྐྱེ་མཆེད་ལ་གདུལ་བྱ་དེ་དཔེར། གང་ཅི་སྲིད་རྩེ། གང་ཟག་དེ་ཡོད་ས་དེ་སྲིད་རྩེའི་གནས་ལ་ཡོད་རེད། སྲིད་རྩེའི་གནས་ལ་ཡོད་རེད། བྱས་ཙང་སྲིད་རྩེའི་གནས་ལ་ཡོད་ཙང་སྲིད་རྩེ་མན་ཆད་ཀྱི་གནས་ཚང་མ་ལ་འདོད་ཆགས་དང་བྲལ་བ་ཡིན་ཙང་ཅི་ཡང་མེད་སྐྱེ་མཆེད་ཀྱི་གདུལ་བྱ་དང་བྲལ་བ་རེད། སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ། སྲིད་རྩེ་ལ་གནས་ཏེ་རེད་བ། ཨ་ནི། ཡིད་ལ་བྱེད་སྟངས་འདི་གནས་པའི་འདུ་ཤེས་སྔོན་དུ་བཏང་ཡོད་པ། ཡིད་གང་འདི་འབྱུང་བའི་འདུ་ཤེས་སྔོན་དུ་བཏང་ཡོད་པ། འདུ་ཤེས་མེད་པ་འདི་འབྱུང་བའི་འདུ་ཤེས་སྔོན་དུ་བཏང་ཡོད་པ། འབྱུང་བའི་འདུ་ཤེས་སྔོན་དུ་བཏང་ན་ང་ཐར་པ་ཐོབ་དགོས་ཀྱི་འདུག་ང་རྒྱུད་ལ་ཐར་པ་ཐོབ་དགོས་ཀྱི་འདུག་བསམ་པའི་འབྱུང་བའི་འདུ་ཤེས་ཤིག་སྔོན་དུ་བཏང་ནས་མཉམ་པར་བཞག་སོང་། ད་ད་ལྟ་དེ་གནས་པའི་འདུ་ཤེས་སྔོན་དུ་བཏང་ལ་དེ། ཚོར་བ་དང་འདུ་ཤེས་རགས་ད་ལྟ་འགོག་ཡ་དེ་ག་རེ་འགོག་རེད་ལབ་ན། གཅིག་པ་དེ་སེམས་དང་སེམས་བྱུང་མི་བརྟན་པ་རིགས་དེ་གའི་ཚང་མ་འགོག་པ་གཅིག་པ་བྱས། ད་གལ་ཆེ་ཤོས་དེ་ཚོར་བ་དང་འདུ་ཤེས་རགས་པ་དེ་འགོག་པ་བྱས། ད་ཚོར་བ་དང་འདུ་ཤེས་རགས་པ་དེ་མེད་པ་ཆགས་པ་དེ་འདི་ལ་ཞི་བདེ་ཞེ་པོ་ཅིག་འདུག་དེ་ལ་ཡུན་རིང་པོ་གནས་དགོས་ཀྱི་འདུག་ར། ཚོར་བ་དང་འདུ་ཤེས་རགས་པ་མེད་པ་ཆགས་པ་དེ་ཞི་བདེ་ཞེ་པོ་འདུག་དེ་ལ་ཡུན་རིང་པོ་གནས་དགོས་ཀྱི་འདུག་བསམ་པའི་གི་འདུ་ཤེས་ཀྱི་སྔོན་དུ་བཏང་ནས་ཡིད་ལ་བྱེད་པ་ཡིན་ཙང་། ཨ་ནི་ཡིད་ལ་བྱེད་སྟངས་དེ་མི་འདྲ་བ་ཆགས་སོང་ཨ། འདུ་ཤེས་མེད་པ་དང་འགོག་པའི་སྙོམས་འཇུག་གཉིས། ཨ་ནི། ཀུན་སློང་དེ་ག་རེ་ལབ་ན། འགོག་པའི་སྙོམས་འཇུག་དེ་འདུ་ཤེས་ཚོར་འདུ་རགས་པ་ཞི་བ་དེ་སྐྱིད་པོ་ཞེ་པོ་རེད་ཤག་དེ་ག་རང་གནས་དགོས་ཀྱི་འདུག་བསམ་བཏང་ནས་སྙོམས་པར་འཇུག་སོང་ཨ། ཨ་ནི། འདུ་ཤེས་མེད་པར་སྙོམས་པར་འཇུག་མཁན་དེ་གིས་ང་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་ཐོག་སྙོམས་པར་འཇུག་སོང་ཨ། ཁོ་སྙོམས་པར་འཇུག་སྟངས་མི་འདྲ་བ་ཆགས་སོང་ཨ། ཨ་ནི། ད་འགོག་པའི་སྙོམས་འཇུག་འདི་སུ་ལ་ཡོད་རེད། འཕགས་པ་ལ་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད། སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀྱི་ནང་ནས་འཕགས་པ་ལ་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད། འདུ་ཤེས་མེད་པའི་སྙོམས་འཇུག་འདི་སོ་སོ་སྐྱེ་བོ་ལ་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད། འོ་དེ་གཉིས་ཀྱི་ཁྱད་པར་འདུག་ཨ། ད་ག་ཅི་རེད། འགོག་པའི་སྙོམས་འཇུག་དེ་ངོ་བོ་ཀུན་སློང་གི་དགེ་བ་ཡིན་ཀྱང་དེ་ནི་འདུ་ཤེས་དང་ཚོར་བ་ཞི་བར་གནས་པའི་དོན་དུ་སྙོམས་པར་འཇུག་པ་ལས་སྡུག་བསྔལ་ལས་ངེས་པར་འབྱུང་བའི་བསམ་པས་མ་ཡིན་བྱས། ས་ནི་སྲིད་རྩེ་སས་བསྡུས་པ་རེད་བྱས། འདུ་ཤེས་མེད་འདུ་ཤེས་མེད་མིན་གྱི་སྐྱེ་མཆེད། བསྟན་པ་དང་། རྣམ་སྨིན་སྲིད་རྩེའི་མིང་གཞིའི་ཕུང་པོ་དང་གང་ཟག་འཕགས་པ་ཁོ་ནས་ཐོབ། གང་ཟག་འཕགས་པའི་ཁོ་ནས་ཐོབ། རྣམ་སྨིན་གྱི་ལུས་དེ་ག་རེ་ལབ་ན་སྲིད་རྩེ་ཡི་མིང་གཞིའི་ཕུང་པོ་དེ་སྲིད་རྩེ། མིང་གཞིའི་ཕུང་པོ་ལ་དེ་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ཞིག་རེད་བ། སྲིད་རྩེའི་མིང་གཞིའི་ཕུང་པོ་དེ་བྱས། འོ་ན་འགོག་པ་དེ་ལ་ཅི་ལྟར་འགྱུར་ཞེས་ཟེར་ན་འོ་ད་འདི་གཅིག་འདུག་ད་དེ་ནས་འདི་གསུམ་འདི་ཡང་བདེན་མེད་གདུལ་བྱ་ཡིན་ལབ་ཡོད་པ་འགོག་པའི་སྙོམས་འཇུག་འདི། ད་རེད་ད་ཁ་སང་ངས་འདི་གཟུགས་མེད་བཞི་འདི་ཡང་ཟུར་དུ་ང་ལྟ་ཡ་ག་ར་མ་སོང་། ནམ་མཁའ་མཐའ་ཡས་ད་ཁོང་ཚོ་འདི་གའི་ཚང་མ་འདུ་ཤེས་ཀྱི་ཐོག་ནས་རེད་བ། སྲིད་རྩེ་འདི་ད་སེམས་ཕྲ་མོ་ཞེ་པོ་ཅིག་ང་ཚོ་དེ་ལ་ཡང་འདུ་ཤེས་ཀྱི་འགྱུར་བ་ཤིན་ཏུ་མི་གསལ་བ་ལབ་ཀྱི་རེད། འདུ་ཤེས་འདི་གི་འགྱུར་བ་མི་གསལ་བ་ལ་ང་ཚོ་དཔེར་ན་འདུ་ཤེས་རགས་པ་ཡིན་དུས། འདི་རེད་བ། འདི་ཕ་གིའི་མེ་ཏོག་རེད་ཤག་འདི་ལ་བརྟེན་པའི་གི་ཨ་ནི་ཁོ་ཚོར་བ་འདྲ་མི་འདྲ་སླེབས་དང་དེ་ཚོ་འབྱུང་གི་འདུག་བ། ད་འདི་ཡི་གེ་འདུ་ཤེས་འདི་འདྲའི་འདི་འདི་རེད་ཤག་འདི་འདི་རེད་ཤག་འདུ་ཤེས་གསལ་པོ་ཁྱོན་ནས་མེད་པ་ཅིག་འདུ་ཤེས་ཀྱི་འགྱུར་བ་ཤིན་ཏུ་མི་གསལ་བ། སེམས་ཤིན་ཏུ་ཕྲ་མོ། འོ་དེ་སྲིད་རྩེ་ལ་གནས་པའི་གང་ཟག་དེའི་རྒྱུད་ཀྱི་སེམས་འདི་འདྲ་ཅིག་ཡོད་ལ། སེམས་མང་ཆེ་འདྲ་བོ་དེ་འགོག་པ་ལ་མཉམ་པར་བཞག་སྟེ། འགོག་པ་ལ་མཉམ་པར་བཞག་ལ་ཡིན་པ་དང་གི། འགོག་པ་ལ་མཉམ་པར་བཞག་ལ་གཙོ་བོ་དེ་ཚོར་འདུ་རགས་པ་དེ་འགོག་ཨ་ནི། རྒྱུ་དང་སེམས་དང་སེམས་བྱུང་གི་བརྟེན་པ་ཞིག་ཚང་མ་འགོག་ཡ་དེ་འདུག་ཨ། འོ་འདིའི་འདུ་ཤེས་ཀྱི་ཐོག་ནས་བཞག་ཡོང་དུས་ད་ནམ་མཁའ་མཐའ་ཡས་ལབ་ཡ་དེ་ཡང་གཙོ་བོ་འདུ་ཤེས་ཀྱི་ཐོག་ནས། ཆོས་ཐམས་ཅད་ཨ་ནི་གང་རེད། ནམ་མཁའ་ལྟར་ཨ་ནི་ངོས་འཛིན་དུ་མེད་པ། དེ་ཡང་མཐའ་ཡས་པ་ཡིན་པ་ཅིག་བསམ་བློ་བཏང་ནས་སྒོམ་བསྡད་ཅིག་རྣམ་ཤེས་མཐའ་ཡས་ལབ་ཡོང་དུས། ཆོས་ཐམས་ཅད་ནམ་མཁའ་ལྟར་མཐའ་ཡས་པ། བསམ་བློ་བཏང་གང་ཟག་དེ་འདྲའི་གི་བསམ་བློ་བཏང་ཡིན་རྣམ་ཤེས། ཨ་ལེ། ད་ཡང་དེ་ཀམ་ར་ཞིག་ཡིན་ཀྱང་ལ་ཤ། དེ་དེ་པར་ང་དེ་ཀློག་ཡ་ཟེར་ཤ། དེ་ནི་སེམས་མེད་ཤི། ད་དེ་ནི་མ་ང་ཚོ་མགྱོགས་མགྱོགས་འགྲོ་བ་ཡིན་ན། སྲོག་གི་དབང་པོ། དེ་ཡང་ལྡན་མིན་འདུ་བྱེད་ཡིན་ལ་ཁོ་སྲོག་ལ་ང་ཚོ་ཡི་སྲོག་ལ་བྱེད་པ། སྲོག་དང་ཚེ། ད་གྲུབ་མཐའ་འོག་མའི་སྲོག་དང་ཚེ་གཅིག་པ་རེད། སྲོག་ལ་དེ་ག་རེ་ལབ་ན་ཨ་ནི་ཚེ་རེད། ཚེ་ལབ་ན་ག་རེ་སྲོག་རེད། སྲོག་དང་ཚེ་གཅིག་པ་འདུག་ཨ། ད་དེ་མཛོད་ནང་བྱས་ན་སྲོག་ལ་དེ་ཚེ་གཅིག་པོ་མ་བཞག་པ་བྱས། སྲོག་ནི་ཚེ་ཡི་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ། དྲོད་དང་རྣམ་ཤེས་གང་རུང་གི་རྟེན་བྱེད་པའི། ཨ་ནི་ཚེ་གཅིག་ལ་ཡང་ཨ་ནི་སྲོག་ལ་ཡིན། སྲོག་གི་དབང་པོ། ད་ང་ཚོ་སྲོག་ཤོར་ས་རེད། སྲོག་ཤོར་ས་མ་རེད་ལ་ཡང་སྲོག་དེ་སྐད་ཆ་རེད་ཡིན་རྒྱུ། མི་ཤི་སོང་ན་སྲོག་དེ་ཤོར་བ་རེད། མི་མ་ཤི་ན་སྲོག་དེ་གནས་པ་རེད་བ། ད་སྲོག་ལ་ཡང་དེ་སྤྱིར་བཏང་ཚེ་ལ་བཞག་ནས་གཅིག་བྱས། ད་ལྟ་དེ། ངོ་མ་ཀུན་བཏུས་བྱས་ན་རིགས་མཐུན་པར་སྔོན་གྱི་ལས་ཀྱིས་འཕངས་པའི་གནས་པའི་དུས་ངེས་པ་ལ་ཚེ་ཞེས་གདགས་སོ། སྲོག་ལ་ཡང་དེ་རིགས་མཐུན་པར་བྱས། དཔེར་ན་མི་ཡིན་ན་མི་ཡིན་པ་རིགས་མཐུན་པ། ཨ་ནི་དཔེར་ན་དུད་འགྲོ་ཡིན་ན་དུད་འགྲོ་ཡིན་པ་རིགས་མཐུན་པ། དཔེར་ན་སྐྱེས་ནས་མ་ཤི་བར་དུ། མིའི་རིགས་ལ་སྐྱེས་ནས་མ་ཤི་བར་དུ། མིའི་རིགས་ལ་སྐྱེ་ཡ་དེ་ལས་ཀྱིས་འཕངས་པའི་མི་ཞིག་ལ་སྐྱེས། རོ། ད་དེ་སྐྱེས་ནས་མ་ཤི་བར་དུ་གནས་པ་ཅིག་གནས་པ་དེ་ཡང་དུས་ངེས་པ་ཡིན་པ་ཅིག་དཔེར་ན་ལོ་60་གནས་ཀྱི་ཡིན་ན་ལོ་60་འཕངས་ཡོད་ན་ལོ་60་གནས་ཀྱི་ཡོད་པ་དང་ལོ་50་འཕངས་ཡོད་ན་ལོ་50་གནས་ཀྱི་ཡོད་པ་དེ་འདྲའི་དུས་ངེས་པ་ཅིག་ལ་གནས་པ་བྱེད་པའི་གི་གཞི་ཅིག་ལ་ཡང་ཨ་ནི་ཚེ་ལབ་རེད། ཚེ་ལ་མིང་བཏགས་འདི་སྲོག་རེད། སྲོག་གི་དབང་པོ་ལ་མིང་བཞག་པ་རེད། ད་དེ་གྲུབ་མཐའ་འོག་མའི་འདི་གཅིག་པོ་མ་རེད། སྲོག་ལ་དེ་ཡིན་གཅིག་མིན་གཅིག་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་པ་ཞིག་དགོས་རེད། ད་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་པ་དགོས་རེད་ལ་དེ་སྲོག་ཡོད་ཚད་ལ་རྣམ་ཤེས་ཡོད་དགོས་དང་རྣམ་ཤེས་ཡོད་ཚད་ལ་སྲོག་ཡོད་དགོས་ཞེས་དེ་ཤེས་དགོས་པ། དེ་བྱེད་དུས་ང་ཚོ་ལ་འགོག་པ་ལ་སྙོམས་པར་འཇུག་པ་དང་དེ་གའི་གནས་པ་ལ་རྣམ་ཤེས་མེད་པའི་ཤེས་པ་དེ་ནས་སྲོག་ཡོད་ལབ་དགོས་པ། ཨ་ནི། དྲོད། གཟུགས་མེད་ཁམས་པ་དེ་ཚོ་ལ་དྲོད་ཡོད་མ་རེད། གཟུགས་མེད་ཁམས་པ་ཚོ་ལ་དྲོད་ཡོད་མ་རེད། དྲོད་ལབ་དེ་གཟུགས་ཅན་གྱི་ཡིན་ཟེར་བ། འོ་དེ་ཚོ་སྐད་ཆ་བཤད་ཡོང་དུས་སྲོག་ལ་དེ་ཡིན་གཅིག་མིན་གཅིག་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་པ་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། འོ་འདི་རེད་གང་རེད། རིགས་མཐུན་པ་ད་དེ་ག་དེ་ཚང་མ་འདི་རེད། རིགས་མཐུན་པ་དང་གནས་པ་དང་དུས་ངེས་པ་འདུ་ཤེས་པ་དེ་རེད། ཨ་ནི་སྲོག་སྲོག་དང་ཚེ་དང་། ང་ཚོ་བླ་སྲོག་ལབ་ཡ་བྱེད་པ། འོ་དེ་གས་དེ་གས་དེ་གས་དང་དེ་གས་ལྡན་མིན་འདུ་བྱེད་ཡིན་པ་བྱས། ད་རིགས་མཐུན་པ། རིགས་མཐུན་པ་ལབ་དེ་མི་ཡིན་ན་མི་ཡིན་པ་རིགས་མཐུན་པ། ཨ་ནི་དུད་འགྲོ་ཡིན་ན་དུད་འགྲོ་ཡིན་པ་རིགས་མཐུན་པ། ཨ་ནི་སྐྱེས་པ་སྐྱེས་པ་རིགས་མཐུན་པ། བུད་མེད་བུད་མེད་རིགས་མཐུན་པ། མཐུན་པ་ལབ་ཡ་དེ། ཁོ་མཛོད་ནང་ལ་ཡང་སྐལ་བ་མཉམ་པ་ཟེར་མིང་བཏགས་ཡོད་པ། ད་ནི་མངོན་པ་ཀུན་བཏུས་ནང་རིགས་མཐུན་པ་ལ་མིང་བཏགས་ཡོད་པ། མཐུན་པ་ལབ་ཡ་དེ། ཁོ་རེ་སྐྱེས་པ་ཡིན་ན་སྐྱེས་པ་ཡིན་པ་དེ་གཅིག་པ་ཡིན་པ་དེ་ལམ་སང་ཧ་གོ་ཡ་དེ་ག་རེའི་ཆ་ནས་ཧ་གོ། བྱས་ཙང་ཁོ་མཐུན་པའི་ཆ་ཅིག་ཡོད་རེད་བ། མཐུན་པའི་ཆ་དེ་འདི་རེད་ལབ་ཡོད་རེད་ཁ་སང་། ལྡན་མིན་འདུ་བྱེད་རེད། བྱས་ཙང་ཁོ་སྤྱིར་བཏང་སྐྱེས་པ་སྐྱེས་པ་ཡིན་པ་དེ་ཧ་གོ་ཡ་དེ། ང་ཚོ་ད། ང་ཚོ་གི་ཕོ་མཚན་མོ་མཚན་གྱི་རྟགས་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་འགྲོ་བ་མ་རེད་བ། དེ་ནི་ཕྱིའི་རྣམ་འགྱུར་གྱི་གཟུགས་པོ་འཁྱེར་སྟངས་དང་དེ་འདྲའི་གི་ཐོག་ནས་གང་ལ་གང་འཚམ་ཚོད་ཅིག་བྱས། ཁོ་འདྲ་པོ་འདྲ་པོ་འདུག་དཔེར་ན་ཤིང་སྡོང་གི་རིགས་ཡིན་ན། ཤིང་སྡོང་གི་རིགས་ཚང་མ་ཡང་དཔེར་ན་ཙན་དན་གྱི་རིགས་ཡིན་ནའི་རེད། ཀ་ཀ་རུའི་རིགས་ཡིན་ནའི་ཁོ་ཚོ་ཤིང་སྡོང་གི་རིགས་ཡིན་པས་དེ་ག་ཚང་མ་ཤིང་སྡོང་རེད་ཤག་ལབ་ཡ་གི་མཐུན་པའི་རིགས་སུ། འོ་དེ་ལྡན་མིན་འདུ་བྱེད་རེད་རོ། དེ་ག་ཚང་མ་ཤིང་སྡོང་རེད་ཤག་མཐུན་པའི་རིགས་འདི། མཐུན་པའི་ཆ་ཅིག་ཡོད་ར། འདི་ལྡན་མིན་འདུ་བྱེད་རེད། མཐུན་པའི་ཆ་དེ་ཡོད་དགོས་རེད། མཐུན་པའི་ཆ་དེ་མེད་ན། འདི་ཤིང་སྡོང་རེད་ཤག་འདི་ཤིང་སྡོང་མ་རེད་ཤག་ལབ་ཡ་གི་བསམ་བློ་སྐྱེ་ཐུབ་མ། དེ་ག་ཚང་མ་ཤིང་སྡོང་རེད་ཤག་ལབ་ཡ་གི་བསམ་བློ་སྐྱེ་ཐུབ། མཐུན་པའི་ཆ་ཅིག་ཡོད་དགོས་རེད། དེ་མཐུན་པའི་ཆ་དེ་རྟོག་པས་བཏགས་ཙམ་བཏགས་པ་ཙམ་རེད། ལྡན་མིན་འདུ་བྱེད་རེད་ཟེར་གྱི། ད་གྲུབ་མཐའ་འོག་མའི་མཐུན་པའི་ཆ་དེ་རེད་ཟེར་གྱི་འདུག་ཨ། འདི་ཅི་རེད། ད་འགྲིག་གི་འདུག་ཨ། ད་རིགས་མཐུན་པ་བྱས། དེ་ནས་སྐྱེ་བ་ལ་རིགས་མཐུན་པ་འདུ་བྱེད་རྣམས་མ་བྱུང་བ་ལས་བྱུང་བ། སྔར་མ་བྱུང་བ་ལས་བྱུང་བ་ཞེས་ལ་སྐྱེ་བ་བྱས། རྒ་བ་ལ་དེ་སྔར་མ་བྱུང་བ་ལས་བྱུང་བ་དེ་རྒྱུན་མཐུད་ནས་མར་གནས་ནས་འགྱུར་བ་འགྲོ་བ་དེ་ལ་རྒ་བ་བྱས། གནས་པ་ལ་དེ་རིགས་མཐུན་པ་འདུ་བྱེད་རྣམས་རྒྱུན་མི་གཅིག་པར་གནས་པ་དེ། གནས་པ་བྱས། འདི་འགྱུར་བ་འགྲོ་བ་དེ་སྐད་ཅིག་གཉིས་པ་དང་གསུམ་པ་ལ་ཕར་འགྱུར་བ་འགྲོ་བ་དེ་རྒ་བ་བྱས། མི་རྟག་པ་ལ་དེ། རིགས་མཐུན་པ་འདུ་བྱེད་རྣམས་ཀྱི་རྒྱུན་འཇིག་པ་ལ་མི་རྟག་པ་བྱས། ད་མིང་གི་ཚོགས། ཚིག་གི་ཚོགས། ཡི་གེའི་ཚོགས། ད་འདི་གསུམ་ཡོད་རེད། མིང་གི་ཚོགས། ཚིག་གི་ཚོགས། ཡི་གེའི་ཚོགས། དེ་གསུམ་སྐད་ཆ་བཤད་འདི་གས་དེ་ལྡན་མིན་འདུ་བྱེད་ཡིན་ན་དེ་སོ་སོ་སྐད་ཆ་བཤད་འོང་ག་ཇི་ལྟར་མིང་ཚིག་ཡི་གེ་ལབ་ཡོང་དུས་ང་ཚོ་འདི་ཡིན་པ། སྒྲ་ཡིན་པ་སྒྲ། ང་ཚོ་ཡི་གེ་མཚན་ཉིད་བཞག་ཡོང་དུས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལབ་ཡོང་དུས་སྒྲ་གཅིག་ལ་སྐད་ཆ་བཤད་ཡོད་པ། སྒྲ་གཅིག་ལ་སྐད་ཆ་བཤད་ཡོང་དུས་སྒྲ་དེ་འདི་རེད་བ། གཟུགས་རེད་བ། དེ་ལྡན་མིན་འདུ་བྱེད་ག་འདྲ་ཆགས་ཀྱི་རེད། རེད་བ། འོ་ད་དེ། འོ་ན་ཀུན་འདུས་ཟླ་སྒྲིལ་ནང་བྱས་ན་ནི། སྐད་ཅིག་སྔ་ཕྱི་དུ་མ་ཚོགས་པའི་རྒྱུན་ལ་ཨ་ནི། སྐད་ཅིག་སྔ་ཕྱི་དུ་མའི་རྒྱུན་མིང་གི་ཚོགས། སྐད་ཅིག་སྔ་ཕྱི་དུ་མའི་རྒྱུན་སྦྱོར་བ། མིང་ཚོགས། སྐད་ཅིག་སྔ་ཕྱི་དུ་མའི་རྒྱུན་ལ་མིང་གི་ཚོགས། ཡང་ན་མིང་ལ་དེ་དཔེར་ན། ཀ་བ་བུམ་པ་ལབ་པའི་མིང་དེ། ལྡན་མིན་འདུ་བྱེད། མིང་ཁོ་རང་ལྡན་མིན་འདུ་བྱེད་རེད་བ། མིང་དེ་ལྡན་མིན་འདུ་བྱེད་རེད། གང་ཡིན་ཟེར་ན་མིང་དེ་གཟུགས་ཡང་མ་རེད། མིང་དེ་ཅི་ཡང་མ་རེད། ག་ས་ཤེས་པ་ཡང་མ་རེད། དེ་ནས་མ་ཁ་ནས་མ་ཀ་བ་ལབ་དེ་འདི་སྒྲ་རེད་བ། འདི་གཟུགས་རེད། རེད་བ། འོ་འདི་མ་གཏོགས་སྤྱིར་བཏང་མིང་ལབ་ན་ད་ཁོ་གཟུགས་དང་ཤེས་པ་གང་ཡང་མ་ཡིན་པ་བྱས། ད་མིང་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་གྱི་ཡོད་རེད་ད་དེ། ཚིག་གི་ཚོགས་ནི་ཆོས་རྣམས་ཁྱད་པར་གྱི་ཚིག་བླ་དྭགས་ལ་ཚིག་གི་ཚོགས། ཡི་གེ་ཚོགས་དེ་གཉིས་དེ་གཉིས་ཀའི་གནས་ཡི་གེ་རྣམས་ལ་ཡི་གེ་ཚོགས། སྐད་ཅིག་སྔ་ཕྱི་དཔེར་ན་མིང་སྐད་ཅིག་མིང་མང་པོ་ཚུར་བསྒྲུབས་པ་དེ་ལ་ཡང་ཡི་གེ་མང་པོ་ཚུར་བསྡུས་ནས་མིང་ཆགས་ཡོད་རེད་བ། ཡི་གེ་མང་པོ་ཚུར་བསྡུས་ནས་མིང་ཆགས་ཡོད་རེད། མིང་མང་པོ་ཚུར་བསྡུས་ནས་ཚིག་ཆགས་ཡོད་རེད་བ། དེང་སང་ང་ཚོ་ཚིག་གྲུབ་ལ་མིང་བཏགས་ཡོད། ད་ཅི་ན་ཁོ་གཞུང་ནང་ཚིག་ལབ་ཡོང་དུས་ཚིག་རྐང་གཅིག་གི་སྐད་ཆ་མ་རེད། ཁོ་ཡི་གེ་མང་པོ་མིང་མང་པོ་ཚུར་བསྡུས་ནས། རེད་བ། མེ་ལབ་དུས་མིང་རེད། མེ་ལབ་ཡག་གི་མིང་དེ་ཡི་གེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་ཚུར་འགྲེལ་བཤད་ཡག་མ་རེད། མེ་ལབ་ཡི་གེ་བརྟེན་ནས་ཡོང་གི་ཡོད་རེད། དེ་མེ་ཚ་པོ་ལབ་དུས་དེ་ཚིག་གྲུབ་ཆགས་ཡོད། ཚིག་ཆགས་ཡོད་རེད་བ། འོ་འདི་གས་དེ་ཚང་མ་ལྡན་མིན་འདུ་བྱེད་ཀྱི་ཆ་གཅིག་ཁོ་རང་ཚོའི་རྒྱུན་འདི་སྐད་ཅིག་སྔ་ཕྱིའི་རྒྱུན་འདི་ལ་ཡང་ལྡན་མིན་འདུ་བྱེད་ཆ་གཅིག་བཞག་ཡོད་རེད་བ། ཡི་གེ་འགྱུར་བ་མེད་པའི་སྐད་ཅིག་གཅིག་ད་སོ་སོ་སྐྱེ་བོ། སོ་སོ་སྐྱེ་བོ་ལ་དེ་འཕགས་པའི་ཆོས་རྣམས་མ་ཐོབ་པ་ལ་སོ་སོ་སྐྱེ་བོ་ཞེས་གདགས་སོ་ཞེས་ཟླ་གཅིག་ནང་ལ་ཡང་ལས་དང་ཉོན་མོངས་པའི་དབང་གིས་སྐྱེ་གནས་སོ་སོར་འགྲོ་ཞིང་ཟག་པ་མེད་པའི་ལམ་མ་ཐོབ་པའི་སོ་སོ་སྐྱེ་བོ། ད་འདི་ནི་མ་བུ་རེད། འཇུག་པ་ལ་སོ་སོར་ངེས་པ་དང་བྲལ་བ་དང་གྲངས་ཚོགས་པ། འདི་གི་གོ་ས་རེད་བ། འོ་དེ། ག་ཚོད་ད་འོ་དེ་གི་ལྡན་མིན་འདུ་བྱེད་ལྡན་མིན་འདུ་བྱེད་ལ་དེ་འདྲའི་ཅིག་ལ་བཞག་པ་ཡོད་ད་ག་འདི། ལྡན་མིན་འདུ་བྱེད་ད་འདི་ན་23་ཆགས་པ། ད་འདི་23་ཁྱེད་ན་མེད་པའི་གི་དུས་ལ་ཡ་དང་། ཤར་ཕྱོགས་ནུབ་ཕྱོགས་ལ་ཡ་དང་། བག་ཆགས་ལ་ཡ་དང་། ད་ལྟ་འདི་ག་རེ། འདི་ནང་ལ་འདུག་ག་ས། ད་ལྟ་འདི། ནང་པའི་ལྟ་མཚན་གཞི་ལྟ་སྤྱོད་ཀུན་བཏུས་ལ་དེ་དེབ་འདི་ནང་ལ་འདུག་ཨ། དེ་མིན་འདི་དེ་དེ་མ་བརྗོད་གཞི་བཀའ་ཤག་ཨ་ནི་ཀོ་མོ་མཆིམས་མཛོད་དེ་ཚོ་ནང་ལ་ཡོད་རེད། དཔེ་ཆ་གཅིག་ནང་ལ་ཡང་དེ་མིན་འདི་བདུན་བརྒྱ་ག་ཚོད་ཅིག་བཤད་རེད། ད་དེ་མིན་འདི་མང་པོ་ཞིག་ཡོད་རེད་བ། གཟུགས་དང་ཤེས་པ་གང་ཡང་མ་ཡིན་ད་རྒྱན་ལ་སྐྱེ་བའི་ཆོས་མང་པོ་ཞིག་ཡོད་རེད། འོ་དེ་རེད། ཨོ་ད་དུས་ཚོད་ཀྱི་ཕུང་མ་ལ་འདི་འདྲ་ཅིག་རེད་ད། དེ་ནི། རྡོ་རྗེ་ལེགས་ཀྱིས་འདི་ཚོ་རེད། ལགས་སོ་ཐུགས་རྗེ་གནང་། ད་ལྟ་ཆོས་ཞུ་བ་རྣམ་པ་ཚོ་དུས་རྒྱུན་ནང་བཞིན་དྲི་བ་ཡོད་པ་ན་ང་དྲི་བ་ཡོད་ཞེས་ལན་བཏང་གནང་རོགས་གནང་། ཕུན་ཚོགས་ལགས་དྲི་བ་ག་ཞིག་ཡོད་གསུངས་འདུག་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་གནང་རོགས་གནང་། དགེ་བཤེས་ལགས་ཀྱིས་སྔོན་ལ། གཙོ་བོ་དང་འཁོར་ག་ཅིག་གསུངས་སོང་། ཨ་ལས་འོ། འཁོར་ལབ་ན་སེམས་བྱུང་སེམས་བྱུང་ལབ་དགོས་རེད། གཙོ་བོ་ལབ་ན་སེམས་སེམས་ལབ་དགོས་གསུངས་པ། འོ་སེམས་འདི་གཙོ་བོ་བྱས། སེམས་བྱུང་འདི་འཁོར་བྱས། ཨ་ནི་ད་ཅི་དཔེ་བཞག་དུས་ལ་མེ་ཏོག་འདྲ་བོ་ཅིག་མིག་མཐོང་དུས་ལ། དང་པོ་མཐོང་རྒྱུ་དེ། དང་པོ་མཐོང་རྒྱུ་དེ་སེམས་སེམས་རེད་གསུངས་པ། སེམས་དང་མིག་གི་ཤེས་པ། སེམས་ལབ་དུས་ད་ང་ཚོ་ཡིད་ཀྱི་ཤེས་པ་གཅིག་པུ་གོ་རྒྱུ་མ་རེད། མིག་གི་ཤེས་པ་དེ་ལ་སེམས་ལ་ཡོད། སེམས་དེ་ལ་དྲུག་ཡོད་རེད། དེ་ཨ་ལས་འོ་ནི་མེ་ཏོག་དེ་ལབ་དགོས་མ་རེད། མེ་ཏོག་དེ་ལབ་དགོས། མེ་ཏོག་དེ་ཡུལ་རེད། ཨ་ལས། ད་མེ་ཏོག་དེ་མཐོང་མཁན་དང་པོ་མཐོང་མཁན་གྱི་མིག་གི་ཤེས་པ་དེ་སེམས་རེད། ཡུལ་ཅན་རེད། ཨ་ནི་ད་ང་ད་འདི་བེད་སྤྱོད་བཏང་ཡག་གི་བསམ་བློ་བཏང་དུས་ལ་ད་ལྟ་སེམས་བྱུང་ལ་ནི། ད་བསམ་བློ་བཏང་དུས་ལ་སེམས་བྱུང་གི་ང་ལ་ད་བསམ་བློ་འདྲ་མི་འདྲ་འཁོར་ལ་དུས་བ་ལ། འོ་འདི་ད་སྡུག་བསྔལ་བཟོ་ཡ་འགྲོ་རེད་ལ་བ་འགྲོ། ཨོ་སེམས་བྱུང་གིས་ད་སྡུག་བསྔལ་མང་པོ་ཡང་བཟོ་གི་འདུག་བདེ་བ་ཡང་བཟོ་གི་རེད། སེམས་བྱུང་རིགས་སེམས་བྱུང་དཔེར་ན་སེམས་བྱུང་ལ་དགེ་བའི་རིགས་མང་པོ་ཡོད་རེད། སེམས་བྱུང་ལ་ཉོན་མོངས་ཀྱི་རིགས་མང་པོ་ཡོད་རེད་བ། ཨ་ནི་སེམས་བྱུང་ལ་ཡང་བཏང་སྙོམས་ཀྱི་རིགས་མང་པོ་ཡོད་རེད། དེ་ལ་བརྟེན་པའི་གི་ཚོར་བ་རིགས་མང་པོ་ཡོད་རེད། ཨ་ནི་ད་མེ་ཏོག་དེ་ག་ཅིག་དཔེ་དེར་དགོངས་བཞག་ན་མེ་ཏོག་ནག་པོ་འདྲ་ཅིག་ལབ་ན་སྔོན་ནས་དང་པོ་མཐོང་དུས་ག་ལ་མེ་ཏོག་ལ་མཐོང་དུས་ག་ལ་སེམས་ནང་ཤར་གོ་ལ་ར། ཡིན་ན་ཡང་མེ་ཏོག་ནག་པོ་འདྲ་ཅིག་ལབ་ན། མཐོང་ལ་རེད། མེ་ཏོག་ནག་པོ་འདྲ་ཅིག་མཐོང་ལ་ན་ད་ནག་པོ་འདི་ག་རེ། སེམས་བྱུང་ཆགས་གོ་རེད་ཀྱི་ཡང་སེམས་འདི་རང་ཆགས་གོ་རེད། ནག་པོ་དེ་གཟུགས་རེད་བ། གཟུགས་རང་ཆགས་གོ་རེད། ནག་པོ་དེ་སེམས་དང་སེམས་བྱུང་གང་ཡང་མ་རེད། ནག་པོ་དེ་ཕ་གི་ཕྱི་ལོགས་ཀྱི་ཡུལ་ལ་ཡོད་དེ་ཡོད་ནག་པོ་མེ་ཏོག་ནག་པོ་དེ་རེད་བ། ད་དེ་ནག་པོ་རེད་ཤག་ལ་འགྲེལ་བཤད་རྒྱག་མཁན་ཅིག་དགོས་རེད་བ། འོ་དེ་ནག་པོ་རེད་ཤག་ལ་འགྲེལ་བཤད་རྒྱག་མཁན་དེ་འདུ་ཤེས་དེ་གིས་འགྲེལ་བཤད་རྒྱག་ཡོད། སེམས་མིག་གི་ཤེས་པ་དང་མཉམ་དུ་ཡོད་པའི་འདུ་ཤེས་དེ་གིས་འོ་དེ་ནག་པོ་རེད་ཤག་ལ་འགྲེལ་བཤད་རྒྱག་ཡོད་རེད། ད་མེ་ཏོག་མིན་པ་ད་ལའིཀ་བྱ་བ་འདྲ་ཅིག་དཔེ་བཞག་ན། ད་ང་ཚོ་གི་ད་མི་གཅིག་གིས་ད་ལས་ཀ་སྡུག་ཅག་འགྲོ་མི་གཅིག་མི་བསད་པ་འདྲ་ཅིག་མཐོང་ཡོང་པ་ཆ་བཞག་ར། ད་མི་བསད་པ་འདྲ་མཐོང་དུས་ག་ལ་ལས་ཀ་སྡུག་ཅག་ར། ལས་ཀ་སྡུག་ཅག་རེད། ལས་ཀ་སྡུག་ཅག་ཡིན་དུས་ག་ལ་ད་ཡང་སྡུག་ཅག་རེད་བསམ་རྒྱུ་དེ་སེམས་བྱུང་ར། རེད་རེད། ཨ་ནི་ཡིན་ན་ཡང་ད་བྱ་བ་འདི་སྡུག་ཅག་རེད་ར་ད། སྡུག་ཅག་རེད་ར། ད་འོ་འདི་ཡིན་ཡང་ལའིཀ་སེམས་བྱུང་གི་བསམ་བློ་དང་སེམས་ལའིཀ་རང་དངོས་གནས་ཀྱི་ཡིན་རྒྱུ་དེ་དང་སེམས་བྱུང་གི་བསམ་བློ་དེ་དབྱེ་བ་དེ་ཕྱེ་ཐུབ་མ། ཨ་ལས། ཨོ་འདི་འདི་རེད། དཔེར་ན་ང་ཚོའི་མ་གིར་མི་བསད་པ་མཐོང་སོང་ལབ་ཀྱི་འདུག་ཨ། མི་བསད་པ་མཐོང་སོང་ལབ་ཡོད་དུས། ལས་ཀ་ཚང་མ་མིག་ཤེས་པ་གང་མིག་གིས་མཐོང་རྒྱུ་གཅིག་པོ་གང་སྤུངས་བྱས་ཚང་མ་མིག་གིས་བྱས་པ་འདྲ་བོ་ཅིག་མཐོང་བ་དེ་དགོས་རང་ཅིག་མིག་གིས་ཕ་གི་བསད་པ་དང་བསད་མཁན་ལ་གྲི་དང་ཚང་མ་ཕ་གི་མིག་གིས་མཐོང་མིག་གིས་བྱས་པའི་སྐད་ཆ་བཤད་ཀྱི་ཡོད་རེད། མིག་གིས་ཕ་གི་མཐོང་ཙམ་མ་གཏོགས་དེ་མི་རེད་མི་རེད་ལབ་ནས་འགྲེལ་བཤད་རྒྱབ་ཡོད་མ་རེད། མིག་གིས་ཕ་གི་བསད་ས་དེ་མི་རེད་ལབ་འགྲེལ་བཤད་རྒྱབ་ཡོད་མ་རེད། མིག་གིས་ཕ་གི་མཐོང་བ་དང་མཉམ་དུ་ཡོད་དེ་གི་འདུ་ཤེས་དེ་གིས་འདི་མི་རེད་ཤག་གྲི་བཙུགས་སོང་། རེད་བ། ཨ་ནི་དེར་ནི་རེག་པ་དེ་གིས་ཕ་གི་ག་ལབ་རེད། ཕ་གི་མི་དེ་དཔེར་ན་ངན་པ་རེད་ཤག་སྡུག་ཅག་རེད་ཤག་ཡག་པོ་རེད་ཤག་ཨོ་དེ་ལ་དེ་ནས་ཚོར་བ་སེམས་ནང་ལ་ཡ་ཚོར་བ་གཅིག་མ་སྐྱིད་པ་སླེབས་བསྡད་ཡ་དང་། ཨོ་དེ་གས་དེ་ཚང་མ་གཅིག་མིག་གི་ཤེས་པ་གི་མཉམ་དུ་ལས་ཀ་བྱེད་འགྲོ་བ་ཡིན་ཙང་ཚང་མ་མིག་གི་ཤེས་པས་བྱས་པ་འདྲ་བོ་ཅིག་ཡོང་གི་ཡོད་རེད་དེ། མིག་གི་ཤེས་པས་ཀྱིས་ཐ་ན་མི་རེད་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད། མིག་ཤེས་པ་ཕ་གི་མཐོང་ཙམ་རེད། རེད་བ། ཨ་ནི་འདི་ནས་འདུ་ཤེས་ཀྱིས་འདི་མི་རེད་ཤག་ལབ་དགོས་རེད་ད། མི་གཉིས་འཛིང་སོང་མི་རེད་ཤག་ད་བྱ་བ་དེ་ལ་ལྟ་ན་བསད་པ་དེ་ད་དངོས་གནས་འདྲ་བོ་ཅིག་རེད། བསད་པ་དེ་དངོས་གནས་རེད། དངོས་གནས་ཡིན་པ་ནང་བཞིན་ཕ་གི་དངོས་གནས་མཐོང་རེད། དངོས་གནས་མཐོང་བ་ནང་བཞིན་ཡིན་བསམ་བློ་འཁོར་རོ། ང་ཚོ་དཔེར་ན་འདུ་ཤེས་དེ་ལ་ཡ། འདུ་ཤེས་ལོག་པ་ལབ་ཡ་ཅིག་དང་འདུ་ཤེས་ཡང་དག་པ་ལབ་ཡ་གཉིས་བརྩི་གི་ཡོད་ཨ། ད་ཕ་གི་དངོས་གནས་བསད་པ་ནང་བཞིན་བྱས་ནས་ཕ་གི་དངོས་གནས་བསད་པ་ད་ག་རང་གི་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད་བ། འདི་ལ་འདུ་ཤེས་ཡང་དག་པ་ལབ་ཡོད་བ། མི་བསད་པ་རེད། འདི་ཡང་མི་བསད་པ་རེད་ལ་འགྲེལ་བཤད་རྒྱག་ནི་འདུ་ཤེས་ཡང་དག་པ་བྱས། ད་ཕ་གི་མི་བསད་སོང་རེད་དེ། མ་རེད་མ་རེད་ཁྱི་བསད་པ་རེད་ལབ་ན་འདུ་ཤེས་ལོག་པ་བྱས། འོ་དེ་འདྲའི་འགྲོ་གི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་དང་མཐུན་དང་མ་མཐུན་དེའི་ཐོག་ནས་འདུ་ཤེས་ལོག་པ་དང་ཡང་དག་པ་དང་ཞིག་འགྲོ་བ། ད་འདི་ནང་ལོགས་ལ་མི་བསད་པ་མཐོང་སོང་། ཨ་ནི་སེམས་བྱུང་གི་ལས་ཀ་དེ་སྡུག་ཅག་རེད་ལབ་ན། ནོར་ཡོད་མ་རེད་འདི་ལ། འདི་ནོར་ཡོད་མ་རེད། ད་སེམས་བྱུང་གི་ལས་ཀ་དེ་སྡུག་ཅག་རེད་ལབ་འགྲེལ་བཤད་རྒྱབ་ཡ་དེ། ཁོ་རང་གང་ཟག་ཁོ་རང་གི་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་ལ་ཞེ་པོ་རག་ལས་ཀྱི་ཡོད་རེད་བ། སེམས་བྱུང་ཚང་མ་གཅིག་པ་ཡོད་མ་རེད། དཔེར་ན་ཁྱེད་རང་ལ་ཡ་འདུ་ཤེས་ཅིག་ཡོད་རེད། ང་ལ་འདུ་ཤེས་ཅིག་ཡོད་རེད། ངའི་འདུ་ཤེས་ཀྱི་ལས་ཀ་བྱེད་སྟངས་དང་ཁྱེད་རང་འདུ་ཤེས་ལས་ཀ་བྱེད་སྟངས་སྤྱིར་བཏང་གི་ལས་ཀ་གཅིག་པ་རེད། ཕ་གི་ཡུལ་ལ་སྤུ་རིས་བྱས་ཡ་དེ་རེད། འདི་འདི་རེད་ཤག་འདི་འདི་མ་རེད་ལབ་ནས་དབྱེ་བ་ཕྱེ་སྟངས་དེ་རེད་བ། ད་ཡུལ་ལ་དབྱེ་བ་ཕྱེ་བའི་སྒང་ལ་ཡང་འདི་འདི་རེད་ཤག་ལབ་ཡ་དེ། དབྱེ་བ་ཕྱེ་སྟངས་བརྗོད་ལ་ཁྱེད་རང་བསམ་བཏང་ན་ངས་བསམ་བཏང་ན་འདྲ་གི་ཡོད་མ་རེད། འདུ་ཤེས་མི་འདྲ་བ་ཡོང་གི་རེད། བྱས་ཙང་མི་བསད་ནས་ཕ་གི་འགྲིག་ཤག་ལབ་ཡ་གི་འདུ་ཤེས་སླེབས་ཡ་དེ། འདི་ལས་ལྟ་བ་དང་རྒྱབ་ལྗོངས་ལས་ཞེ་པོ་རང་ལ་ལས་འགུལ་དྲན་གྱི་འདུག་སོ་སོ་ནམ་རྒྱུན་བསམ་བློ་བཏང་ཕྱོགས་ལས། སོ་སོ་ནམ་རྒྱུན་གྱི་ལྟ་བ་ལངས་ཕྱོགས་དེ་ཡག་པོ་ཅིག་དང་བསམ་བློ་བཏང་ཕྱོགས་དེ་ཡག་པོ་ཅིག་མི་ལ་འཚེ་བ་སྤང་མཁན་གྱི་ལངས་ཕྱོགས་དང་ལྟ་བ་ཡོད་མཁན་ཅིག་ཡོད་ན། ཨ་ནི་ཕ་གིའི་མིག་གིས་མཐོང་བ་དང་ཨ་ནི་འདུ་ཤེས་དེ་གིས་ཕ་གིའི་མི་བསད་སོང་ལབ། མི་བསད་པ་ལ་བརྟེན་ནས་ཚོར་བ་དེ་གིས་སོ་སོ་ལ་ཡང་སྐྱིད་པོ་མེད་པའི་ཚོར་བ་ཅིག་སླེབས། ཨ་ནི་དེ་ལ་བརྟེན་པའི་གི་ཨ་ནི་ག་ལབ་རེད། རེག་པ་དེ་གིས་ཨ་ནི་འགྲེལ་བཤད་དེ་འདི་ཡིད་དུ་མི་འོང་བ་རེད། འདི་ཡག་པོ་མ་རེད་ཟེར་འགྲེལ་བཤད་རྒྱབ། ཨོ་དེ་འདྲས་ཀྱི་སླེབས་ཀྱི་འདུག་ཨ། ད་སྡུག་བསྔལ་བྱུང་ཡ་དེ་ད་འདི་མི་བསད་པ་མཐོང་བ་ནི་སྡུག་བསྔལ་བྱུང་ར། ཨོ་རེད། ཨ་ནི་སྡུག་བསྔལ་བྱུང་བ་ད་སེམས་སྡུག་བསྔལ་མེད་པ་བཟོ་ཡ་ལ་སེམས་བྱུང་གི་ད་བརྗེ་པོ་འདྲ་བོ་ཞིག་རྒྱག་དགོས་ཡོད་ན་བརྗེ་པོ་རྒྱག་ཡ་ག་འདྲ་ག་འདྲ་བྱེད་དགོས་ད། ཨོ་དེ། དེ་ན་ད་ང་རང་ཚོ་དང་པོ་རེག་པ་དེ་གིས་ཕ་གི་དེ་བྱེད་པ་ཕ་གི་མི་བསད་པ་དེ་སྡུག་ཅག་རེད་ལབ་ནས་འགྲེལ་བཤད་རྒྱག་པ། དེ་ནས་འདི་ནས་ཚོར་བ་དེ་སྡུག་བསྔལ་དེ་སླེབས་པ། ད་དེ་ང་ཚོས་ཡང་མ་བརྗེ་པོ་རྒྱག་ཡ་གཙོ་བོ་དེ། སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་དེ་འགྱུར་བ་གཏང་དགོས་ཡོད་ཟེར་ཞུ་བ། དཔེར་ན་སེམས་བྱུང་དད་པ་ལབ་ཡ་ཅིག་ཡོད་རེད་བ། སྤྱིར་བཏང་ང་ཚོ་དད་པ་ལབ་ན་ཡག་ག་འདྲ་བོ་བརྩི་གི་རེད་བ། དད་པ་ལབ་དེ་ཡག་རེད། སེམས་བྱུང་དད་པ་ལབ་ཡ་དེ། ད་དད་པ་ཡང་དག་པ་ཡིན་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཡིན་པ་དེ་ག་འདྲས་བཟོ་དགོས་ཀྱི་ཡིན་ན། ཨ་ནི་ཕ་གིའི་གང་ཟག་དེ་ཡིད་ཀྱི་ཤེས་པའི་གི་གནས་ཚུལ་མང་པོ་ཅིག་ཤེས་དགོས་འདུག་གནས་ཚུལ་མང་པོ་ཅིག་ཤེས་པ་ཡིན་ན་ཨ་ནི་དཔེར་ན་ང་རང་ཚོ་དཔེར་ན་འདི་རེད་བ། ཉི་མ་ལ་ཡང་དད་པ་བྱེད་བསྡད་ཡ་བྱེད་བ། ཉི་མ་དེ་དཀོན་མཆོག་རེད་བསམ་པས། ཉི་མ་དེ་དཀོན་མཆོག་རེད་བསམ་ནས་དད་པ་བྱེད་བསྡད་ཡ་དེ། དད་པ་བྱེད་པའི་ཆ་དེ་ཡག་ག་རེད་དེ། དད་པ་བྱེད་ས་དེ་འདུ་ཤེས་དེ་ལོག་པ་རེད་བ། ཉི་མ་དེ་དཀོན་མཆོག་རེད་བསམ་པའི་བསམ་པ་དེ་ལོག་པ་རེད་བ། ལོག་པ་དེ་གི་ཆ་ནས་བྱེད་ཡོང་དུས་དད་པ་དེ་གི་ཁོ་ཕ་གིར་འབྲས་བུ་སྤྲད་ཡ་དེ་ཏག་ཏག་ཅིག་སྤྲད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། ད་ཕ་གིར་ཉི་མ་དེ་དཀོན་མཆོག་མ་རེད། སངས་རྒྱས་དེ་དཀོན་མཆོག་རེད། ཆོས་དེ་དཀོན་མཆོག་རེད། ད་ནི་སོ་སོ་གི་དང་པོ་ནས་སློབ་སྦྱོང་ཅིག་བྱས། ད་སློབ་སྦྱོང་དེ་བྱས་པ་ལ་བརྟེན་ནས་ཕ་གིར་ཆོས་ཅིག་མཐོང་ཡོང་དུས། དཔེར་ན་ཆོས་པོ་ཏི་ཞིག་མཐོང་བ་ཡིན་ན་ཆོས་ཉམས་ལེན་གྱི་ཅིག་ཡིན་ན་སོ་སོའི་རྒྱུད་ལ་ཡ་སྙིང་རྗེ་ཞིག་སྐྱེས་པ་ཡིན་ནའི་རེད། འདི་སྐྱེས་པ་ལ་བརྟེན་ནས་དེ་ལ་ཡ་ཨ་ནི་ཡག་པོ་རེད་ཤག་ལ་རྗེས་སུ་ཡི་རང་སྐྱེས་དེ་ཡ་དང་དད་པ་སླེབས་དེ་ཡ་དང་ཚོ། ཁོ་དད་པ་ཡག་གི་ཕྱོགས་ལ་འགྱུར་ཡ་དང་སྡུག་གི་ཕྱོགས་ལ་འགྱུར་ཡ་དེ་ཚོ་སྤྱི་ཡོངས་ཀྱི་ཤེས་ཚད་ཀྱི་ཐོག་ནས་སོ་སོ་གི་བསམ་བློ་བཏང་ཕྱོགས་དང་ལྟ་བའི་ཐོག་ནས་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་འགྱུར་གྱི་འདུག་ཨ། དེ་དུས་ཁ་ཐུག་ཁ་ཐུག་སེམས་བྱུང་དེ་གས་དེ་ཁ་ཐུག་ཁ་ཐུག་འགྱུར་ལབ་ན་ག་འདྲ་རེད་ཧ་གོ་མེད་ད། ད་སེམས་བྱུང་དེ་གས་དེ་དཔེར་ན་འདོད་ཆགས་ལབ་དེ་སེམས་བྱུང་གཅིག་རེད་བ། ང་ཚོའི་འདོད་ཆགས་ལབ་དེ་སེམས་བྱུང་གཅིག་རེད། ད་དེ་ཡོང་ཡ་དེ་འདོད་ཆགས་ལབ་དེ་ཡོང་ས་དེ་གཙོ་བོ་དེ་རྣམ་པར་ཤེས་པའི་ཚོགས་དྲུག་བརྒྱུད་ནས་ཡོང་དགོས་ཡོད་ཙང་གཙོ་བོ་རྣམ་པར་ཤེས་པའི་ཚོགས་དྲུག་གིས་གང་ཡང་རུང་བ་ཡུལ་གང་ཡང་རུང་བ་ཅིག་མཐོང་། དེ་ལ་བརྟེན་ནས་འདོད་ཆགས་སྐྱེ་ཡོང་གི་རེད་བ། བྱས་ཙང་ཁོ་སེམས་བྱུང་རེད། ད་དེ་སེམས་བྱུང་འདོད་ཆགས་དེ་མེད་པ་བཟོ་ཡ་དང་དེ་འགྱུར་བ་བཏང་ཡ་ལ་ཡ་ག་རེ་ག་རེ་འགྱུར་བ་བཏང་གི་ཡོད་ལབ་ན། ང་ཚོས་ཀྱི་ཆགས་པ་སྐྱེས་ཏེ་ས་གི་ཡུལ་དེ་ཡུལ་ལོག་པ་ཡིན་པ་ཅིག་ང་ཚོས་བསམ་པ་ནང་བཞིན་གྱི་ཡུལ་ཡིད་དུ་འོང་བ་དང་བདེ་པོ་དེ་འདྲའི་གང་ཡང་མ་ཡིན་པ། ཡུལ་རྦད་དེ་ugliness ལོག་པ་ཡིན་པ། མི་མཛེས་པ་ཡིན་པ་དེ་འདྲའི་ཅིག་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་ནི། ཁོ་གའི་འདུ་ཤེས་དེ་འགྱུར་བ་བཏང་གི་འདུག་འདུ་ཤེས་དེ་འགྱུར་བ་བཏང་བ་དེ་ནས་ཨ་ནི་འདོད་ཆགས་དེ་འགྱུར་བ་འགྲོ་གི་ཡོད་པ། ལགས་སོ། ངས་མ་གཞི་ཁྱེད་རང་གི་དྲི་བ་དེ་ཏག་ཏག་ཅིག་གོ་ཚུལ་མ་ངས་གོ་ཚུལ་ངས་ཅིག་བཤད་བཤད་ག་ཅིག་ཡིན་ད། དེ་ཞིག་ང་དེ་མང་ཚ་བོ། དེ་ཅི་ན། ཡ་ལགས་སོ་ལགས་སོ། ཕུན་ཚོགས་ལགས་ཐུགས་རྗེ་གནང་། དེ་ནས་དབང་ཕྱུག་ལྷ་མོ་ལགས་ལ་དྲི་བ་ཞིག་གསུངས་སོང་། དབང་ཕྱུག་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། དབང་ཕྱུག་ལྷ་མོ་ལགས་དྲི་བ་བསྐུར་གནང་རོགས་གནང་། དབང་ཕྱུག་ལྷ་མོ་ལགས་ད་ལྟ་རྒྱང་བསྒྲགས་དེ་ངས་འདི་ནས་ཨོན་བྱེད་ཐུབ་མི་འདུག་ཕ་ནས་ད་ལྟ་དབང་ཕྱུག་ལྷ་མོ་ལགས་རྒྱང་བསྒྲགས་འདི་ཨོན་གནང་བྱས་དྲི་བ་བསྐུར་གནང་རོགས། ཨོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ལྟ་དགེ་བཤེས་ལགས་ད་ང་དེ་དྲི་བ་རེ་དེ་གཉིས་རེ་འདུག་ད་ལྟ་དེ་གཅིག་ད་ལྟ་ཞུ་གི་ཡིན། གཅིག་ཡང་ད་ལྟ་དེ་ཁོ་སློབ་ཕྲུག་ཚོ་གཞན་པ་ཚོ་མེད་ན་གོ་སྐབས་གནང་ན་ཞུ་ཡ་ཡིན། ལགས་སོ། ད་ལྟ་དེ་སེམས་དེ་ལ་ད་ལྟ་དགེ་བཤེས་ལགས་ད་དེ་ང་ཚོས་གཅིག་ནང་ལ། ཆོས་ལུགས་ནང་ལ་ད་དེ་སེམས་དེ་ད་གལ་ཆེན་པོ་ད་བརྩི་ཡོད་རེད། ད་ཆོས་ལུགས་ནང་ལ་ད་སེམས་ཁྲིད་ཟེར་མཁན་ཅིག་སེམས་ཀྱི་ཁྲིད་ཞུ་ཡ་ད་དེ་འདྲ་ཅིག་བྱེད་ཀྱི་འདུག་ཨ། དེ་སེམས་ཀྱི་ཁྲིད་དེ་ག་འདྲ་བྱས་བྱས་ད་སེམས་ཁྲིད་དེ་ག་འདྲ་བྱས་བྱས་ཅིག་གནང་གི་ཡོད་ན་ག་འདྲ་བྱེད་ཡོད་ན་འདྲ་ཅིག་ཨ་ལེ་ལེ་ལེ། སེམས་ཁྲིད་སེམས་ཁྲིད་ལབ་ནས་ད་གཙོ་བོ་འདི་རེད། སེམས་ཀྱི་རང་བཞིན་བདེན་པར་མེད་པ་དེ་ངོས་འཛིན་ཐུབ་པ་བྱེད་ཀྱི་ཡོད་རེད་བ། ང་ཚོས་ཀྱི་ཕྱག་ཆེན་ཕྱག་རྒྱ་ཆེན་པོ་ལབ་ཡ་ཅིག་མི་འདུག་གས། ད་ལྟ་དེ་བཀའ་བརྒྱུད་པའི་ཕྱོགས་ནས་གཙོ་བོ་ཤུགས་ཆེན་པོ་དར་གྱི་ཡོད་པ་ཕྱག་ཆེན་ལབ་ཡ་དེ། དེ་དཔེར་ན་མི་ལ་རས་པའི་གི་ཁོ་རང་གི་ནང་ལ་ཡོད་རེད། སེམས་ངོ་སྤྲོད་བྱེད་ནས། སེམས་ངོ་སྤྲོད་བྱེད་ཡོང་དུས་ངོ་སྤྲོད་བྱེད་ཡོང་དུས་མཐའ་མ་ཐག་ཚོད་དེ་ལ་ཡ་སེམས་ལབ་ཡ་དེ་སྡུག་པོ་སྡུག་ས་ཅིག་མེད་པ་ཅིག་དང་ཕྱིན། ངོ་བོ་དེའི་སྒང་ལ་མཉམ་པར་བཞག་སྟེ། འདི་སེམས་ཀྱི་གནས་ལུགས་བདེན་པར་མེད་པ་ངོ་སྤྲོད་བྱས་ཏེ་སེམས་ཁྲིད་ལབ་ཀྱི་རེད། ལགས་སེ། ཨ་ནི་ད་ནི་གཅིག་དེ་ཚོ་ད་ལྟ་རྙིང་མ་དེ་ཚོ་ཡིན་པ་རེད་ན་སེམས་དང་དེ་རིག་པ། སེམས་དང་རིག་པ་དེ་འདྲ་བོ་འདྲ་བོ་ཅིག་ལ་ད་ལྟ་སེམས་ཀྱི་རྩལ་དེ་རིག་པ་རེད་ཟེར་ལབ་ཀྱི་འདུག་ད་རྩལ་ཁོ་ཚོས་རྩལ་ཟེར་དུས་ཙམ་པ་ད་ག་རེ། ད་དེ་ག་རེ་རེད། ད་སེམས་བྱུང་འདྲ་ཞིག་ད་ངོས་འཛིན་བྱེད་ཀྱི་ཡོད་རེད། ག་འདྲ་རེད་ལགས། སེམས་བྱུང་མ་རེད། འདི་སེམས་རང་ཁོ་ཚོ་རྫོགས་ཆེན་རྫོགས་པ་ཆེན་པོ་ད་ངས་གསལ་པོ་ད་ཧ་གོ་གི་མེད། ད་ཁོ་རྫོགས་པ་ཆེན་པོ་འདི་གཙོ་བོ་ད་47་གྲངས་ཀྱི་ཕྱག་ཆེན་དང་འདྲ་པོ་འདྲ་ཅིག་ཡོད་ས་རེད། ཁོ་སེམས་ཀྱི་རང་བཞིན་འདི་རང་ངོས་ནས་མེད་པ་དང་བདེན་པ་མེད་པའི་སྐད་ཆ་སེམས། རིག་པ། ད་རིག་པ་དང་སེམས་གཉིས་གཅིག་པ་རེད། ད་འདི་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་བྱས་ན་ནི་གཙོ་བོ་སེམས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། རིག་པ་ལབ་ཡ་དེ། རིག་པ་ཆོས་དབྱིངས་སུ་ཐིམ་ལབ་ཡ་དང་རིག་པ་ཀློང་དུ་ཞུགས་ལབ་ཡ་དང་། ད་གང་ལྟར་ཡང་ནི་རིག་པའི་སེམས་ཀྱི་རང་བཞིན་བདེན་པ་མེད་པ་རྟོགས་ཡོང་དུས་ཨ་ནི་རིག་པ་ཆོས་དབྱིངས་སུ་ཐིམ་དང་རིག་པ་ཀློང་དུ་ཞུགས་ལབ་ཡ་དེ་ཚོ་ཡོང་གི་ཡོད་ས་རེད། དེའི་སྒང་ལ་མཉམ་པར་བཞག་བསྡད་ཀྱི་ད་ཨ་ནི་རྫོགས་པ་ཆེན་པོ་ད་ཆོས་ཐམས་ཅད། ད་ཅིག་བྱེད་དུས་ངས་གསལ་པོ་རང་ལ་ཧ་གོ་མེད་དེ་སེམས་ཙམ་པའི་གི་ཅི་འདྲ་བོ་དང་སེམས་ཀྱི་ད་དེ་གོ་ཚུལ་ལ་མ་ཚུལ་ལ་ངས་མ་ལབ། ད་ལྟ་འདི་རེད་ཁ་ས་རིག་པ་ལ་དེ་ཁོ་སེམས་དང་གཅིག་པ་རེད། ལགས་སེ། ཐུགས་རྗེ་གནང་། ལགས་ལགས། ནས་ནང་པའི་ང་རང་ཚོའི་གི་སེམས་གལ་ཆེན་པོ་བརྩི་བསྡད་ཡ་དེ་གཙོ་བོ་དེ་ད་ལྟ་དེ་སེམས་ཀྱི་གནས་ལུགས་རྩད་གཅོད་བྱེད་པའི་ཐོག་ནས་བདེན་པ་མེད་པ་ཧ་གོ་ཡ་གཅིག་པུ་མ་རེད། སེམས་གལ་ཆེན་པོ་བརྩི་བསྡད་གཙོ་བོ་དེ་སོ་སོ་ག་ནམ་རྒྱུན་གང་ཟག་སྒེར་སོ་སོའི་མི་ཚེ་ནང་ལ་ཡ། སྡུག་བསྔལ་དང་བདེ་བ་གི་འབྱུང་ཁུངས་གཙོ་བོ་དེ་སེམས་ཀྱི་ཆ་ནས་མང་ང་ཡོང་ཐུབ་ཀྱི་ཡོད་པ་ཅིག་སེམས་བཅོས་བསྒྱུར་བྱས་པ་ཡིན་ན་ཨ་ནི་སེམས་བཅོས་བསྒྱུར་བྱས་པ་ལ་བརྟེན་པའི་བདེ་བ་དེ་བདེ་བ་ཡུན་རིང་ང་རེད་ཅིག་སྡུག་བསྔལ་དེ་ཆུང་བ་རེད་ཅིག་འོ་དེ་འདྲས་ཀྱི་སེམས་ཀྱི་ཐོག་ནས་བདེ་སྡུག་གཉིས་ཀྱི་འཕར་ཆག་མང་པོ་ཞིག་བྱེད་ཐུབ་ཀྱི་ཡོད་ཙང་ད་དེ་གནས་ལུགས་ཧ་གོ་བ་དང་དེའི་ཐོག་ནས་བསྒྱུར་བཅོས་མང་པོ་གཏང་དགོས་ཡ་དེ་ང་ཚོ་གིས་བཤད་དེ་གལ་ཆེན་པོ་བརྩིས་ཏེ་གཅིག་དེ་རེད། ཨ་ན་ཉིན་མོ་ཨ་ན་བཅོམ་ལྡན་འདས་ཀྱིས་སངས་རྒྱས་ལབ་ཡ་དེ་སངས་རྒྱས་ལབ་ཡ་དེ་གཞན་དག་གང་ཡང་ཡོད་མ་རེད། གཟུགས་པོ་དེ་ལ་ཡ་སྐད་ཆ་ཞེ་དྲག་བཤད་ཀྱི་ཡོད་མ་རེད། ནང་གི་ཉོན་མོངས་དང་གཏི་མུག་དེ་གས་དེ་མེད་པ་བཟོས་སོང་ན་ཨ་ནི་ནང་སེམས་ལ་བརྟེན་པའི་གི་ཨ་ནི་འབྱུང་བ་ཕྱིའི་འབྱུང་བ་དེ་གས་དེ་འགྱུར་བ་འགྲོ་ནས། ཕྱིའི་འབྱུང་བ་དེ་གས་དེ་འགྱུར་བ་འགྲོ་ན་ཨ་ནི་ལུས་དེ་འོད་གསལ་རང་བཞིན་དྭངས་པ་དེ་འདྲའི་རང་བཞིན་གྱིས་ཆགས་ཡོང་གི་ཡོད་པ་ཅིག་ད་ལུས་འོད་ཞིང་དྭངས་ཟེར་བ་དེ་རང་བཞིན་གྱིས་ཆགས་ཡོང་དགོས་ཡ་དང་ལུས་འཇའ་ལུས་ལབ་ཡ་ཅིག་ང་ཚོ་ལུས་འཇའ་ལུས་ལབ་ཡ་དེ་དང་ཅིག་སྒྱུ་ལུས་ལབ་ཡ་དང་འོ་འདི་གས་དེ་ལུས་འཇའ་ལུས་དང་སྒྱུ་ལུས་ཐོབ་ཡ་དེ་གཙོ་བོ་བསམ་བློ་བཏང་ཡ་དེ་ནང་ལོགས་སེམས་ཀྱི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཕྱིའི་ལུས་དང་འཇའ་ལུས་དང་སྒྱུ་ལུས་ལ་སླེབས་ཡོང་གི་ཡོད་པ། བྱས་ཙང་ཀུན་གྱི་བྱེད་པོ་འདྲ་པོ་དེ་སེམས་ཡིན་ཙང་། དེའི་ཆ་ནས་ཨ་ནི་སེམས་དེ་གལ་ཆེན་པོ་བརྩི་ཡ་དེ་རེད་ཅིག་མེད་འགྲོ། ལགས་སེ། ཐུགས་རྗེ་གནང་ལགས། ལགས་ལགས། དབང་ཕྱུག་ལྷ་མོ་ལགས་དྲི་བ་གཞན་པ་ཞིག་ཡོད་གསུངས་པ་རེད། འདི་དྲི་བ་ཡོད་ན་བསྐྱོན་གནང་ན་འགྲིག་ས་རེད། སློབ་ཕྲུག་གཞན་པ་ཚོ་དྲི་བ་མི་འདུག་ལགས་སེ། དགེ་བཤེས་ལགས། ད་དེ་ད་ལྟ་སྙོམས་འཇུག་ཟེར་ད་ལྟ་དེ་སྡུག་བསྔལ་བདེན་ཅན་གྱི་སྙོམས་འཇུག་ཟེར་ད་ལྟ་དེ་ལ་ཚོར་བ་དང་འདུ་ཤེས་ད་ལྟ་འགག་ཡ་ཟེར་གྱི་ད་ལྟ་ཅིག་གསུངས་གནང་སོང་། ད་དེའི་ནང་ལ་དཔེ་བཞག་ན་ད་ང་ཚོའི་སྐྱེས་ཆེན་དམ་པ་ཚོ་ད་ལྟ་ཐུགས་དམ་ནང་ལ་བཞུགས་གནང་གི་ཡོད་རེད། ཐུགས་དམ་ནང་ལ་བཞུགས་དུས་ཙམ་པ་ད་ཕལ་ཆེར་དེ་ཚོར་བ་དང་འདུ་ཤེས་དེ་ཚོ་འགག་བྱས་ད་དེ་ཅིག་གནང་གི་ཡོད། ད་དེ་ད་ལྟ་དེ་སྙོམས་འཇུག་ནང་ལ་འགྲོ་བ་རེད། ད་འདི་ག་དེ་ཡང་དེ་ལོགས་ཀ་རེ་ཆགས་པ་རེད། ག་འདྲ་རེད་ལགས། ད་དེ། དེ་ལོགས་ཀ་ཆགས་ཀ་རེད་དྲན་གྱི་འདུག་ད་ལྟ་འགོག་པའི་སྙོམས་འཇུག་ལ་དེ་དམིགས་བསལ་གྱི་གཞི་གཅིག་ལ་ལབ་ཀྱི་འདུག་དམིགས་བསལ་གྱི་ཆགས་ཞེན་ཅིག་ཡོད་པ་བྱས། ཚོར་བ་དང་འདུ་ཤེས་རགས་པ་དེ་མེད་པ་ཆགས་ན་དེ་ཞི་བདེ་ཡོད་པ་བྱས། ཞི་བདེ་དེ་ལ་ཡང་ཨ་ནི་སྲེད་པ་སྐྱེས་བྱས། ཞི་བདེ་དེ་ལ་སྲེད་པ་སྐྱེས་བྱས་དེ་ལ་མཉམ་པར་བཞག་དེ་ངས་ཞུ་རོགས། དེ་བྱེད་ཡོང་དུས་ཁོ་འཁོར་བ་པོ་ནང་ལོགས་ཀྱི་སྐད་ཆ་དེ་ཞིག་འདུག་ད་ཡང་གྲུབ་མཐའ་གོང་མའི་ཟེར་ཡོང་དུས་འགོག་པ་ལ་མཉམ་པར་འཇུག་ལ་ཡོང་དུས་དབུ་མ་འཇུག་པའི་སེམས་བསྐྱེད་དྲུག་པའི་སྐབས་སུ་ལ་ཡང་ཐུན་མོང་མ་ཡིན་པའི་འགོག་པ་ལ་མཉམ་པར་འཇུག་ལ་ཡོང་དུས་སྟོང་པ་ཉིད་ལ་མཉམ་པར་བཞག་ཡ་ཞིག་ཤེས་ཀྱི་ཡོད་རེད། དེའི་ཆ་ནས་འགོག་པ་ལ་མཉམ་པར་འཇུག་ཡ་བྱས་ན་ནི་དེ་ང་གཅིག་པ་ཡིན་པ་ཅིག་བྱས། ད་ལྟ་ང་རང་ཚོ་བཤད་བསྡད་པ་དེ་ལྡན་མིན་འདུ་བྱེད་14་གི་ནང་ནས་འགོག་པ་ལ་སྙོམས་པར་འཇུག་ལབ་ཡ་དེ་དང་སྲིད་རྩེ་གི་ས་ནས་འགོག་པ་ལ་སྙོམས་པར་འཇུག་ལབ་ཡ་དེ། འགོག་པ་ལ་སྙོམས་པར་འཇུག་ཡ་དེ་གནས་སྐབས་ཚོར་འདུ་རགས་པ་འཁོར་བཅས་ཞི་བ་དེ་ཞི་བདེ་ཅིག་ཡིན་པ་ལ་ཡང་ཆགས་བྱས། དེ་ལ་མཉམ་པར་འཇུག་ལབ་ཡ་དེ་འགོག་པ་ལ་སྙོམས་པར་འཇུག་ལབ་ཡ་དེ་བྱས་ན་ནི་ང་ཚོ་ནམ་རྒྱུན་ཐུགས་དམ་བཞུགས་ལབ་ཡ་དེ་དཔེ་ཚ་ག་རེད། ཨ་ནི་གཉིས་ནས་ཡང་ད་ལྟ་ང་ཚོ་ཐུགས་དམ་བཞུགས་ལབ་ཡ་དེ་སྤྱིར་བཏང་ང་ཚོའི་སེམས་དེ་ལ་ཡང་རགས་པ་དང་ཕྲ་མོ་མང་པོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་རགས་པ་དེ་གས་དེ་ཚང་མ་རགས་པ་དེ་གས་དེ་ང་ཚོ་ཀུན་རྟོག་80་ལབ་ཡ་ཅིག་ཡོད་རེད། སྔགས་ནང་སྐད་བཤད་ཡོང་དུས་ཀུན་རྟོག་80་ལབ་ཡ་སྐད་ཆ་ཅིག་ཡོད་རེད། བྱས་ཙང་སྣང་བའི་ཀུན་རྟོག་ག་ཚོད་ག་ཚོད་ཡིན་ཅིག་མཆེད་པའི་ཀུན་རྟོག་ཀུན་ག་ཚོད་ལ་དེ་གས་ཅིག་ཀུན་རྟོག་80་ལབ་ཡ་ཅིག་ཡོད་རེད། ཀུན་རྟོག་80་དེ་གས་ཚང་མ་སེམས་རགས་པ་རྐྱང་རྐྱང་རེད། དེའི་ནང་ལ་སྙིང་རྗེ་རགས་པ་དེ་ཚོ་ཡོད་རེད། བྱམས་པ་རགས་པ་དེ་ཚོ་ཡོད་རེད། དེ་གས་དེ་ཚང་མ་ཀུན་རྟོག་80་དེ་མར་ཐིམ་ཡོང་དུས་སེམས་རགས་པའི་གི་ལས་ཀ་བྱས་ཏེ་མཚམས་བཞག་འགྲོ་གི་རེད། སེམས་རགས་པའི་ལས་ཀ་བྱས་ཚང་མ་མཚམས་བཞག་ནས་ཨ་ནི་སེམས་ཕྲ་མོ་དེ་གི་ལས་ཀ་བྱས་འགོ་ཚུགས། སེམས་ཕྲ་མོ་དེ་ལས་ཀ་བྱེད་ཡ་དེ་ཡང་ང་ཚོའི་རྩ་རླུང་ག་རྩ་དབུ་མའི་ནང་ལ་ཞུགས་ནས་ལས་ཀ་བྱེད་སྟངས་གཅིག་རྩ་དབུ་མའི་ནང་ལ་མ་ཞུགས་ནས་ལས་ཀ་བྱེད་སྟངས་གཅིག་ད་ད་ལྟ་ཐུགས་དམ་ལ་ཞུགས་ལབ་དེ་རྩ་དབུ་མའི་ནང་ལ་ཡིན་གཅིག་མིན་གཅིག་ཞུགས་དགོས་མེད་ད། སེམས་ཕྲ་མོ་དེ་མངོན་དུ་གྱུར་ནས་འདི་གི་ཕ་གའི་འོད་གསལ་ངོས་འཛིན་ཐུབ་ཡ་དེ། སྣང་མཆེད་ཐོབ་གསུམ་གྱི་ཆ་ཚང་རིགས་ཀྱི་སྣང་བ་དེ་གི་ཚང་མ་ཕར་ཐིམ་བྱས་ཨ་ནི་ཐ་མལ་ཐབས་ཚུལ་ལ་ལྷག་བསྡད་ཡ་དེ། སྟོང་པ་འོད་གསལ་ལབ་ཡ་དེ་ལྷག་བསྡད་ཡ་དེ་འདི་སེམས་ཕྲ་མོ་དེ་ངོས་འཛིན་ཐུབ་ནས་དེ་ལ་མཉམ་པར་བཞག་པ་དེ་ཐུགས་དམ་བཞག་ཡ་དེ་མང་ང་དེ་འདྲ་བྱེད་མེད་འགྲོ། ལགས་སེ། ལགས་འོང་། ལགས་སོ། བླ་མ་ཐུགས་རྗེ་གནང་། དགེ་བཤེས་ལགས་དྲི་བ་གཞན་པ། སློབ་ཕྲུག་གཞན་པ་དྲི་བ་ཡོད་གསུང་མཁན་མི་འདུག་ལགས། ད་ང་ཚོ་བདུན་ཕྲག་རྗེས་མ་དེ་ལོ་གསར་འཁེལ་གྱི་ཡོད་མ་རེད་པ། བདུན་ཕྲག་རྗེས་མ་དེ་ག་རེ་བྱེད། བདུན་ཕྲག་ཡོད་པ་བྱེད་ཡ་རེད་མེད་པ་བྱེད་ཡ་རེད། ཁོ་རང་ཚོ་ཡང་ལོ་གསར་གྱི་དེ་འདྲའི་མཛད་སྒོ་དེ་ཚོ་ཡོད་ན། ལོ་གསར་ག་དུས་རེད་དགེ་བཤེས་ལགས། དེ་རིང་21་རེད། ཚན་རིག་ལས་ཀ་ལ་གོ་ཡང་ཅི་ལོ་གསར་གོ་མ་སོང་ཡག་པོ་རེད། ལོ་གསར་ཏ་རིག་19་རེད། 19་རེད། ཨ་ལ་ལ། ཏ་རིག་19་རེད་བ། ཨ་ནི་དེ་ནས་21 22་དེ་གཟའ་སྤེན་པ་པ་སངས་སྤེན་པ་གཟའ་སྤེན་པ་ཉིན་རེད་བ། རེད་རེད། པེ་ཅིན་དེ་ནིའུ་ཡོག་ལ་ཅིག་མཛད་སྒོ་འདྲ་ཅིག་དེ་འདྲ་ཅིག་མེད་ན་ཅིག་ཡོད་གསུངས་སོང་། ད་དེ་ཁྱེད་རང་ཚོ་ཐུགས་ཐག་ཆོད་རོགས་གནང་། ཨ་ནི་ད་དེ་གལ་སྲིད་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཞིག་གི་ཐུགས་ཁུར་དང་མ་མཛད་བྱས། ཨ་ནི་དེ་ཞིག་ཁ་སང་འདི་གཙོ་བོ་བྱས། ཕུང་པོ་ལྔ་འདི་གཙོ་བོ་བྱས། དེ་ནས་ལོ་གསར་ཚར་ནས་ང་ཚོ་འདི་ཁ་སང་དུས་འགྱུར་བ་བཏང་ཡ་དེ་ཁ་སང་ང་ཚོ་ཚང་མས་ཀྱི་མོས་མཐུན་ཡོད་ན་མེད་ན། དང་དུས་ཀྱི་དགེ་བཤེས་ལགས་མོས་མཐུན་ཡོད་གསུངས་སོང་། ཐུགས་དབང་བྱ་ལེན་གནང་མཁན་ཚོ་གི་ཀྱང་ཁྱད་པར་མི་འདུག་དགེ་བཤེས་ལགས་ག་རེ་གནང་བ་ཡང་ཁྱད་པར་མི་འདུག་དེ་བྱས་ན་ང་ཚོ་ཆུ་ཚོད་12་ནས་བྱས་ན་ག་འདྲ་འདུག་ཁྱེད་རང་ཚོ་འགྲིག་གི་འདུག་ཁ་ལག་12་ནས་བྱས་ན་དང་པོ་ཕྱེད་ཀ་ཚར་འགྲོ་རོ། དེ་ནས་ཞལ་ལག་མཆོད་ཡ་ཚང་མ་ཡིན་འགྲོ། ང་ཚོ་ནིའུ་ཡོག་ཆུ་ཚོད་12་ལ་བྱས་པ་ཡིན་ན། རེད། ཁྱེད་རང་ཚོ་ད་ཆུ་ཚོད་ག་ཚོད་བཞག་ཡིན་ན། ད་པ་སུ་ལ་ཆུ་ཚོད་ག་ཚོད་བཞག་ཡིན་ན་ག་ཡོད། ཞེ་པོ་ཕྱི་པོ་ཆགས་ཀྱི་མེད་དྲན། ག་ཚོད་གནང་གི་ཡོད། ཆུ་ཚོད་ཡག་གི་ཡོད་ན་མ། སྔོན་ལ་འགྲོ་གི་ཡོད་ལ་ཆོས་བྱས་ད་དེ། ད་ང་ཚོ་དགེ་བཤེས་བཀྲ་ཤིས་ང་ཚོ་ཕར་ཚུར་བཀའ་མོལ་ཞུས་དུས་ཆུ་ཚོད་4པ་5པ་དེ་ཁོ་རང་དགོང་དག་ཆུ་ཚོད་ག་ཚོད་རེད་ཅིག་ཁྱེད་ཕྱི་པོ་ཞེ་པོ་རེད་མི་འདུག་ག་ད། ད་ལྟ་ཁྱད་པར་མང་པོ་འགྲོ་གི་ན། ཆུ་ཚོད་གཅིག་ཁྱད་པར་འགྲོ་གི་རེད། ཨ་ལས་ནོ་ནོ་ཆུ་ཚོད་གཅིག་གི་ཕྱིར་འགྲོ་གི་རེད། ཆུ་ཚོད་4པ་གནང་གི་འདུག་བ། ཨ་ནི་ཆུ་ཚོད་5པ་ཡིན་གྱི་རེད་བ། རེད་རེད། ད་རེད། ཨོ་ཆུ་ཚོད་གཅིག་ཁྱད་པར་འགྲོ་ཆུ་ཚོད་5པ་འདྲ་བོ་ཆགས་ཀྱི་ཡོད་རེད། ནོ་ནོ་ཡང་འགྲིག་གི་འདུག་གི་ཞིག་ལ་ཐུགས་རྗེ་གནང་། འགྲིག་འདུག་ཨ་ལ་ལ་ལ། 12ནས་འགོ་བཙུགས་དེ་ནས་དང་པོ་ཕྱེད་ཀ་ཙམ་ཞིག་བྱས། འོ་དེ་ང་ཚོ་ད་ལོ་གསར་ཚར་བའི་དེ་འདྲ་དེ་ནས་ད་ད་ལྟ་ཕུང་པོ་ལྔ་དེ་བྱས་དེ་ནས་ཚར་སོང་ན་ད་ང་ཚོ་རྟེན་འབྲེལ་བསྟོད་པ་དེ་འགོ་བཙུགས་པ་དེ་ནས་དུས་ཚོད་དེ་འགྱུར་བ་ཞིག་བཏང་ན་རེད་བ། དེ་བྱས་ཨ་ནི་ཚང་མ་ལ་ད་ལོ་གསར་འཚམས་འདྲི་སྔ་འདོན་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བདུན་ཕྲག་རྗེས་མ་ད་ཚོགས་ཚང་མ་ཚོ་ཁྱེད་རྣམ་ཚོས་ཁ་ཚོན་ཆ་རེ་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ཚོ་དེ་ཕེབས་པ་དེ་གའི་ལོ་གསར་ལ་ཡ་འཛིན་གྲྭ་ཕེབས་ཐུབ་བྱུང་མ་བྱུང་དང་ཁུལ་དུ་བ་ལ་ཡ་ཅེཊ་ནང་ལན་བཏང་གནང་རོགས་གནང་། ནི་གལ་སྲིད་ལན་བཏང་མ་གནང་བ་ཡིན་ན་ནི་ལོ་གསར་ཡང་འཛིན་གྲྭ་དེ་མེད་པ་ཞིག་བརྩི་ཡིན། འདི་ཞུ་ཡིན། ཚང་མ་ལོ་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་ལ་ཡ་འཛོམས་ཡིན་ན་མཇལ་ཞུ། དེ་མིན་ན་ནི་གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ནི་དུས་སང་ག་དུས་མཇལ་ནས་དེར་མཇལ་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས། མེ་སེ་ཇི་བཏང་མེད་པས། ཨོ་ངས་སྦྱིན་པ་ཟིག་གི་བ་ལ་ཡ་ག་དུས་ལོ་གསར་ལ་ཡ་སླེབས་ཡོད་ན་མེད་ན་ཞེས་ཁོང་ཚོ་ལན་བ་ལན་བཏང་བར་བཏང་ན་བསམ་སོང་། I guess. ལན་མ་བཏང་ན་ངས་ནི་ལོ་གསར་ལ་ཡ་འདི་ན་མེད་པ་བརྩི་ཁོང་ཚོ་བརྩི་གི་ཞེས་ཕལ་ཆེར་ལན་བཏང་མཁན་གང་ཡང་བྱུང་མ་སོང་། བྱས་ཙང་ཚང་མ་ཕལ་ཆེར་ལོ་གསར་གྱི་དེ་ཡོད་ས་རེད། དེ་ལ་ཅི་འདྲ་སོང་། དེ་རེད་མ་གཞི་ལོ་གསར་གྱི། དེ་མཛད་སྒོ་ཡོད་ར་མི་ཁ་ཤས། རེད་རེད། ཕལ་ཆེར་མཛད་སྒོ་དེ་འདྲ་ཡོད་ས་རེད། ག་རེ་བྱས་ན་འགྲིག་སོང་ང་། ཨ་ལེ་ལེ། ལགས་སོ། ངས་ཕལ་ཆེར་དེ་ལོ་གསར་དེ་ངས་ཚོགས་ཐུབ་མ་རེད་བསམ་གི། ངས་རྗེས་ལ་ཨི་མེལ་ཁོ་མར་ཨི་མེལ་ཞིག་བཏང་གི། རེད། ལགས། ལགས་སོ། ལགས་སོ་ལགས། མི་ཆེ་ཆེ། ལགས་སོ།